ལྟ་བ་ལྔ་པོ། ལྟ་བ་ལྔ་པོ་འདི་དག་ལས། སྒྲོ་འདོགས་པའི་ལྟ་བ་ནི་དུ། སྐུར་བ་འདེབས་པའི་ལྟ་བ་ནི་དུ་ཟེར་དྲི་བ་རེད། ལྟ་བ་ལྔ་པོ་འདི་དག་ལས། སྒྲོ་འདོགས་པའི་ལྟ་བ་ནི་དུ་ཟེར་ན། ད་གོང་དུ་འཇིག་ལྟ། མཐར་ལྟ། ལྟ་བ་མཆོག་འཛིན། ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན། དེ་ནས་ལོག་ལྟ་བཅས་ལྟ་བ་ལྔ་ཕྱིན་པ་རེད། ལྟ་བ་ལྔ་དེ་ཚོའི་ནང་ནས་མེད་བཞིན་དུ་ཡོད་པར་བསམ་མཁན་ལྟ་བ་ག་ཚོད་ཡོད་རེད་ཟེར་བ། ད་འདི་སྒྲོ་འདོགས་པའི་ལྟ་བ་ཟེར་ན་མེད་བཞིན་དུ་ཡོད་པར་བསམ་མཁན་རེད། བྱས་ཙང་དེ་ཡིན་དུས་ལྟ་བ་ལྔ་ཡི་ནང་ནས་མེད་བཞིན་དུ་ཡོད་པར་བསམ་མཁན་གྱི་ལྟ་བ་ག་ཚོད་ཡོད་རེད་ཟེར་བ་རེད། བྱས་ཙང་ལྔ་པོ་འདི་དག་ལས་སྒྲོ་འདོགས་པའི་ལྟ་བ་ནི་དུ་སྟེ། གོང་དུ་བཤད་ཟིན་པའི་ལྟ་བ་ལྔ་ཡི་ནང་ནས་མེད་བཞིན་དུ་ཡོད་པར་བསམ་མཁན་གྱི་ཨ་ནི་ལྟ་བ་ག་ཚོད་ཡོད་རེད་ཟེར། སྐུར་བ་འདེབས་པའི་ལྟ་བ་ནི་དུ་ཞིག་སྟེ། གོང་དུ་བཤད་ཟིན་པའི་ལྟ་བ་ལྔ་ཡི་ནང་ནས་ཨ་ནི་ཡོད་བཞིན་དུ་མེད་པར་བསམ་མཁན་གྱི་ལྟ་བ་ག་ཚོད་ཡོད་རེད་ཅེས་པ་རེད། དྲི་བ་གཉིས་བཏང་རོགས། ཨ་ནི་གོང་དུ་ལྟ་བ་ལྔ་བཤད་པའི་ནང་ནས་མེད་བཞིན་དུ་ཡོད་བཞིན་དུ་མེད་པར་བསམ་མཁན་ལྟ་བ་ག་ཚོད་ཡོད་རེད། མེད་བཞིན་དུ་ཡོད་པར་བསམ་མཁན་ལྟ་བ་ག་ཚོད་ཡོད་རེད་དྲི་བ་བཏང་བ་རེད། སྒྲོ་འདོགས་པའི་ལྟ་བ་ཟེར་ན། མེད་བཞིན་དུ་ཡོད་པར་བསམ་མཁན་གྱི་ལྟ་བ། སྐུར་བ་འདེབས་པའི་ལྟ་བ་ཟེར་དུས། ཡོད་བཞིན་དུ་མེད་པར་བསམ་མཁན་གྱི་ལྟ་བ་ཟེར་གྱི་རེད། བྱས་ཙང་ད་ལྟ་བ་ལྔ་པོ་འདི་དག་ལས་སྒྲོ་འདོགས་པའི་ལྟ་བ་ནི་དུ་སྟེ། གོང་དུ་བཤད་ཟིན་པའི་ཨ་ནི་འཇིག་ལྟ་ལ་སོགས་པའི་ལྟ་བ་ལྔ་པོ་རྣམས་ཀྱི་ནང་ནས་མེད་བཞིན་དུ་ཡོད་པར་བསམ་མཁན་གྱི་ལྟ་བ་དེ་ག་ཚོད་ཡོད་རེད། སྐུར་བ་འདེབས་པའི་ལྟ་བ་ནི་དུ་ཞིག་སྟེ། གོང་དུ་བཤད་ཟིན་པའི་དེ་ནས་འཇིག་ལྟ་ལ་སོགས་རྣམས་ཀྱི་ནང་ནས་ཡོད་བཞིན་དུ་མེད་པར་བསམ་མཁན་གྱི་ལྟ་བ་ག་ཚོད་ཡོད་རེད་དྲིས་པ་རེད། ཨ་ནི་ལན་སྤྲད་དུས་གཞི་ནི་སྒྲོ་འདོགས་པའི་ལྟ་བ་སྟེ། ཤེས་བྱ་ལ་ངོ་བོ་ཉིད་དང་ཁྱད་པར་དུ་སྒྲོ་འདོགས་པ་དང་ལྟ་བ་ལ་ཕྱོགས་དང་དག་པར་སྒྲོ་འདོགས་པའི་ཕྱིར་རོ་སྟེ། ད་ལན་སྤྲད་པ་གཞི་ནི་སྒྲོ་འདོགས་པའི་ལྟ་བ་ཟེར་ན། གོང་དུ་བཤད་ཟིན་པའི་ལྟ་བ་ལྔ་ཡི་ནང་ནས། འཇིག་ལྟ་དང་གཅིག་མཐར་ལྟ་དང་གཉིས། ལྟ་བ་མཆོག་འཛིན་དང་གསུམ། ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་བཞི་པོ་མེད་བཞིན་དུ་ཡོད་པར་བསམ་མཁན་གྱི་ལྟ་བ་རེད་ཟེར་བ། ཨ་ནི་རིམ་པ་བཞིན་དུ་བཤད་པར་ཤེས་བྱ་ལ་ངོ་བོ་ཉིད་ཟེར་ན་འཇིག་ལྟ་ལ་སྦྱར་ཡས་རེད། ཁྱད་པར་དུ་སྒྲོ་འདོགས་པ་ཟེར་ན་དེ་ནི་མཐར་ལྟ་ལ་སྦྱར་ཡས་རེད། ལྟ་བ་ཕྱོགས་ཟེར་ན་ལྟ་བ་མཆོག་འཛིན་ལ་སྦྱར་རེད། དག་པར་སྒྲོ་འདོགས་པའི་ཕྱིར་རོ་ཟེར་ན་དེ་ནི་ག་སོ་རེད། ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ལ་སྦྱར་ཡས་རེད། བྱས་ཙང་ཤེས་བྱ་ལ་ངོ་བོ་ཉིད་དེ། དེ་ནི་ཟག་བཅས་ཀྱི་ཕུང་པོ་ལྔ་པོ་དེ་དོན་ངོ་མ་ལ་ང་དང་ང་ཡིར་མེད་བཞིན་དུ་འཇིག་ལྟ་ཁོས་ང་དང་ང་ཡིར་བསམ་གྱི་ཡོད་རེད། བྱས་ཙང་མེད་བཞིན་དུ་ཡོད་པར་བསམ་པ་རེད། ཤེས་བྱ་ལ་ངོ་བོ་ཉིད་དེ། ཟག་བཅས་ཀྱི་ཕུང་པོ་ལྔ་པོ་དེ་དོན་ངོ་མ་ལ་ང་དང་ང་ཡིར་མེད་བཞིན་དུ་འཇིག་ལྟ་ཁོས་ང་དང་ང་ཡིར་བསམ་གྱི་ཡོད་རེད་ཟེར་བ། བྱས་ཙང་དེ་ནི་མེད་པ་ལ་ཡོད་པར་བསམ་པ་གཅིག་རེད། ཁྱད་པར་དུ་སྒྲོ་འདོགས་པ་སྟེ། དེ་ནི་ཟག་བཅས་ཀྱི་ཕུང་པོ་ལྔ་པོ་དེ་ལ། དེ་ནས་རྟག་པ་དང་ཆད་པ་མེད་བཞིན་དུ་མཐར་ལྟས། དེ་ནས་ཕུང་པོ་ལྔ་པོ་དེ་རྟག་པ་དང་ཆད་པར་བསམ་གྱི་ཡོད་རེད་ཟེར་བ་རེད། ཁྱད་པར་སྒྲོ་འདོགས་པ་སྟེ། ད་ཡང་བསྐྱར་ཞུས་ན། ཟག་བཅས་ཀྱི་ཕུང་པོ་ལྔ་པོ་ལ་རྟག་པ་དང་ཆད་པ་མེད་བཞིན་དུ་མཐར་ལྟས་རྟག་པ་དང་ཆད་པར་བསམ་གྱི་ཡོད་རེད་ཟེར་བ་རེད། དེ་ནི་མེད་བཞིན་དུ་ཡོད་པར་བསམ་པ་རེད། ད་ལྟ་བ་མཆོག་ལྟ་བ་མཆོག་སྟེ། དེ་ནི་འཇིག་ལྟ་དེ་ལྟ་བ་མཆོག་ཡིན་པ་ཅིག་རྩ་ནས་མེད་བཞིན་དུ་ལྟ་བ་མཆོག་འཛིན་གྱི་འཇིག་ལྟ་དེ་ལྟ་བ་མཆོག་ཏུ་བསམ་གྱི་ཡོད་རེད་ཟེར་བ་རེད། དེ་ཡང་མེད་པ་ལ་ཡོད་པར་འཛིན་པ་རེད། བྱས་ ཅེས་དང་ལྟ་བ་ལ་མཆོག་སྟེ། འཇིག་ལྟ་དེ་ལྟ་བ་མཆོག་རྩ་བ་ལྟ་བ་མཆོག་ཡིན་པ་ཅིག་རྩ་ནས་མེད་བཞིན་དུ། ལྟ་བ་མཆོག་ཡིན་པ་ཅིག་རྩ་ནས་མེད་བཞིན་དུ། ལྟ་བ་མཆོག་འཛིན་གྱིས་ལྟ་བ་མཆོག་ཏུ་བསམ་གྱི་ཡོད་རེད་ཟེར་བ་རེད། དེ་ལ་ཡང་ཨ་ནི་མེད་པ་ལ་ཡོད་པར་འཛིན་པ་རེད། རེད་བ། དེ་རེད། དེ་ནས་རྟག་པར་སྒྲོ་འདོགས་པའི་ཕྱིར་རོ་ཟེར་དུས་གོ་ན། སྡིག་པ་འདི་རེད་བ། འདི་ག་སོ་རེད། རྟག་པར་སྒྲོ་འདོགས་པའི་ཕྱིར་རོ་ཟེར་དུས་གོ་ན། དེ་ནས་མུ་སྟེགས་པའི་ཚུལ་ཁྲིམས་དང་བརྟུལ་ཞུགས་དེ་རྣམས་སྡིག་པ་དག་པ་དང་ཐར་པ་ཐོབ་པ་ལ་ཕན་ཐོགས་པ་ཅིག་ཕན་ཐོགས་པ་རྩ་བ་ནས་མེད་བཞིན་དུ། དེ་ནས་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་གྱིས་དེ་ནས་ཐར་པ་ཐོབ་པ་ལ་ཕན་ཐོགས་པ། དེ་ནས་སྡིག་པ་དག་པ་ལ་ཕན་ཐོགས་པར་བསམ་གྱི་ཡོད་རེད་ཟེར་བ། རྟག་པར་སྒྲོ་འདོགས་པའི་ཕྱིར་རོ་ཟེར་ན། མུ་སྟེགས་པའི་ཚུལ་ཁྲིམས་དང་བརྟུལ་ཞུགས་དེ་ཚོ་སྡིག་པ་དག་པ་དང་དེ་ནས་ཐར་པ་ཐོབ་པ་ལ་ཕན་ཐོགས་པ་ཅིག་རྩ་བ་ནས་མེད་བཞིན་དུ། ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་གྱིས་དེ་ནས་ཐར་པ་ཐོབ་པ་དང་སྡིག་པ་དག་པ་ལ་ཕན་ཐོགས་ཡོད་སྙམ་དུ་བསམ་གྱི་ཡོད་རེད་ཟེར་བ། འོ་འདི་བྱས་པ་རེད། ད་མེད་པ་ལ་ཡོད་པར་བསམ་པ་རེད། དཔེར་ན་དེ་རེད་བ། ཟག་བཅས་ཕུང་པོ་ལྔ་པོ་དེ་ང་དང་ང་ཡིར་རྩ་ནས་མེད་ན་ཡང་འཇིག་ལྟ་གིས་ང་དང་ང་ཡིར་བསམ་གྱི་ཡོད་རེད། ཟག་བཅས་ཕུང་པོ་ལྔ་པོ་ལ་རྟག་པ་དང་ཆད་པ་རྩ་ནས་མེད་ན་ཡང་མཐར་ལྟས་རྟག་པ་དང་ཆད་པར་བསམ་གྱི་ཡོད་རེད། དེ་ཚོ་གཉིས་ཀ་མེད་པ་ལ་ཡོད་པར་བསམ་པ་རེད། ཨ་ནི་འཇིག་ལྟ་དེ་ལྟ་བ་མཆོག་ཡིན་པ་ཅིག་རྩ་ནས་མེད་བཞིན་དུ་མཐར་ལྟ་གིས་ལྟ་བ་མཆོག་ཡིན་སྙམ་དུ་བསམ་པ་རེད། དེའང་དེ་ནི་མེད་བཞིན་དུ་ཡོད་པར་བསམ་པ་རེད། རྟག་པར་སྒྲོ་འདོགས་པའི་ཕྱིར་རོ་ཟེར་དུས་མུ་སྟེགས་པའི་ཨ་ནི་ཚུལ་ཁྲིམས་དང་བརྟུལ་ཞུགས་དེ་སྡིག་པ་དག་པ་དང་ཐར་པ་ཐོབ་པ་ལ་ཕན་ཐོགས་པ་ཅིག་རྩ་བ་ནས་མེད་བཞིན་དུ་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་གྱིས་ཨ་ནི་སྡིག་པ་དག་པ་དང་ཐར་པ་ཐོབ་པ་ལ་ཕན་ཐོགས་པ་ཅིག་ཏུ་བསམ་གྱི་ཡོད་རེད། བྱས་ཙང་རྟག་པར་སྒྲོ་འདོགས་པའི་ཕྱིར་རོ་ཟེར་བས། ད་བྱས་ཙང་མེད་པ་ལ་ཡོད་པར་བསམ་མཁན་བཞི་བྱུང་བ་རེད། གཅིག་ནི་ཕལ་ཆེར་ལ་སྐུར་བ་འདེབས་པའི་ལྟ་བའོ་སྟེ་ཟེར། ལོག་ལྟ། ལོག་ལྟ་དེ། ལོག་ལྟ་མང་ཆེ་བ་ལས་རྒྱུ་འབྲས་ལ་སོགས་པ་ཡོད་བཞིན་དུ་མེད་པར་བསམ་མཁན་རེད་ཟེར་བ། ད་དེ་གཅིག་ནི་ཕལ་ཆེར། ད་ཕལ་ཆེར་དེ་བ་ལ་བཞག་ནས། ཕལ་ཆེར་བ་ལ། གཅིག་ནི་སྐུར་བ་འདེབས་པའི་ལྟ་བའོ་བཞག་ན་འགྲིག་རེད། གཅིག་ནི་སྐུར་བ་འདེབས་པའི་ལྟ་བའོ། ཕལ་ཆེར་ཟེར་དེ་བ་ལ་བཞག་ནས། ཟུར་དུ་འབྲེལ་བ། གཅིག་ནི་སྐུར་བ་འདེབས་པའི་ལྟ་བ་སྟེ། ཨ་ནི་ལོག་ལྟ་དེ་ཡོད་པ་ལ་མེད་པར་བསམ་མཁན་རེད་ཟེར་བ། ག་རེ་ཟེར་ན། ལས་རྒྱུ་འབྲས་ལ་སོགས་པ་སྐྱེ་བ་སྔ་མ་ཕྱི་མ་ལ་སོགས་ཡོད་བཞིན་དུ་ཁོས་མེད་བསམ་གྱི་ཡོད་རེད་བ། བྱས་ཙང་གཅིག་ནི་སྐུར་བ་འདེབས་པའི་ལྟ་བའོ་སྟེ། ལོག་ལྟ་དེ་དེ་ནི་ཡོད་བཞིན་དུ་མེད་བསམ་མཁན་གྱི་ལྟ་བ་རེད་ཟེར་བ། ག་རེ་རེད་ཟེར་དུས། ལས་རྒྱུ་འབྲས་ལ་སོགས་པ་ངོ་མ་ཡོད་བཞིན་དུ་ཁོ་གིས་མེད་པར་བསམ་གྱི་ཡོད་རེད། ད་ཕལ་ཆེར་ལབ་དགོས་རྒྱུ་མཚན་ག་རེ་རེད་ཟེར་ན། དེ་ནས་ལོག་ལྟ་དེ་གིས་དེ་ནས་ཡོད་བཞིན་དུ་མེད་པར་བསམ་པ་མ་ཟད། མཚམས་མཚམས་ལ་ཡང་ཁོ་གིས་དབང་ཕྱུག་ལྷ་དབང་ཕྱུག་དེ་འགྲོ་བ་སེམས་ཅན་ཐམས་ཅད་ཀྱི་བྱེད་པ་པོ་ཡིན། བྱེད་པ་པོ་ཡིན་ཞེས། དངོས་གནས་བྱས་ན་ལྷ་དབང་ཕྱུག་དེ་འགྲོ་བ་སེམས་ཅན་ཐམས་ཅད་ཀྱི་བྱེད་པ་པོ་ཡིན་པ་ཅིག་རྩ་ནས་མེད་བཞིན་དུ། མཚམས་མཚམས་ལ་ལོག་ལྟ་གིས་ལྷ་དབང་ཕྱུག་དེ་འགྲོ་བ་ཐམས་ཅད་ཀྱི་བྱེད་པ་པོ་ཡིན་སྙམ་དུ་བསམ་གྱི་ཡོད་རེད་ཞེས་པ་རེད། ད་དེ་ཕལ་ཆེར་དེ་ལྟ་བ་རེད། བྱས་ཙང་དེ་ཡིན་དུས་གང་ལ། གཅིག་ནི་ཕལ་ཆེར་ལ་སྐུར་བ་འདེབས་པའི་ལྟ་བའོ་ཟེར། ཕལ་ཆེར་དེ་བ་ལ་བཞག་ནས། གཅིག་ནི་སྐུར་བ་འདེབས་པའི་ལྟ་བ་སྟེ། ཨ་ནི་ལྟ་བ་ལྔ་ཡི་ནང་ནས་ལོག་ལྟ་ཁོ་མེད། ལོག་ལྟ་ཁོ་ཡོད་བཞིན་དུ་མེད་པར་བསམ་མཁན་གྱི་ལྟ་བ་རེད་ཟེར་བ་རེད། ག་རེ་ཟེར་ན། ལས་རྒྱུ་འབྲས་སྐྱེ་བ་སྔ་མ་ཕྱི་མ། དེ་ནི་ཐར་པ་དང་ཐར་པའི་ལམ་ལ་སོགས་པ་ཡོད་བཞིན་དུ་ཁོས་མེད་བསམ་གྱི་ཡོད་རེད་ཟེར་བ་རེད། འོ་ན་ལོག་ལྟ་ཡིན་ན། ལོག་ལྟ་ཡིན་ན་དེ་ནི་མེད། ཡོད་བཞིན་དུ་མེད་པར་བསམ་མཁན་གྱི་ལྟ་བ་ཡིན་པས་ཁྱབ་བམ་ཟེར་ན་ཁྱབ་པ་ཡོད་མ་རེད། ཡང་མཚམས་མཚམས་ལ་དེ་ནི་ལོག་ལྟ་ཁོ་གིས་ལྷ་དབང་ཕྱུག་དེ་འགྲོ་བ་སེམས་ཅན་ཐམས་ཅད་ཀྱི་བྱེད་པ་པོ་ཡིན་པ་ཅིག་རྩ་ནས་མེད་ན་ཡང་། ཡང་བྱེད་པ་པོ་ཡིན་སྙམ་དུ་བསམ་གྱི་ཡོད་རེད་ཟེར་བ་རེད། འོ་འདི་བཤད་སོང་རེད། འོ་འདི་གི་ཁ་འདི་སྔ་མའི་གི་མཇུག་བསྡུ་འདྲ་པོ་ཡང་། སྔོན་གྱི་མཐར་རྟོག་པའི་ལྟ་བ། སྔོན་གྱི་མཐར་རྟོག་པའི་ལྟ་བ་གང་ཡིན་པ་དང་། ཕྱི་མའི་མཐར་རྟོག་པའི་ལྟ་བ་གང་ཡིན་པ་དེ་དག་ལྟ་བ་དུ་ཞིག་ལས་འབྱུང་བར་རིག་པར་བྱ་ཟེར་ན། ད་ཡང་འདི་དེ་རེད། དྲི་བ་ཅིག་བཏང་པར་ལྟ་བ་64ཟེར་བྱུང་། ལྟ་བ་ངན་པ་64ཟེར་བྱུང་བ་རེད་བ། དེའི་སྐོར་ཤེས་དགོས་རེད། དེ་ནས། སྔོན་གྱི་མཐར་རྟོག་པའི་ལྟ་བ་གང་ཡིན་པ་སྟེ། དེ་ནི་སྐྱེ་བ་སྔ་མ་ལ་བསམ་བློ་ནོར་བ་བཏང་མཁན་གྱི་ལྟ་བ་18ཡོད་རེད། སྔོན་གྱི་མཐར་རྟོག་པའི་ལྟ་བ་གང་ཡིན་པ་སྟེ། སྐྱེ་བ་སྔ་མའི་སྐོར་ལ་བསམ་བློ་གཏོང་སྟངས་ནོར་སོང་བའི་ལྟ་བ་18ཡོད་རེད། དེ་ཚོ་དང་། ཕྱི་མའི་མཐར་རྟོག་པའི་ལྟ་བ་གང་ཡིན་པ་སྟེ། སྐྱེ་བ་ཕྱི་མ་སོགས་ལ་བསམ་བློ་གཏོང་སྟངས་ནོར་སོང་བའི་ལྟ་བ་ངན་པ་44ཡོད་རེད། དེ་ད་བསྡོམས་ན་62ཆགས་པར་དེ་ཚོ་ལྟ་བ་དུ་ཞིག་ལས་འབྱུང་བ་རེད་ཟེར་ན། ཨ་ནི་གོང་དུ་བཤད་ཟིན་པའི་དེ་ནས་ལྟ་བ་ལྔ་པོ་རྣམས་ལས་བྱུང་བ་རེད་པས། བྱུང་ན་གང་དང་གང་ལས་བྱུང་བ་རེད། མ་བྱུང་ན་དེ་ནས་ལྟ་བ་ལྔ་ཡི་ནང་དུ་ལྟ་བ་ཐམས་ཅད་མ་འདུས་པའི་སྐྱོན་འདུག་ཟེར་བྱུང་ན་ཟེར་བ་རེད། ད་བྱས་ཙང་སྔོན་གྱི་མཐར་རྟོག་པའི་ལྟ་བ་གང་ཡིན་པ་སྟེ། སྔོན་གྱི་མཐར་རྟོག་པའི་ལྟ་བ་གང་ཡིན་པ་སྟེ། སྐྱེ་བ་སྔོན་མའི་སྐོར་ལ་བསམ་བློ་གཏོང་སྟངས་ནོར་སོང་བའི་ལྟ་བ་ངན་པ་18བྱས། ཕྱི་མའི་མཐར་རྟོག་པའི་ལྟ་བ་གང་ཡིན་པ་སྟེ། སྐྱེ་བ་ཕྱི་མ་ལ་སོགས་པའི་སྐོར་ལ་བསམ་བློ་གཏོང་སྟངས་ནོར་སོང་བའི་ལྟ་བ་ངན་པ་44ཡོད་རེད། བསྡོམས་ན་62ཆགས་པ་རེད། 62པོ་དེ་དག་ཨ་ནི། འདིའི་སྐབས་ལ་བཤད་རྒྱུའི་ལྟ་བ་ནང་ལ་དེ་ནས་མེད་ན་ནི་ལྟ་བ་ངན་པ་ཐམས་ཅད་མ་འདུས་པའི་སྐྱོན་ཡོད་པ། འདུས་ཟེར་བ་ཡིན་ན་ལྟ་བ་དུ་ཞིག་ལས་བྱུང་བ་རེད་ཟེར་ན། ཨ་ནི་འདིའི་ནང་གི་ལྟ་བ་གང་དང་གང་ལས་བྱུང་བ་རེད་ཟེར་བྱུང་ན་ཟེར་བ་རེད། དོན་དག་ལ་འདི་རེད། སྐྱེ་བ་སྔོན་མའི་སྐོར་ལ་བསམ་བློ་གཏོང་སྟངས་ནོར་སོང་བ་ལྟ་བ་18བྱས། སྐྱེ་བ་ཕྱི་མ་ལ་སོགས་པའི་སྐོར་ལ་བསམ་བློ་གཏོང་སྟངས་ནོར་སོང་བའི་ལྟ་བ་ངན་པ་44ཡོད་རེད། འདི་ཚོ་ཟེར་བ་འདི་ཚོ་ད་ལྟ་གོང་དུ་བཤད་པའི་དེ་ནས་ལྟ་བ་ལྔ་ནང་ལ་མ་བཤད་ན་ནི་ལྟ་བ་ངན་པ་ཐམས་ཅད་ལྟ་བའི་ནང་དུ་མ་འདུས་པའི་སྐྱོན། ཨ་ནི། ལྟ་བ་62པོ་དེ་གོང་དུ་བཤད་པའི་ལྟ་བའི་ནང་དུ་བསྡུས་ན། ཨ་ནི་གོང་དུ་བཤད་པའི་ལྟ་བ་ལྔའི་ནང་ནས་གང་དང་གང་ལ་བརྟེན་ནས་བྱུང་བ་རེད་ཟེར་བྱུང་ན་ཟེར་བ་རེད། ཨ་ནི་ལན་སྤྲད་རེད། གཉིས་སམ་ཐམས་ཅད་ལས་སོ་ཟེར། གཉིས་སམ་སྟེ། ད་ལྟ་བ་62པོ་ཐམས་ཅད་ཡང་ན་ཨ་ནི་མཐར་ལྟ་དེ་རེད་བ། གཉིས་སམ་ཟེར། གཉིས་སམ་ཟེར་དུས་གཉིས་སམ་ཟེར་དུས་པ་ལ་དེ་རེད་བ། ད་མཚན་ཉིད་ཀྱི་ཐོག་ལ་བསམ་བློ་བཏང་པ་ཡིན་ན་ནི། དེ་ནས་གོང་དུ་མཚན་ཉིད་ཐོག་ལ་བསམ་བློ་བཏང་པ་ཡིན་ན་ནི་ལྟ་བ་62པོ་ཐམས་ཅད་མཐར་ལྟ་དང་ལོག་ལྟ་གཉིས་ལས་བྱུང་ཟེར་ལབ་ནས་འགྲིག་གི་རེད་ཟེར་བ་རེད། བྱས་ཏེ་གཉིས་སམ་ཟེར། ད་ཁོས་དྲི་བ་བཏང་པ་རེད་བ། ལྟ་བ་62པོ་དེ། དེ་ནས་ག་སོ་རུ་ལྟ་བ་62པོ་དེ་གོང་དུ་བཤད་པའི་ལྟ་བ་ལྔའི་ནང་ནས་གང་བ་ལ་བྱུང་། གང་ལ་བརྟེན་ནས་བྱུང་བ་རེད་ཟེར། མདོར་ན་དེ་རེད། དེ་རེད། ཉ་བའི་ཉོན་མོངས་པ་ཤེས་པ་བྱས། སྔོན་གྱི་མཐར་རྟོག་པའི་ལྟ་བ་གང་ཡིན་པ་སྟེ་ཟེར་ན། སྐྱེ་བ་སྔོན་མའི་སྐོར་ལ་བསམ་བློ་གཏོང་སྟངས་ནོར་སོང་བའི་ལྟ་བ་ངན་པ་18བྱས། ཕྱི་མའི་མཐར་རྟོག་པའི་ལྟ་བ་གང་ཡིན་པ་དེ་དག་སྟེ། ཡ་ནི་སྐྱེ་བ་ཕྱི་མ་ལ་སོགས་པའི་སྐོར་ལ་བསམ་བློ་གཏོང་སྟངས་ནོར་སོང་བའི་ལྟ་བ་ངན་པ་ཡ་ནི་44ཡོད་རེད། འདི་ཚོ་ལྟ་བ་དུ་ཞིག་ལས་བྱུང་བ་རེད་ཟེར། གོང་དུ་བཤད་པའི་ལྟ་བ་ལྔ་པོ་གང་དང་གང་ལ་བརྟེན་ནས་བྱུང་བ་རེད་ཟེར་ལབ་བྱུང་ན་ཟེར་བ་རེད། ཨ་ནི་ལན་ལ་གཉིས་སམ་སྟེ། གཉིས་སམ་སྟེ། མཚན་ཉིད་ལ་བསམ་བློ་བཏང་ན། དེ་ནས་ལྟ་བ་62པོ་ཐམས་ཅད་མཐར་ལྟ་དང་ལོག་ལྟ་ལ་བརྟེན་ནས་བྱུང་ཟེར་ལབ་ནས་འགྲིག་གི་རེད་ཟེར་བ་རེད། ག་རེ་ཟེར་ན། ལྟ་བ་62པོ་ཐམས་ཅད་ལ་མཐར་ལྟ་དང་ལོག་ལྟ་གི་མཚན་ཉིད་ཀྱིས་ཁྱབ་བསྡད་ཡོད་རེད་ཟེར་བ། ཡང་ན་འཁོར་དང་བཅས་པའི་དབང་དུ་བྱས་པ་ཡིན་ན། འཁོར་དང་བཅས་པའི་དབང་དུ་བྱས་པ་ཡིན་ན་ནི། འཁོར་དང་བཅས་པའི་དབང་དུ་བྱས་པ་ཡིན་ན་ནི་ཟེར་བ་རེད། དེ་ནས་ད་ དེ་ནས་ཐམས་ཅད་ལས་སོ་ཟེར། འཁོར་དུ་བྱེད་པའི་དབང་དུ་བྱས་པ་ཡིན་ན་ནི། འཇིག་ལྟ་དེ་ལྟ་བ་ཐམས་ཅད་ཀྱི། འཇིག་ལྟ་དེ་ལྟ་བ་62་པོ་ཐམས་ཅད་ཀྱི་རྒྱུ་ཡིན་ཟེར་བ་རེད། བྱས་ཙང་ལྟ་བ་62་པོ་ཐམས་ཅད་འཇིག་ལྟ་ལ་བརྟེན་ནས་བྱུང་ཟེར་བ་རེད། དེ་ནས་ཚུལ་ཁྲིམས་ལྟ་བ་མཆོག་འཛིན་དང་ཚུལ་ཁྲིམས་མཆོག་འཛིན་གཉིས་ཨ་ནི་ལྟ་བ་དེ་ཚོའི་འཁོར་རེད་ཟེར་བ་རེད། འཁོར་རེད་ཟེར་བ་རེད། འཁོར་རེད། བྱས་ཙང་དེ་ཡིན་དུས་ཐམས་ཅད་ལས་བྱུང་ཟེར་ལབ་ནས་འགྲིག་གི་རེད་ཟེར་བ་རེད། ད་ཁོས་གི་དྲི་བ་བཏང་གི་འདུག་བ། སྔོན་གྱི་མཐར་གཏོགས་པའི་ལྟ་བ་གང་ཡིན་པ། ཟེར། སྔོན་གྱི་མཐར་གཏོགས་པའི་ལྟ་བ་གང་ཡིན་པ་སྟེ། འདི་མདོ་ནང་ལ་ལྟ་བ་ངན་པ་62་གསུངས་པ་རེད། དེ་ལ་གཟིགས་པ་རེད། དོན་དག་ལ་འདི་སྐད་བཤད་ག་རེ་ཟེར་ན། ལྟ་བ་ཐམས་ཅད་ལྟ་བ་ངན་པ་ཐམས་ཅད་ད་ལྟ་གོང་དུ་བཤད་པའི་ལྟ་བ་ངན་པ་ཐམས་ཅད་ནི་འདུས་ཀྱི་རེད་པས་ཟེར་ན་འདུས་ཀྱི་རེད་ཟེར་བ་རེད་བ། འོ་ན་མདོ་ལ་ལྟ་བ་62་གསུངས་པར་ལྟ་བ་ངན་པ་འདི་ག་གི་ནང་འདུས་པ་རེད། འདི་ཚོ་ག་བ་ལ་བྱུང་བ་རེད་ཟེར་བ་དེ་དྲིས་པ་རེད། བྱས་ཙང་སྔོན་གྱི་མཐར་གཏོགས་པའི་ལྟ་བ་གང་ཡིན་པ་སྟེ། དེ་སྐྱེ་བ་སྔ་མའི་སྐོར་ལ་བསམ་བློ་གཏོང་སྟངས་ནོར་སོང་བའི་ལྟ་བ་ངན་པ་18་དང་། ཕྱི་མའི་མཐར་གཏོགས་པའི་ལྟ་བ་གང་ཡིན་པ་དེ་དག་སྟེ། སྐྱེ་བ་ཕྱི་མ་ལ་སོགས་པའི་སྐོར་ལ་བསམ་བློ་གཏོང་སྟངས་ནོར་སོང་བའི་ལྟ་བ་ངན་པ་44་ཡོད་པ་རེད། འདི་ཚོ་ཚང་མ་ལྟ་བ་དུ་ཞིག་ལས་འབྱུང་བ་རེད་ཟེར་ན། ཨ་ནི་གོང་དུ་བཤད་ཟིན་པའི་ལྟ་བ་ལྔ་པོ་གང་དང་གང་ལས་བྱུང་བ་རེད་པས་ཟེར་བ་རེད། དེ་ནས་ལན་སྤྲད་དུས་གཉིས་སྤྲད་པ་རེད། གཉིས་སམ་ཟེར་ན། མཚན་ཉིད་ཀྱི་དབང་དུ་བྱས་པ་ཡིན་ན་ནི། ལྟ་བ་62་པོ་ཐམས་ཅད་ཡང་ན་མཐར་ལྟ་ཡང་ན་ལོག་ལྟ་ལས་བརྟེན་ནས་བྱུང་བ་རེད་ཟེར་བ་རེད། ག་རེ་རེད་ཟེར་ན། ལྟ་བ་62་པོ་ཐམས་ཅད་ལ་ལོག་ལྟ་དང་མཐར་ལྟའི་མཚན་ཉིད་ཀྱིས་ཁྱབ་བཞག་འདུག་ཟེར་བ་རེད། ཡང་འཁོར་དང་བཅས་པའི་དབང་དུ་བྱས་པ་ཡིན་ན་ནི་ཐམས་ཅད་ལས་ཟེར་ན། ལྟ་བ་62་པོ་ཐམས་ཅད་ཨ་ནི་གོང་དུ་བཤད་པའི་ལྟ་བ་ལྔ་པོ་ཐམས་ཅད་ལས་བྱུང་ཟེར་ལབ་ནས་འགྲིག་གི་རེད་ཟེར་བ་རེད། ག་རེ་རེད་ཟེར་ན། འཇིག་ལྟ་ལ་བརྟེན་ནས་ལྟ་བ་62་པོ་ཐམས་ཅད་འབྱུང་གི་ཡོད་རེད། ཚུལ་ཁྲིམས་མཆོག་འཛིན་དང་ལྟ་བ་མཆོག་འཛིན་གཉིས་ནི་ལྟ་བ་དེ་ཚོ་ཐམས་ཅད་ཀྱི་འཁོར་རེད་འདུག་རེད། བྱས་ཙང་ཐམས་ཅད་ལས་འབྱུང་ཟེར་ལབ་ནས་འགྲིག་གི་རེད་ཟེར་བ་རེད། འོ་འདི་བཤད་པ་རེད། ཡང་དེ་ནས་དྲི་བ་གཅིག་བྱུང་བ་རེད། ད་ཁོ་ལྟ་བ་དེ་ལྟ་བའི་མཐའ་གཅིག་ཡོད་རེད་བ། ད་ལྟ་དེ་ལུང་དུ་མ་བསྟན་པའི་དངོས་པོ་རྣམས་ལ་ལྟ་བ་གང་ཡིན་པ་དེ་དག་ལྟ་བ་དུ་ཞིག་ལས་འབྱུང་བར་རིག་པར་བྱ་ཞེ་ན་སྟེ། ཡང་ལུང་མ་བསྟན་གྱི་ལྟ་བ་14་བྱུང་བ་རེད་བ། ལུང་མ་བསྟན་གྱི་ལྟ་བ་14་ཟེར་ན་ནིང་བཤད་ཀྱི་རེད་བ། སངས་རྒྱས་གྲོངས་ཕན་ཆད་འབྱུང་མི་འབྱུང་གཉིས་ཀ་གཉིས་མིན་ཟེར་འདྲ་བོ། བདག་དང་འཇིག་རྟེན་མཐའ་དང་ལྡན་མི་ལྡན་གཉིས་ཀ་གཉིས་མིན་ཟེར་བ་ལྟ་བུ། བདག་དང་འཇིག་རྟེན་རྟག་མི་རྟག་གཉིས་ཀ་གཉིས་མིན་ཟེར་བ་ལྟ་བུ། ལུང་མ་བསྟན་གྱི་ལྟ་བ་12་བྱས། ལུས་དང་སྲོག་གཅིག་གམ་ཐ་དད་ཟེར་ན་གཉིས་བསྡོམས་པའི་14་རེད། ད་ལུང་མ་བསྟན་གྱི་ལྟ་བ་14་པོ་དེ་གོང་དུ་བཤད་ཟིན་པའི་ལྟ་བ་ལྔ་པོ་གང་དང་གང་ལ་བརྟེན་ནས་བྱུང་བ་རེད་དྲིས་པ་རེད། བྱས་ཙང་ལུང་དུ་མ་བསྟན་པའི་དངོས་པོ་རྣམས་ལ་ལྟ་བ་གང་ཡིན་པ་དེ་དག་ལྟ་བ་དུ་ཞིག་ལས་འབྱུང་བར་རིག་པར་བྱ་ཞེ་ན་སྟེ། ལུང་མ་བསྟན་གྱི་ལྟ་བ་14་པོ་དེ་ཚོ་གོང་དུ་བཤད་པའི་འཇིག་ལྟ་ལ་སོགས་པའི་ལྟ་བ་ལྔ་པོ་གང་དང་གང་ལ་བརྟེན་ནས་བྱུང་བ་རེད་ཟེར་བྱུང་བ་རེད་ཟེར་ནས་དྲིས་པ་རེད། དེ་ནས་ལན་སྤྲད་དུས་གཉིས་སམ་ཐམས་ཅད་ལས་སོ། ལན་སྤྲད་སྟངས་གཅིག་པ་རེད། གཉིས་སམ་སྟེ། མཚན་ཉིད་ཀྱི་དབང་དུ་བྱས་པ་ཡིན་ན་ནི། ལུང་མ་བསྟན་གྱི་ལྟ་བ་14་པོ་ཐམས་ཅད་ཡང་ན་ལོག་ལྟ་ཡང་ན་མཐར་ལྟ་ལ་བརྟེན་ནས་བྱུང་ཟེར་ལབ་ནས་འགྲིག་གི་རེད་ཟེར་བ་རེད། དེ་ནས་ཐམས་ཅད་ལས་སོ་ཟེར། ཐམས་ཅད་ལས་སོ་སྟེ། ཡང་ན་འཁོར་དང་བཅས་པའི་དབང་དུ་བྱས་པ་ཡིན་ན་ནི་ལུང་མ་བསྟན་གྱི་ལྟ་བ་14་པོ་ཚང་མ་འཇིག་ལྟ་ལ་བརྟེན་ནས་བྱུང་། ཨ་ནི་མཐར་ལྟ་དང་དེ་ནས་དེ་ག་སོ་ལྟ་བ་མཆོག་འཛིན་དང་ཚུལ་ཁྲིམས་མཆོག་འཛིན་གཉིས་ནི་ཨ་ནི་ལུང་མ་བསྟན་གྱི་ལྟ་བ་14་པོ་དེ་ཚོའི་འཁོར་རེད་ཟེར་བ་རེད། འཁོར་རེད་ཅེས་པ་རེད། འོ་དེའི་ལན་སྤྲད་སོང་རེད། ད་འདིར་མ་ཀམ་པུ་ཊར་དེ་ཡིག་ནོར་ཐེ་བ་ཅིག་བརྒྱབ་བྱས། ལུང་དུ་མ་བསྟན་དངོས་པོ་ལྟ་བ་གང་ཡིན་པ་དེ་དག་གཉིས་སམ་ཐམས་ཅད་ལས་སོ་ཟེར་གཅིག་ཐེ་བ་བརྒྱབ་བྱས་འདུག་བ། འདི་དགོས་ཡོད་མ་རེད། ཨ་ནི་བཅོམ་ལྡན་འདས་ཀྱིས་ཉེས་པ་གང་གཟིགས་ནས། ད་ཡང་དེ་བཅོམ་ལྡན་འདས་དྲི་བ་གཅིག་དང་། བཅོམ་ལྡན་གྱིས་ཉེས་པ་གང་གཟིགས་ནས་ཕུང་པོ་དང་ཁམས་དང་སྐྱེ་མཆེད་རྣམས་ལ་རྣམ་པ་ལྔའི་བདག་གསལ་བར་མཛད་ཅེ་ན་ཟེར་དྲི་བ་རེད། བཅོམ་ལྡན་འདས་ཀྱིས་ཉེས་པ་གང་གཟིགས་ནས་ཟེར་དུས། བཅོམ་ལྡན་གྱིས་ཉེས་པ་གང་གཟིགས་ནས་སམ། སངས་རྒྱས་ཀྱིས་བདག་ཡོད་པ་ལ་སྐྱོན་ག་འདྲ་འདྲ་ཅིག་གཟིགས་ནས། ཨ་ནི་ཕུང་པོ་ལ་ རིགས་པ་རྣམ་པ་ལྔས་བདག་བཀག་པར་མཛད་པ་རེད། ཁམས་ལ་རིགས་པ་རྣམ་པ་ལྔས་བདག་བཀག་པར་མཛད་པ་རེད། སྐྱེ་མཆེད་རྣམས་ལ་རིགས་པ་རྣམ་པ་ལྔས་བདག་བཀག་པར་མཛད་པ་རེད་ཟེར་བྲིས་པ་རེད། བྱས་ཙང་འདི་ལ་རྣམ་པ་ལྔས་བདག་གསལ་བར་མཛད་ཚང་མ་བྱ་རྒྱུ་རེད། ཕུང་པོ་ལ་རྣམ་པ་ལྔས་བདག་གསལ་བར་མཛད་ཅེ་ན། ཁམས་རྣམས་ལ་རྣམ་པ་ལྔས་བདག་གསལ་བར་མཛད་ཅེ་ན། སྐྱེ་མཆེད་རྣམས་ལ་རྣམ་པ་ལྔས་བདག་གསལ་བར་མཛད་ཅེ་ན་ཟེར་བ་རེད། གོ་བ་འདི་རེད། སངས་རྒྱས་ཀྱིས་སྐྱོན་བདག་སངས་རྒྱས་ཀྱིས་བདག་ཡོད་པ་ལ་སངས་རྒྱས་ཀྱིས་སྐྱོན་ག་འདྲ་འདྲ་པོ་ཅིག་གཟིགས་ནས་ཨ་ནི་ཕུང་པོ་ལ་རིགས་པ་ལྔའི་སྒོ་ནས་བདག་བཀག་དགོས་བྱུང་བ་རེད། དེ་ནས་སྐྱེ་མཆེད་ལ་རིགས་པ་ལྔའི་སྒོ་ནས་བདག་བཀག་དགོས་བྱུང་བ་རེད། ཁམས་ལ་རིགས་པ་རྣམ་པ་ལྔའི་སྒོ་ནས་བདག་བཀག་དགོས་བྱུང་བ་རེད་ཟེར་བ་རེད། བྱས་ཙང་དྲི་བ་འདི་རེད་བ། བཅོམ་ལྡན་འདས་ཀྱིས་ཉེས་པ་གང་གཟིགས་ནས། ཕུང་པོ་རྣམས་ལ་རྣམ་པ་དེ་མཐའ་ཡི་གསལ་བྱེད་མེ་ལྟ་བུ་སྟེང་ལ་སྦྱར་རྒྱུ་རེད། བཅོམ་ལྡན་འདས་ཀྱིས་ཉེས་པ་གང་གཟིགས་ནས་སྟེང་གི་གསལ་བྱེད་ཆུ་དུ་འོག་ལ་སྦྱར་རྒྱུ་ད། བཅོམ་ལྡན་འདས་ཀྱིས་ཉེས་པ་གང་གཟིགས་ནས་ཕུང་པོ་རྣམས་ལ་རྣམ་པ་ལྔས་བདག་གསལ་བར་མཛད་ཅེ་ན། དྲི་བ་དང་པོ། ཡང་བཅོམ་ལྡན་འདས་ཀྱིས་ཉེས་པ་གང་གཟིགས་ནས་ཁམས་རྣམས་ལ་རྣམ་པ་ལྔས་བདག་གསལ་བར་མཛད་ཅེ་ན། ཡང་བཅོམ་ལྡན་འདས་ཀྱིས་ཉེས་པ་གང་གཟིགས་ནས་སྐྱེ་མཆེད་རྣམས་ལ་རྣམ་པ་ལྔས་བདག་གསལ་བར་མཛད་ཅེ་ན་འགྲོ་ཡ་རེད། ད་དྲི་བ་དང་པོ་དང་འགྲོ་ན་འདི་ལ་དྲི་བ་གསུམ་ཡོད་རེད། བཅོམ་ལྡན་འདས་ཀྱིས་ཉེས་པ་གང་གཟིགས་ནས་ཕུང་པོ་རྣམས་ལ་རྣམ་པ་ལྔས་བདག་གསལ་བར་མཛད་ཅེ་ན་སྟེ། བདག་ཡོད་པ་ལ་བདག་ཡོད་ན་སངས་རྒྱས་ཀྱིས་སྐྱོན་ག་འདྲ་འདྲ་པོ་ཅིག་གཟིགས་ནས་ཕུང་པོ་ལ་རིགས་པ་རྣམ་པ་ལྔའི་སྒོ་ནས་བདག་བཀག་པར་མཛད་པ་རེད་ཟེར། ད་ཕུང་པོ་ལ་བདག་ཡོད་མ་རེད་ཟེར། རིགས་པ་ལྔའི་སྒོ་ནས་བདག་བཀག་པ་རེད། ན་རིགས་པ་རྣམ་པ་ལྔ་དེ་ནམ་རྒྱུན་ང་ཚོའི་དོན་དེ་རེད། དབུ་མ་ནས་དོན་དེ་རེད། ཕུང་པོ་དང་བདག་གཅིག་ཡིན་པ། དེ་ནས་ཕུང་པོ་ལ་བདག་བདེན་པ་ཟེར་འདྲ་པོ་གཉིས་བྱས། དེ་ནས་རྟེན་བརྟེན་པ་བཞི་བྱས། དེ་ནས་རྟེན་བརྟེན་པ་རེད་བ། རྟེན་བརྟེན་པ། ད་འདེམ། རྟེན་བརྟེན་པ་བྱས། དང་པོ་གཅིག་ཐ་དད་རེད་བ། གཅིག་ཐ་དད། ཕུང་པོ་དང་བདག་གཅིག་ཐ་དད། རྟེན་བརྟེན་པ་བདེན་པ་བཞི་དེ་རེད། རིགས་པ་ལྔ་དེ་རེད། བྱས་ཙང་དེ་རེད། བཅོམ་ལྡན་འདས་ཀྱིས་ཉེས་པ་གང་གཟིགས་ནས་ཕུང་པོ་རྣམས་ལ་བདག་ཕུང་པོ་རྣམས་རྣམ་པ་ལྔས་བདག་གསལ་བར་མཛད་ཅེ་ན་སྟེ། སངས་རྒྱས་ཀྱིས་བདག་ཡོད་པ་ལ་སྐྱོན་ག་འདྲ་འདྲ་པོ་ཅིག་གཟིགས་ནས་ཨ་ནི་ཕུང་པོ་ལ་རྣམ་པ་ལྔས་བདག་གསལ་བར་མཛད་ཅེ་ན། ཕུང་པོ་ལ་རིགས་པ་ལྔ་གི་སྒོ་ནས་བདག་བཀག་པ་རེད། བདག་བཀག་དགོས་བྱུང་བ་རེད་ཟེར་བ་རེད། དེ་ནས་དྲི་བ་གཉིས་པ། ཡང་བཅོམ་ལྡན་འདས་ཀྱིས་བདག་ཡོད་པ་ལ་སྐྱོན་ག་འདྲ་འདྲ་པོ་ཅིག་གཟིགས་ནས། ཁམས་ལ་རྣམ་པ་ལྔས་བདག་གསལ། ཁམས་ལ་རིགས་པ་རྣམ་པ་ལྔའི་སྒོ་ནས་བདག་བཀག་དགོས་བྱུང་བ་རེད་ཟེར་བ་རེད། དེ་ནས་སྐྱེ་མཆེད་རྣམས་ལ་ཡང་སངས་རྒྱས་ཀྱིས་སྐྱོན་ག་འདྲ་འདྲ་པོ་ཅིག་གཟིགས་ནས། ཨ་ནི་སྐྱེ་མཆེད་རྣམས་ལ་རིགས་པ་རྣམ་པ་ལྔའི་སྒོ་ནས་བདག་བཀག་དགོས་བྱུང་བ་རེད་ཟེར་དྲི་བ་བཏང་བ་རེད། འོ་འདི་དྲི་བ་འདི་རེད་བ། དེ་དྲི་བ་རེད། ད་དེ་ནས་ལན་སྤྲད་ཡོང་འདུག་ལན་ལ་མདོར་བསྟན་རྒྱས་བཤད་གཉིས་ཡོད། འཇིག་ཚོགས་ལ་ལྟ་བས་ཡོངས་སུ་ཟིན་པའི་ཉེས་པ་ལྔ་གཟིགས་ནས་ཏེ་ཟེར་ལན་མདོར་བསྟན་རེད། མཚན་ཉིད་དང་མི་མཐུན་པའི་ཉེས་པ་དང་ཟེར་ལན་རྒྱས་བཤད་རེད། ད་ཁོས་དྲི་བ་བཏང་པ་ར། ཕུང་པོ་ལ་རིགས་པ་རྣམ་པ་ལྔ་ཡི་སྒོ་ནས་བདག་བཀག་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་བ་རེད། ཁམས་ལ་རིགས་པ་རྣམ་པ་ལྔའི་སྒོ་ནས་བདག་བཀག་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་བ་རེད། སྐྱེ་མཆེད་ལ་རིགས་པ་རྣམ་པ་ལྔའི་སྒོ་ནས་བདག་བཀག་དགོས་པའི་རྒྱུ་མཚན་ག་རེ་རེད་སྐད་ཆ་དྲིས་པ་རེད། ཨ་ནི་ལན་ལ་མདོར་བསྟན། འཇིག་ཚོགས་ལ་ལྟ་བས་ཡོངས་སུ་ཟིན་པའི་ཉེས་པ་ལྔ་གཟིགས་ནས་ཏེ། གཟིགས་ནས་ཏེ། དེ་ནས། བདག་ཡོད་ན་སྐྱོན་ལྔ་ཡོད་པར་གཟིགས་ནས་སངས་རྒྱས་ཀྱིས་བདག་བཀག་པར་མཛད་པ་རེད་ཟེར་བ་ད། འཇིག་ཚོགས་ལ་ལྟ་བས་ཡོངས་སུ་ཟིན་པའི་ཉེས་པ་ལྔ་གཟིགས་ནས་ཏེ། བདག་ཡོད་ན་སྐྱོན་ལྔ་ཡོང་གི་ཡོད་པར་སངས་རྒྱས་ཀྱིས་གཟིགས་ནས་ཨ་ནི་བདག་བཀག་པར་མཛད་པ་ཡིན་ཟེར་བ་རེད། དེ་ལབ་ན་འགྲིག་གི་རེད། འཇིག་ཚོགས་ལ་ལྟ་བས་ཡོངས་སུ་ཟིན་པའི་ཉེས་པ་ལྔ་གཟིགས་ནས་ཏེ། བདག་ཡོད་ན་སྐྱོན་ལྔ་ཡོད་པར་སངས་རྒྱས་ཀྱིས་གཟིགས་ནས་ཨ་ནི་སངས་རྒྱས་ཀྱིས་བདག་བཀག་པར་མཛད་པ་ཡིན་ཟེར་བ་རེད། ད་མདོར་བསྟན་རེད། ད་གཉིས་པ་རྒྱས་བཤད། རྒྱས་བཤད་ནི་མཚན་ཉིད་མི་མཐུན་པའི་ཉེས་པ་ཟེར། ད་ཉེས་པ་ཟེར་ན་སྐྱོན་རེད་བ། དེ་ནས། བདག་མཚན་ཉིད་མི་མཐུན་པའི་ཉེས་པ་སྟེ། བདག་དང་ཕུང་པོ་གཉིས་གཅིག་ཡིན་ན། དེ་ནས་ཁོ་རང་གཉིས་ཀྱི་དེ་ནས་ཐུན་མོང་མིན་པའི་ཁྱད་ཆོས་དེ་ནས་མ་མཐུན་པ་ཆགས་འགྲོ་གི་ཡོད་རེད། ད་མཚན་ཉིད་མི་མཐུན་པའི་ཉེས་པ་ཟེར་དུས་གང་ལ། ཨ་ནི་ཁོ་མཚན་ཉིད་མི་མཐུན་པའི་ཉེས་པ་ཟེར་ན་ད་བདག་དང་ཕུང་པོ་གཉིས་གཅིག་ཡིན་ན་ཨ་ནི་མཚན་ཉིད་མཐུན་དགོས་ཀྱི་ཡོད་རེད། ཡིན་ན་ཡང་བདག་དང་ཕུང་པོ་གཉིས་པོ་དེ་མཚན་ཉིད་རྩ་ནས་མཐུན་གྱི་ཡོད་མ་རེད། མཐུན་གྱི་ཡོད་མ་རེད། ག་རེ་ཟེར་ན། དེ་ནི་བདག་དང་ཕུང་པོ་གཉིས་གཅིག་ཡིན་ན། མཚན་ཉིད་གཅིག་ཡིན་དགོས་རེད། མཚན་ཉིད་མཐུན་དགོས་ཀྱི་ཡོད་རེད་དེ། ཡིན་ན་ཡང་བདག་ནི་རྟག་པ་གཅིག་པུ་རང་དབང་ཅན་རེད། ཕུང་པོ་ནི་མི་རྟག་པ་མང་པོ་གཞན་དབང་ཅན་རེད། བྱས་ཙང་བདག་དང་ཕུང་པོ་གཉིས་པོ་དེ་མཚན་ཉིད་མཐུན་གྱི་མེད་པ་ཡིན་དུས། ཨ་ནི་ཕུང་པོའི་སྟེང་དུ་སངས་རྒྱས་ཀྱིས་བདག་བཀག་པ་རེད་ཟེར་བ་རེད། ད་འདི་རེད། མཚན་ཉིད་མི་མཐུན་པའི་ཉེས་པ། མཚན་ཉིད་མི་མཐུན་པའི་ཉེས་པ་ཟེར་དགོས་རེད། མཚན་ཉིད་མི་མཐུན་པའི་སྐྱོན་ཟེར་དགོས་རེད་བ། དེ་ནས་མཚན་ཉིད་མི་མཐུན་པའི་ཉེས་པ་སྟེ་བདག་དང་ཕུང་པོ་གཉིས་གཅིག་རྩ་ནས་མ་རེད་ཟེར་བ་རེད། གལ་སྲིད་བདག་དང་ཕུང་པོ་གཉིས་གཅིག་ཡིན་ན་མཚན་ཉིད་མཐུན་དགོས་ཀྱི་ཡོད་རེད། ཡིན་ན་ཡང་བདག་རྟག་པ་གཅིག་པུ་རང་དབང་ཅན། ཕུང་པོ་མི་རྟག་པ་མང་པོ་གཞན་དབང་ཅན་ཡིན་དུས་མཚན་ཉིད་མཐུན་གྱི་ཡོད་མ་རེད་ཟེར་བ་རེད། དེའི་རྒྱུ་མཚན་གྱི་ཐོག་ནས་ཨ་ནི་ཕུང་པོ་ལ་ཕུང་པོའི་སྟེང་དུ་བདག་བཀག་པར་མཛད་པ་རེད་ཟེར་བ་གཅིག་རེད། ཨ་ནི་མི་རྟག་པའི་ཉེས་པ་ཟེར། མི་རྟག་པའི་ཉེས་པ་ཟེར་ན། དེ་ནས་གཟུགས་སོགས་ལ་གཟུགས་སོགས་བརྟེན་བྱས། བདག་བརྟེན་པ་བྱས་ནས་དེ་འདྲའི་དཔེར་ན་མགོ་བརྟེན་ཞྭ་མོ་བརྟེན་པ་རེད་བ། དཔེ་དེ་ན་གཟུགས་སོགས་བརྟེན། དེ་ནས་བདག་བརྟེན་པ་བྱས་ནས་ཡོད་མ་རེད་ཟེར། གལ་སྲིད་ཡོད་ན་རྟེན་གཟུགས་སོགས་མི་རྟག་པ་ལ་དེ་ནས་བརྟེན་པ་ཡིན་དུས་ག་ལ། བརྟེན་པ་ཡིན་དུས་ག་ལ་བདག་ཀྱང་མི་རྟག་པ་ཆགས་པའི་ཉེས་སྐྱོན་ཡོང་གི་རེད་ཟེར་བ་རེད། མི་རྟག་པའི་ཉེས་པ་ཟེར་དུས་ག་ལ། རྟེན་གཟུགས་སོགས་ལ་བདག་བརྟེན་པ་ཅིག་རྩ་ནས་ཡོད་མ་རེད་ཟེར། འདིར་རྟེན་བརྟེན་པའི་སྐད་ཤོད་མགོ་དང་ཞྭ་མོ་ལྟ་བུ། མགོ་ལ་ཞྭ་མོ་བརྟེན་ཆོག་གི་རེད་བ། ཡིན་ན་ཡང་རྟེན་གཟུགས་སོགས་ལ་བདག་བརྟེན་པ་ཡོད་མ་རེད་ཟེར། གལ་སྲིད་ཡོད་ན་རྟེན་གཟུགས་ལ་སོགས་པ་མི་རྟག་པ་ཡིན་དུས། བརྟེན་པ་བདག་ཀྱང་མི་རྟག་པར་གྱུར་པའི་སྐྱོན་ཡོང་གི་རེད་ཟེར་བ་རེད། མི་རྟག་པ་གི་ཉེས་པ། དེའི་རྒྱུ་མཚན་གྱི་ཐོག་ནས་ཨ་ནི་གཟུགས་ལ་བདག་བཀག་པ་རེད་ཟེར་བ་རེད། ཕུང་པོ་ལ་བདག་བཀག་པ་རེད། དེ་ཕྱིར་བ། མི་རྟག་པ་ཉིད་ཀྱི་ཉེས་པ་སྟེ། དཔེར་ན། རྟེན་གཟུགས་སོགས་ལ་བདག་བརྟེན་པ་ཡོད་མ་རེད། གལ་སྲིད་ཡོད་པ་ཡིན་ན་རྟེན་གཟུགས་ལ་སོགས་པ་མི་རྟག་པ་ཡིན་དུས་སྐབས་ལ་བརྟེན་པ་བདག་ཀྱང་མི་རྟག་པ་ཆགས་འགྲོ་གི་རེད་ཟེར་བ་རེད། དེ་འདྲའི་གི་སྐྱོན་ཡོད་པ་ཡིན་དུས་ཨ་ནི་ཕུང་པོ་ལ་བདག་བཀག་པར་མཛད་པ་རེད་ཟེར་བ་རེད། རང་དབང་མེད་པའི་ཉེས་པ་ཟེར། རང་དབང་མེད་པའི་ཉེས་པ་ཟེར་དུས་གང་ན། གཟུགས་སོགས་ལ་དབང་སྒྱུར་བྱེད་མཁན་གྱི་བདག་ཅིག་ལྡན་ཡོད་མ་རེད་ཟེར་བ། གཟུགས་སོགས་ལ་དབང་སྒྱུར་བྱེད་མཁན་གྱི་བདག་ཅིག་རྩ་བ་རང་ནས་ལྡན་ཡོད་མ་རེད། གལ་སྲིད་ལྡན་ཡོད་པ་ཡིན་ན་ཟེར་བ་རེད། ཨ་ནི་གཟུགས་ལ་སོགས་སྐད་ཅིག་སྐད་ཅིག་གིས་འགྱུར་བ་ཡིན་དུས། དབང་སྒྱུར་བྱེད་མཁན་གྱི་བདག་དེ་ཡང་ཨ་ནི་མི་འདོད་བཞིན་དུ་སྐད་ཅིག་སྐད་ཅིག་གིས་འགྱུར་དགོས་ཀྱི་རེད་ཟེར་བ་རེད། དེ་འགྱུར་ན་ཨ་ནི་བདག་ལ་རང་དབང་མེད་པ་ཆགས་སོང་བ་རེད། བདག་ལ་རང་དབང་མེད་པའི་ཆགས་པའི་སྐྱོན་ཡོད་པ་ཡིན་དུས་ཨ་ནི་ཕུང་པོ་ལ་བདག་བཀག་པར་མཛད་པ་རེད་ཟེར་བ་རེད། ད་རང་དབང་མེད་པའི་ཉེས་པ་ཟེར་ན་དཔེར་ན་གཟུགས་སོགས་ལ་དབང་སྒྱུར་བྱེད་མཁན་གྱི་བདག་ཅིག་ཡོད་མ་རེད་ཟེར། གལ་སྲིད་ཡོད་ན་ཟེར་བ་རེད། ཨ་ནི། དབང་སྒྱུར་བྱ་ས་གཟུགས་ལ་སོགས་པ་སྐད་ཅིག་སྐད་ཅིག་གིས་འགྱུར་འགྲོ་གི་ཡོད་པ་ཡིན་དུས། དབང་སྒྱུར་བྱེད་མཁན་གྱི་བདག་ཀྱང་མི་འདོད་བཞིན་དུ་སྐད་ཅིག་སྐད་ཅིག་གིས་འགྱུར་དགོས་ཐུག་གི་རེད། འདི་འགྱུར་སོང་ན་བདག་ལ་རང་དབང་མེད་པ་ཆགས་རེད། དེ་བདག་ལ་རང་དབང་མེད་པའི་སྐྱོན་ཡོད་པ་ཡིན་དུས། དེའི་རྐྱེན་བྱས་ནས་སངས་རྒྱས་ཀྱིས་ཕུང་པོ་ལ་བདག་བཀག་པར་མཛད་པ་རེད་ཟེར་བ་རེད། ཨ་ནི་ལུས་མེད་པའི་ཉེས་པ། གཟུགས་སོགས་ལས་ཐ་དད་ཅིག་ཏུ། གཟུགས་སོགས་ལས་ཐ་དད་དུ། གཟུགས་སོགས་ལས་ཁ་ཁ་ཡིན་མཁན་གྱི་བདག་ཅིག་ཡོད་མ་རེད་ཟེར་བ་རེད། གཟུགས་ལ་སོགས་པ་ལས་ཐ་དད་ཁ་ཁ་ཡིན་མཁན་བདག་ཅིག་ཡོད་མ་རེད། གལ་སྲིད་ཡོད་ན། ཨ་ནི་བདག་དེ་མཐོང་རྒྱུ་མེད་པར་ཐལ་བའི་སྐྱོན་ཡོང་གི་རེད་ཟེར་བ་རེད། དེ་འདྲའི་སྐྱོན་ཡོད་པ་ཡིན་དུས། ཨ་ནི་ཕུང་པོ་ལ་བདག་བཀག་པར་མཛད་པ་རེད་ཟེར་བ་རེད། ད་སྒྲིབ་མི་དགོས་པར་ཐལ་བའི་ཉེས་པ་ཟེར་དུས། སྒྲིབ་མི་དགོས་པར་ཐལ་བའི་ཉེས་པ་ཟེར་དུས། གཟུགས་ལ་སོགས་པ་མེད་པར་ཡང་བདག་ཡོད་མ་རེད་ཟེར། གཟུགས་ལ་སོགས་པ་རྩ་ནས་མེད་པར་ཡང་བདག་ཡོད་མ་རེད། གལ་སྲིད་ཡོད་ན་ཨ་ནི་ཐར་པའི་ལམ་ལ་དཀའ་ལས་རྒྱག་མཁན་མེད་པར་ཡང་ཐར་པ་ཐོབ་པར་གྱུར་པའི་སྐྱོན་ཡོང་གི་རེད་ཟེར་བ་རེད། བྱས་ཙང་དེ་འདྲའི་གི་སྐྱོན་ལྔ་ཡོད་པ་ཡིན་དུས་ཕུང་པོ་ལ་བདག་སངས་རྒྱས་ཀྱིས་བཀག་པར་མཛད་པ་རེད་ཟེར་བ་རེད། ད་འདི་བར་དུ་གཅིག་ཕྱིན་པ་རེད་འདི་བཞིན། དེ་ནས་ཡང་འདི་ནས་འོག་ལ་ཡང་བསྐྱར་འཕྲོས་ནས་འཇིག་ལྟ་20་དེ་ཡང་གླེང་དགོས། དེ་མ་འཕྲོས་ནས་གླེང་དགོས་འདུག་བ། ད་ལྟ་དེ། གང་ཉེ་བར་ལེན་པའི་ཕུང་པོ་ལྔ་པོ་དག་ལ་འཇིག་ཚོགས་ལ་ལྟ་བའི་མཐའ་གཉིས་ཤིའོ་སྟེ་ཟེར་བ། ཨ་ནི་ཟག་བཅས་ཉེར་ལེན་གྱི་ཕུང་པོ་རྣམས་ལ་བརྟེན། ཟག་བཅས་ཀྱི་ཉེར་ལེན་གྱི་ཕུང་པོ། འདི་རུ་བ་ཁ་སོ་རེད། གང་ཉེ་བར་ལེན་པའི་ཕུང་པོ། གང་ཉེ་བར་ལེན་པའི་ཕུང་པོ་དག་ལ་འཇིག་ཚོགས་ལྟ་བའི་མཐའ་གཉིས་ཤིའོ་ཟེར་དུས། དེ་ནི། གང་ཉེ་བར་ལེན་པའི་ཕུང་པོ་ལྔ་པོ་དག་ལ་འཇིག་ཚོགས་ལ་ལྟ་བའི་མཐའ་གཉིས་ཤིའོ་སྟེ། ཨ་ནི། འཇིག་ལྟ་དེ་ལ་དེ་ནི་ཕུང་པོ་ལྔའི་ཐོག་ནས་སྡེ་ཚན་མ་འདྲ་བ་20་ཐམ་པ་ཡོད་རེད་ཟེར་བ་རེད། གང་ཉེ་བར་ལེན་པའི་ཕུང་པོ་ལྔ་པོ་དག་ལ་འཇིག་ཚོགས་ལ་ལྟ་བའི་མཐའ་གཉིས་ཤིའོ་སྟེ། གོང་དུ་བཤད་པའི་འཇིག་ལྟ་དེ་ལ། ཕུང་པོ་ལྔ་ཡི་ཐོག་ནས་བཤད་ན། དེ་ནས་སྡེ་ཚན་མ་འདྲ་བ། འཇིག་ལྟའི་སྡེ་ཚན་མ་འདྲ་བ་20་ཐམ་པ་ཡོད་རེད་ཟེར་བ་རེད། ཡང་ན་དེ་འདྲས་བཤད་ན་འགྲིག་གང་ཉེ་བར་ལེན་པ་དག་ལ་འཇིག་ཚོགས་ལ་ལྟ་བའི་མཐའ་གཉིས་ཤིའོ་སྟེ། ཨ་ནི། གོང་དུ་བཤད་ཟིན་པའི་འཇིག་ལྟ་དེ་ཕུང་པོ་ལྔ་ཡི་ཐོག་ནས་དབྱེ་ན། ཨ་ནི་འཇིག་ལྟའི་སྡེ་ཚན་མ་འདྲ་བ་20་ཐམ་པ་ཡོད་ཟེར་བ་རེད། འདི་འདྲའི་ཕྱིར་གང་ཉེ་བར་ལེན་པའི་ཕུང་པོ་ལྔ་པོ་དག་ལ་འཇིག་ཚོགས་ལ་ལྟ་བའི་མཐའ་གཉིས་ཤིའོ་སྟེ། གོང་དུ་བཤད་པའི་འཇིག་ལྟ་དེ། བཤད་ཟིན་པའི་འཇིག་ལྟ་དེ་ཕུང་པོ་ལྔ་ཡི་ཐོག་ནས་བཤད་ན། འཇིག་ལྟའི་སྡེ་ཚན་མ་འདྲ་བ་20་ཐམ་པ་ཡོད་ཟེར་བ་རེད། འོ་ན་20་དེ་ག་འདྲ་རེད་ཟེར། དང་པོ་གཟུགས་ལ་བཞི། ཚོར་བ་ལ་བཞི། འདུ་ཤེས་ལ་བཞི། འདུ་བྱེད་ལ་བཞི། རྣམ་ཤེས་ལ་བཞི་བཤད་དུས་དེ་ནི་20་ཐམ་པ་ཆགས། ཨ་ནི་གཟུགས་བདག་ཡིན་པར་ལྟ་བ། གཟུགས་བདག་ཡིན་པར་ལྟ་བ་ཟེར་ན་གཟུགས་ཁོ་རང་བདག་ཡིན་སྙམ་དུ་བསམ་པ་རེད། དེ་འཇིག་ལྟ་གཅིག་རེད། གཟུགས་བདག་ཡིན་པར་ལྟ་བ་ཟེར། ད་གཟུགས་བདག་ཡིན་པར་ལྟ་བ་ཟེར་དུས། ད་དེ་ལ་གཟུགས་ལ་བཞི་ཡོད་རེད་བ། བྱས་ན་གཟུགས་བདག་ཡིན་པར་ལྟ་བ་ཟེར་ན་གཟུགས་ཁོ་རང་བདག་ཡིན་སྙམ་དུ་བསམ་པ་རེད། དེ་ཡང་འཇིག་ལྟ་རེད། དེ་ནས་བདག་གཟུགས་དང་ལྡན་ཟེར་ན། བདག་གཟུགས་དང་ལྡན་པ་སྟེ། ལྷས་བྱིན་ལ་རྒྱན་ཆ་ལྡན་པ་བཞིན་དུ། གཟུགས་སོགས་གཟུགས་ལ་བདག་ལྡན་ཟེར་ན། ད་གཟུགས་ལ་བདག་ལྡན་ཅེས་པ་རེད། བདག་ལྡན་ཡིན་སྙམ་དུ་བསམ་པ་རེད། གཅིག་དེ་ཡང་འཇིག་ལྟ་རེད། དཔེར་ན་ལྷས་བྱིན་ལ་རྒྱན་ཆ་ལྡན་པ་བཞིན་དུ། གཟུགས་ལ་བདག་ལྡན་ཟེར་ན། ལྡན་པར་གཟུགས་ལ་བདག་ལྡན་ཡོད་བསམ་པ་རེད། གཉིས་བྱས། དེ་ནི་གཟུགས་བདག་གི་ཡིན་པ་ཟེར་ན། རྒྱལ་པོ་གི་དབང་བསྒྱུར་ས་དེ། རྒྱལ་པོ་གི་དབང་ཡོད་བྱ་ས་འདྲ་པོ་དེ་འབངས་མི་སེར་ཡིན་པ་བཞིན་དུ། དེ་ནས་གཟུགས་དེ་བདག་གི་དབང་ཡོད་བྱ་ས། བདག་གི་དབང་ཡོད་བྱ་ས་ཡིན་སྙམ་དུ་བསམ་པ། ཅེས་རེད། ད་དཔེར་ན་གཟུགས་བདག་ཡིན་པར་ལྟ་བ་ཟེར་དུས། གཟུགས་ཁོ་རང་བདག་ཡིན་སྙམ་དུ་བསམ་པ་རེད། བདག་གཟུགས་དང་ལྡན་པ་སྟེ། ལྷས་བྱིན་ལ་རྒྱན་ལྡན་པ་བཞིན་དུ། གཟུགས་ལ་བདག་ལྡན་པར། བདག་ལྡན་ཡོད་སྙམ་དུ་བསམ་པ་རེད། གཉིས་བྱས། འཇིག་ལྟ་གཉིས་བྱས། གཟུགས་བདག་གི་ཡིན་པ་ཟེར་ན། རྒྱལ་པོ་གི་དབང་ཡོད་བྱ་ས་དེ་འབངས་མི་སེར་ཡིན་པ་བཞིན་དུ། བདག་གི་དབང་ཡོད་བྱ་ས་དེ་གཟུགས་ཡིན་སྙམ་དུ་བསམ་པ་རེད། ཨ་ནི་གསུམ་བྱས། དེ་ནས་དེ་རེད་བ། ནགས་གསེབ་ལ་སེང་གེ་གནས་པ། ནགས་གསེབ་ལ་སེང་གེ་གནས་པ་བཞིན་དུ། ཨ་ནི་གཟུགས་ལ་བདག་གནས་ཡོད་སྙམ་དུ་བསམ་པ་རེད། བྱས་ཙང་འདི་འཇིག་ལྟ་བཞི་བྱུང་འདུག་བ། འཇིག་ལྟ་བཞི། ད་གཟུགས་ལ་འཇིག་ལྟ་བཞི་བྱུང་བ་རེད། དེ་ནང་བཞིན་ཚོར་བ་བདག་ཡིན་པར་ལྟ་བ། བདག་ཚོར་བ་དང་ལྡན་པར་ལྡན་པ། ཚོར་བ་བདག་གི་ཡིན་པ། ཚོར་བ་ལ་བདག་གནས་པ་ཟེར་ནས་བཞི་སྦྱར། གཅིག་པ་དེ་འགྲོ་སྟངས་གཅིག་པ་གཅིག་རྐྱང་རེད། ད་ལྟ་གཟུགས་དེ་ལ་བཤད་སོང་ན་དེ་གཅིག་པ་གཅིག་རྐྱང་རེད། དཔེར་ན་གཟུགས་བདག་ཡིན་པར་ལྟ་བ་ལྟ་བ་ཟེར་ན་གཟུགས་ཁོ་རང་བདག་ཡིན་སྙམ་དུ་བསམ་པ་རེད། དེ་འཇིག་ལྟ་གཅིག་རེད། བདག་གཟུགས་དང་ལྡན་པ་སྟེ། དཔེར་ན་ལྷས་བྱིན་ལ་རྒྱན་ཆ་ལྡན་པ་བཞིན་དུ་གཟུགས་ལ་བདག་ལྡན་ཡོད་སྙམ་དུ་བསམ་པ་རེད། དེ་དེ་ནི་འཇིག་ལྟ་གཉིས་པ་རེད། དེ་ནི་གཟུགས་བདག་གི་ཡིན་པ་སྟེ། དེ་ནི་རྒྱལ་པོ་གི་དབང་ཡོད་བྱ་ས་དེ་འབངས་མི་སེར་ཡིན་པ་བཞིན་དུ་བདག་གི་དབང་ཡོད་བྱ་ས་འདྲ་པོ་དེ་དེ་ནི་གཟུགས་ཡིན་སྙམ་དུ་བསམ་པ་རེད། གསུམ་བྱས། གཟུགས་ལ་བདག་གནས་པ་སྟེ། ཤིང་ནགས་ལ་སེང་གེ་གནས་པ་བཞིན་དུ་གཟུགས་ལ་བདག་གནས་ཡོད་སྙམ་དུ་བསམ་པ་རེད། ཨ་ནི་གཟུགས་དང་འབྲེལ་བའི་འཇིག་ལྟ་བཞི་ཕྱིན་པ་རེད། ད་དེ་ནང་བཞིན་ཚོར་བ་ལ་གཅིག་པ་གཅིག་སྦྱར་རེད། ད་འགྲེལ་པ་རྒྱབ་སྟངས་གཅིག་པ་རེད། ཨ་ནི་ཚོར་བ་བདག་ཡིན་པར་ལྟ་བ། བདག་ཚོར་བ་དང་ལྡན་པ། ཚོར་བ་བདག་གི་ཡིན་པ། ཚོར་བ་ལ་བདག་གནས་པ་བཞི་བྱས། ཨ་ནི་འདུ་ཤེས་དེ་ནང་བཞིན་རེད། འདུ་ཤེས་བདག་ཡིན་པར་ལྟ་བ། བདག་འདུ་ཤེས་དང་ལྡན་པ། འདུ་ཤེས་བདག་གི་ཡིན་པ། འདུ་ཤེས་ལ་བདག་གནས་པ་བཞི་བྱས། ཨ་ནི་འདུ་བྱེད། འདུ་བྱེད་བདག་ཡིན་པར་ལྟ་བ། བདག་འདུ་བྱེད་དང་ལྡན་པ། འདུ་བྱེད་བདག་གི་ཡིན་པ། འདུ་བྱེད་ལ་བདག་གནས་པ་བཞི་བྱས། ད་12་ཕྱིན་པ་རེད་བ། ག་ཚོད། བཞི་བཞི་སུ་16་ཕྱིན་ཚར་རེད། ཨ་ནི་འདི་ནས་རྣམ་པར་ཤེས་པ། ད་རང་ཅག་རྣམ་པར་ཤེས་པ་བདག་གི་ཡིན་པར་ལྟ་བ་ཟེར་ན་རྣམ་ཤེས་ཁོ་རང་བདག་ཡིན་སྙམ་དུ་བསམ་པ་རེད། བདག་རྣམ་ཤེས་དང་ལྡན་པ་སྟེ། ལྷས་བྱིན་ལ་རྒྱན་ཆ་ལྡན་པ་བཞིན་དུ། ཨ་ནི་རྣམ་ཤེས་ལ་བདག་ལྡན་པ་ཡིན་སྙམ་དུ་བསམ་པ་རེད། དེ་ནས་རྣམ་པར་ཤེས་པ་བདག་གི་ཡིན་པ་སྟེ། རྒྱལ་པོའི་དབང་སྒྱུར་བྱེད་ས་དེ་འབངས་མི་སེར་ཡིན་པ་བཞིན་དུ། ཨ་ནི་བདག་གི་དབང་ཡོད་བྱ་ས་དེ་རྣམ་ཤེས་ཡིན་སྙམ་དུ་བསམ་པ་གསུམ་བྱས། རྣམ་པར་ཤེས་པ་ལ་བདག་གནས་སོ་སྟེ། ཨ་ནི་ཤིང་ནགས་ལ་སེང་གེ་གནས་པ་བཞིན་དུ་རྣམ་ཤེས་ལ་བདག་གནས་སོ་སྙམ་དུ་བསམ་པ་རེད། དེ་བཞི་བྱས། དེ་བསྡོམས་ན་འཇིག་ལྟ་20་ཕྱིན་པ་རེད། འཇིག་ལྟ་20་ཕྱིན་པ་རེད། ད་དེ་འདྲའི་འཇིག་ལྟ་20་ནང་ནས་བདག་ཏུ་ལྟ་བ་ནི་དུ། བདག་གིར་ལྟ་བ་ནི་དུ་ཟེར་རེད། བདག་ཏུ་ལྟ་བ་ཟེར་ང་ཡིན་སྙམ་དུ་བསམ་པ་རེད། བདག་གིར་ལྟ་བ་ཟེར་ངའི་ཡིན་སྙམ་དུ་བསམ་པ་རེད། ད་བྱས་ཙང་དྲི་བར་ད་ད་ལྟ་འཇིག་ལྟ་20་ཕྱིན་པ་རེད་བ། འཇིག་ལྟ་དེ་ལ་ཟེར་དེ་ལ་ཟེར་ན་དེའི་ནང་ནས་འཇིག་ལྟ་20་པོ་དེའི་ནང་ནས་བདག་ཏུ་ལྟ་བ་ནི་དུ་ཟེར་ན་ང་ཡིན་སྙམ་དུ་བསམ་པའི་ལྟ་བ་དེ་ག་ཚོད་འདུག་བདག་གིར་ལྟ་བ་ནི་དུ། ངའི་ཡིན་སྙམ་དུ་བསམ་པའི་ལྟ་བ་ནི་ག་ཚོད་འདུག་ཟེར་བ་རེད། དེ་འདྲ་དེ་བདག་ཏུ་ལྟ་བ་ནི་དུ་ཟེར་ང་ཡིན་སྙམ་དུ་བསམ་པ་དེ། དེ་ནི་བདག་ང་ཡིན་སྙམ་དུ་བསམ་མཁན་གྱི་འཇིག་ལྟ་ག་ཚོད་འདུག་བདག་གིར་ལྟ་བ་ཟེར་ངའི་ཡིན་སྙམ་དུ་བསམ་པའི་ལྟ་བ་དེ་ག་ཚོད་འདུག་ཟེར་བ་རེད། དེ་ནང་ནས་ང་ཡིན་སྙམ་དུ་བསམ་མཁན་གྱི་དེ་ནས་ག་ཚོད་རེད། དེ་ལྔ་མ་གཏོགས་ཡོད་མ་རེད། དཔེར་ན་གཟུགས་ང་ཡིན། ཚོར་བ་ང་ཡིན། འདུ་ཤེས་ང་ཡིན། འདུ་བྱེད་ང་ཡིན། རྣམ་པར་ཤེས་པ་ང་ཡིན་ཟེར་བ་རེད། བྱས་ཙང་བདག་ཏུ་ལྟ་བ་ནི་དུ་ཟེར་ན། ང་ཡིན་སྙམ་དུ་བསམ་མཁན་གྱི་ལྟ་བ་ག་ཚོད་འདུག་འཇིག་ལྟ་20་ནང་ནས་ང་ཡིན་སྙམ་དུ་བསམ་མཁན་གྱི་འཇིག་ལྟ་ག་ཚོད་འདུག་བདག་གིར་ལྟ་བ་ཟེར་ན་འཇིག་ལྟ་20་ནང་ནས་ངའི་ཡིན་སྙམ་དུ་བསམ་མཁན་འཇིག་ལྟ་ག་ཚོད་འདུག་དྲིས་པ་རེད། ཨ་ནི་ལན་འདྲི་དུས་ལྔ་ནི་བདག་ཏུ་ལྟ་བའོ་ཟེར་ན། ཨ་ནི་དེ་ནི་ལྔ་ནི་བདག་ཏུ་ལྟ་བ་སྟེ། གཟུགས་ང་ཡིན་བསམ་པ། ཚོར་བ་ང་ཡིན་བསམ་པ། འདུ་ཤེས་ང་ཡིན་བསམ་པ། འདུ་བྱེད་ང་ཡིན་བསམ་པ། རྣམ་ཤེས་ང་ཡིན་བསམ་པ་དེ་ཚོ་བདག་ཏུ་ལྟ་བ་སྟེ་ང་ཡིན་བསམ་མཁན་གྱི་འཇིག་ལྟ་རེད་ཟེར་བ་རེད། ཨ་ནི་15་ནི་བདག་གིར་ལྟ་བ། ལྷག་མ་15་པ་དེ་ང་ཡིན་སྙམ་དུ་བསམ་མཁན་ང་ཡིན་སྙམ། 15་ནི་བདག་གིར་ལྟ་བ། ལྷག་མ་15་དེ་ངའི་ཡིན་སྙམ་དུ་བསམ་མཁན་གྱི་འཇིག་ལྟ་རེད་ཟེར་བ་རེད། 15་ནི་བདག་གིར་ལྟ་བའོ་ཟེར་ན། ལྷག་མ་15་པ་དེ་ངའི་ཡིན་སྙམ་དུ་བསམ་མཁན་གྱི་འཇིག་ལྟ་རེད་ཟེར་བ་རེད། དེ་བཤད་པ་རེད། དེ་ནི་དེའི་ཆོས་ལ་ཡང་བསྐྱར་དྲི་བ་ཅིག་སླེབས་རེད། ཁོ་རང་དེ་དང་འབྲེལ་ནས། ཅིའི་ཕྱིར་15་པ་བདག་གིར་ལྟ་བ་ཞེས་བྱ་ན་ཟེར། ད་ཅིའི་ཕྱིར་15་པ་བདག་གིར་ལྟ་བ་ཟེར་ན། རྒྱུ་མཚན་ག་རེ་བྱས་ནས་ལྷག་མ་15་པ་དེ་ངའི་ཡིན་སྙམ་དུ་བསམ་མཁན་གྱི་འཇིག་ལྟ་རེད་ཟེར་བྱུང་ན་ཟེར་བ་རེད། ཅིའི་ཕྱིར་15་པོ་བདག་གིར་ལྟ་བ་ཞེས་བྱས་ན། ད་དེ་ལས་སླ་པོ་རེད། གོང་དུ་རེད། ཅིའི་ཕྱིར་15་པོ་བདག་གིར་ལྟ་བ་ཞེས་བྱས་ན། རྒྱུ་མཚན་ག་རེ་བྱས་ནས་གོང་དུ་བཤད་ཟིན་པའི་15་པོ་ལྷག་མ་15་པོ་དེ་ལ་ཨ་ནི་ངའི་ཡིན་སྙམ་དུ་བསམ་པའི་འཇིག་ལྟ་ཟེར་གི་རེད་ཟེར་བྱུང་ན་ཟེར་གོ་རེད། ཨ་ནི་རྒྱུ་མཚན་གསུམ་བཤད་གི་རེད། དེ་ནི་ཅིའི་ཕྱིར་15་པོ་བདག་གིར་ལྟ་བ་ཞེ་ན་ཟེར། ད་དཔེར་ན་གཟུགས་བདག་ཡིན། ཚོར་བ་བདག་ཡིན། འདུ་ཤེས་བདག་ཡིན། འདུ་བྱེད་དང་རྣམ་ཤེས་བདག་ཡིན་ཟེར་མཁན་དེ་བདག་ཏུ་ལྟ་བར་དེ་ཕྱིན་པར། དེ་ལྷག་མ་15་ཡོད་རེད་བ། དེ་ལྷག་མ་15་པོ་དེ་ག་རེ་བྱས་ནས་ངའི་ཡིན་སྙམ་དུ་བསམ་པའི་ངའི་ཡིན་སྙམ་བསམ་པའི་འཇིག་ལྟ་རེད་ཟེར་བྱུང་ན་ཟེར་གོ་རེད། དེ་ནས་ལན་ལ། འབྲེལ་བས་བདག་གིར་གྱུར་པ། དབང་གྱུར་པས་བདག་གིར་གྱུར་པ། ཐ་དད་དུ་མི་འཇུག་པས་བདག་གིར་གྱུར་པ་ཟེར་རྒྱུ་མཚན་གསུམ་བཤད། འབྲེལ་བས་བདག་གིར་གྱུར་པ་སྟེ། ད་འབྲེལ་བས་བདག་གིར་གྱུར་པ། འབྲེལ་བས་བདག་གིར་གྱུར་པ་སྟེ་ཟེར་བ་རེད། དེ་ད་འདི་ལ་འདི་བཤད་འགྲོ་འདུག་བ། ཡ་གི་རྩ་བ་དེར་ལྟ་ན་ཧ་གོ་རེད། གཟུགས་བདག་དང་ལྡན་པར་ལྟ་བ། ཚོར་བ་བདག་དང་ལྡན་པར་ལྟ་བ། འདུ་ཤེས་བདག་དང་ལྡན་པར་ལྟ་བ། འདུ་བྱེད་བདག་དང་ལྡན་པར་ལྟ་བ། རྣམ་ཤེས་བདག་དང་ལྡན་པར་ལྟ་བ་ལྔ་པོ་དེ། བདག་གི་བའི་ལྟ་བ་རེད་ཟེར་བ། ངའི་ཡིན་སྙམ་དུ་བསམ་མཁན་ལྟ་བ་རེད་ཟེར་བ་རེད། ད་འདི་གོང་དུ་བཤད་ཟེར་ན་གོང་དུ་བཤད་པ་དེ་ལྟ་ན་ལམ་སང་ཧ་གོ་རེད། འདི་ལ་འབྲེལ་བས་འདི་ལ་ཚོགས་བཀོད་བྱེད་དགོས་རེད། འབྲེལ་བས་བདག་གིར་གྱུར་པ་ཟེར་དུས་གཟུགས་བདག་དང་ལྡན་པར། གཟུགས་བདག་དང་ལྡན་པར་ལྟ་བ། ཡང་ན་དེ་བདག་གཟུགས་དང་ལྡན་པར་འདི་རེད་བ་ཁ། བདག་གཟུགས་དང་ལྡན་པར་ལྟ་བ། ཚོར་བ་བདག་དང་ལྡན་པར་ལྟ་བ། འདུ་ཤེས་བདག་དང་ལྡན་པར་ལྟ་བ། འདུ་བྱེད་བདག་དང་ལྡན་པར་ལྟ་བ། རྣམ་ཤེས་བདག་དང་ལྡན་པར་ལྟ་བ་རེད། ད་ལྟ་གཉིས་པ་དེ་རེད། དཔེར་ན་གཟུགས་བདག་ཡིན་པར་ལྟ་བ་ཟེར་ཕྱིན་ཚར་བ་རེད། ཨ་ནི་བདག་གཟུགས་དང་ལྡན་པ་འདི་རེད། ད་བདག་གཟུགས་དང་ལྡན་པ། དེ་ནས་བདག་ཚོར་བ་དང་ལྡན་པ། བདག་འདུ་ཤེས་དང་ལྡན་པ། བདག་འདུ་བྱེད་དང་ལྡན་པ། བདག་རྣམ་ཤེས་དང་ལྡན་པ་ཟེར་འདི་ད་རང་ལབ་ཡས་རེད། ཨ་ནི་ཚིག་འདི་ང་ཚོ་ཁ་སྤོས་ནས་ད་འདི་ལབ་པ་རེད་བ། གཟུགས་བདག་དང་ལྡན་པར་ལྟ་བ། ཚོར་བ་བདག་དང་ལྡན་པར་ལྟ་བ། འདུ་ཤེས་བདག་དང་ལྡན་པར་ལྟ་བ། འདུ་བྱེད་བདག་དང་ལྡན་པར། རྣམ་ཤེས་བདག་དང་ལྡན་ལྔ་དེ་བདག་གིར་ལྟ་བ་རེད་ཟེར། རྒྱུ་མཚན་ག་རེ། རྒྱུ་མཚན་ག་རེ་ཟེར་དུས། དེ་ནས་ད་རྒྱུ་མཚན་ག་རེ་རེད་ཟེར་དུས་གོ་ན། གཟུགས་ལ་སོགས་པ་དེ་རྣམས་ལོངས་སྤྱོད་མཁན་བདག་རེད་ཟེར་གོ་རེད། ཡང་ན་འབྲེལ་བས་བདག་རྒྱས་པོ་བྱས་ན་ད་གིན་ནང་བཞིན་རེད། ད་འབྲེལ་བས་བདག་གིར་ལྟ་བ་ཟེར། ཡང་ན་དེ་འབྲེལ་བས་བདག་གིར་གྱུར་པ་ཟེར་ན། གཟུགས་ལ་སོགས་པའི་ཕུང་པོ་དེ་རྣམས་ལོངས་སྤྱོད་མཁན་དེ་ནི་བདག་ཡིན་ཙང་། དེ་ནི་ཡིན་ཙང་དེ་ནི་ལྟ་བ་ལྔ་པོ་དེ་བདག་གིར་ལྟ་བ་རེད་ཟེར་བ་རེད། ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན། ད་འདི་ནི་ང་ཚོ་གཟུགས་བདག་ཡིན་པར་ལྟ་བ། ཚོར་བ་བདག་ཡིན་པར་ལྟ་བ། འདུ་ཤེས་བདག་ཡིན་པར་ལྟ་བ། འདུ་བྱེད་བདག་ཡིན་པར་ལྟ་བ། རྣམ་ཤེས་བདག་ཡིན་པར་ལྟ་བ་ལྔ་པོ་དེ་བདག་གིར་ལྟ་བ་རེད་ཟེར་བ། རྒྱུ་མཚན་ག་རེ་རེད་ཟེར་ན། འབྲེལ་བས་བདག་གིར་གྱུར་པ་སྟེ། གཟུགས་ལ་སོགས་པ་དེ་རྣམས་ལོངས་སྤྱོད་མཁན་བདག་ཁོ་ཡིན་ཙང་། ཨ་ནི་བདག་གིར་ལྟ་བར་གྱུར་པ་རེད་ཟེར་བ། ཞིག་བྱེད་པ་རེད། ད་ལོངས་སྤྱོད་མཁན། ཡང་ན་འབྲེལ་བས་དེ་ནི་གཟུགས་ལ་སོགས་པ་དེ་རྣམས་ལོངས་སྤྱོད་བྱ། བདག་དེ་ལོངས་སྤྱོད་མཁན་གྱི་འབྲེལ་བ་ཡིན་ཙང་ཨ་ནི་བདག་གིར་ལྟ་བར་གྱུར་པ་རེད་ལབ་ནས་འགྲིག་གི་རེད། ད་གང་ལྟར་འདི་ལ་འདི་རེད་བ་ག་སོ་ནི་འབྲེལ་བས་བདག་གིར་གྱུར་པ་ཟེར་ན། དེ་ནས་ད་ད་འདྲ་མང་པོ་མ་ལབ་པ་བྱེད། ད་འདི་ཆ་ཚང་མ་ལབ་ན་འགྲིག་ས་རེད། 15་པོ་ལ་བསྡོམས་ནས་ལབ་ན་འགྲིག་ས་རེད། ཅིའི་ཕྱིར་15་པོ་བདག་གིར་ལྟ་བ་ཞེ་ན་ཟེར་ན། རྒྱུ་མཚན་ག་རེ་བྱས་ནས་གོང་དུ་བཤད་ཟིན་པའི་ལྷག་མ་འཇིག་ལྟ་ལྷག་མ་15་པོ་བདག་གིར་ལྟ་བ་རེད་ཟེར་རྒྱུ་ན་ཟེར་དགོས་རེད། བྱས་ཙང་ཅིའི་ཕྱིར་15་པོ་བདག་གིར་ལྟ་བ་ཞེས་ད་གིན་བཤད་རྒྱུ་དེ་ཚང་མ་ཕར་བཞག་ནས་མང་པོ་ཡོང་ན་མང་དྲགས་ཀྱི་འདུག་ན་ཕར་བཞག་ནས། ཅིའི་ཕྱིར་15་པོ་བདག་གིར་ལྟ་བ་ཞེས་བྱ་ན་སྟེ། རྒྱུ་མཚན་ག་རེ་བྱས་ནས་གོང་དུ་བཤད་ཟིན་པའི་དེ་ནས་འཇིག་ལྟ་20་ནང་ནས་ལྷག་མ་15་པོ་དེ་ལ་བདག་གིར་ལྟ་བ་ཟེར་གྱི་རེད་ཅེས་པ་རེད། དེ་ནས་འབྲེལ་བས་བདག་གིར་གྱུར་པ་སྟེ། ག་རེ་ཟེར་ན། དེ་ནས་གཟུགས་ལ་སོགས་པ། གཟུགས་ལ་སོགས་པའི་ཕུང་པོ་དེ་ཚོ་ལོངས་སྤྱོད་བྱ། བདག་དེ་ལོངས་སྤྱོད་མཁན་ཡིན་ཙང་དེ་ནི་ལྟ་བ་དེ་ཚོ་བདག་གིར་ལྟ་བར་གྱུར་པ་རེད་ཟེར་བ། དེ་ལབ་ནས་འགྲིག་རེད། འབྲེལ་པས་བདག་གིར་གྱུར་པ་སྟེ། ཨ་ནི་གཟུགས་ལ་སོགས་པ་རྣམས་ལོངས་སྤྱོད་བྱ། བདག་དེ་ལོངས་སྤྱོད་མཁན་ཡིན་ཙང་དེ་ནི་རྒྱུའམ་སྟེ། ག་སོ་རེད། དེ་ནི་ལྷག་མ་15། ལྟ་བ་ལྷག་མ་15་པ་དེ་ཚོ་བདག་གིར་ལྟ་བ་རེད་ཟེར་བ་རེད། ཡིན་པ་ལ། འདི་བ་རྒྱུའམ། ད་ལྟ་བ་ལྷག་མ་15་པ་ནང་ནས་དང་པོ་ལྔ་དེ་རེད། ལྟ་བ་ལྷག་མ་15་ནང་དང་པོ་ལྔ་དེ་རེད། དང་པོ་ལྔ་དེ། བྱས་ཙང་ད་ཅིའི་ཕྱིར་སྦྱིན་པ་དེ་15་བདག་གིར་ལྟ་བ་ཞེས་བྱས་ན་ཟེར་ན། རྒྱུ་མཚན་ག་རེ་བྱས་ནས་གོང་དུ་བཤད་ཟིན་པའི་འཇིག་ལྟ་20་ནང་ནས་ལྷག་མ་15་པོ་དེ་བདག་གིར་ལྟ་བ་ཡིན་ཞེས་ཟེར་བཅུག་ན་ཟེར་བ་རེད། བསམ་པ་རེད། ཨ་ནི་བསམ་པ་དང་། འབྲེལ་པས་བདག་གིར་གྱུར་པ་སྟེ། འབྲེལ་པས་བདག་གིར་གྱུར་པ་སྟེ། སྡིག་པ་བསགས་ན་གཟུགས་ལ་སོགས་པའི་ཕུང་པོ་རྣམས་ལོངས་སྤྱོད་བྱ། བདག་དེ་ལོངས་སྤྱོད་མཁན་ཡིན་ཙང་། ཨ་ནི་ལྟ་བ་ལྷག་མ་15་པོ་དེ་བདག་གིར་ལྟ་བ་ཡིན་ཟེར་བ་གཅིག་བྱས། དབང་གྱུར་པས་བདག་གིར། དབང་གྱུར་པས་བདག་གིར་གྱུར་པ་ཟེར། ད་ཡང་དབང་གྱུར་པས་བདག་གིར་གྱུར་པ་ཟེར་དུས་གང་ན། ཨ་ནི་འགྲོ་སྟངས་བྱས་པ་ཡིན་ན་ནི་གཟུགས་བདག་གི་ཡིན་པར་ལྟ་བ། ཚོར་བ་བདག་གི་ཡིན་པར་ལྟ་བ། འདུ་ཤེས་བདག་གི་ཡིན་པར་ལྟ་བ། འདུ་བྱེད་བདག་གི་ཡིན་པར་ལྟ་བ། རྣམ་ཤེས་བདག་གི་ཡིན་པར་ལྟ་བ་ལྔ་པོ་དེ། ཨ་ནི་ཚུལ་ཁྲིམས་སྲུང་བདག་གིར་ལྟ་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། མ་རེད་སྙམ་དུ་བསམ་པ་དང་། དཔེར་ན། བུ་ནོར་བུའི་བུ་ནོར་བུའི་བ་ལང་ལབ་པ་ནང་བཞིན། དེ་ནས་གཟུགས་ལ་སོགས་པ་དེ་རྣམས་བདག་གི་དབང་ཡོད་བྱ་ས་རེད་ཟེར་བ། བྱས་ཙང་དེ་ཡིན་དུས་ད་དེ་ལ་ཡང་ན་དེ་རེད་བ། འབྲེལ་པས་བདག་གིར་གྱུར་པ་ཟེར། ང་ཚོ་སྡོམ་ནས་ལབ་ན་འགྲིག་ས་དེ་མང་དྲགས་འདུག་བ། ད་ལྟ་ཡང་རྒྱུ་ད་དོན་བརྗོད་ཅིག་ཞུས་ཚར་སོང་། ཅིའི་ཕྱིར་15་པོ་བདག་གིར་ལྟ་བ་ཞེས་བྱས་ན་ཟེར་ན། གོང་དུ་བཤད་ཟིན་པའི་འཇིག་ལྟ་20་ནང་ནས་ད་ཕྱི་མ་ལྷག་མ་15་པོ་དེ་ག་རེ་བྱས་ནས་བདག་གིར་ལྟ་བ་རེད་ལབ་བཅུག་ན་ཟེར། འབྲེལ་པས་བདག་གིར་གྱུར་པ་སྟེ། གཟུགས་ལ་སོགས་པ་རྣམས་ལོངས་སྤྱོད་བྱ། བདག་ལོངས་སྤྱོད་མཁན་ཡིན་ཙང་ཨ་ནི་བདག་གིར་ལྟ་བ་གྱུར་པ་རེད་ཟེར་གཅིག་བྱས། དབང་གྱུར་པས་བདག་གིར་གྱུར་པ་སྟེ། དེ་ནས་ག་སོང་། ཡོད་པའི་དངོས་པོ། གཟུགས་ལ་སོགས་པ་རྣམས་དེ་ནས་བདག་གི་དབང་ཡོད་བྱ་ས་ཡིན་དུས་སྐབས་ལ་ཨ་ནི་ཐར་པ་དང་ལྷག་མ་15་པོ་དེ་བདག་གིར་ལྟ་བ་གྱུར་པ་རེད་ཟེར་བ། ཐར་པའི་ལམ་རྩ་བ་རང་ལ་ཡོད་མ་རེད། དབང་གྱུར་པས་བདག་གིར་གྱུར་པ་སྟེ། སེམས་བྱུང་དེ་ལ་གཟུགས་ལ་སོགས་པ་རྣམས་དབང་ཡོད་བྱ་ས། དེ་ནས་བྱ་ས། དེ་ནས་བདག་ཁོ་རང་དབང་ཡོད་བྱ་མཁན་ཡིན་དུས་སྐབས་ལ་དེ་ནས་སྐྱེ་བ་སྔ་མ་ཕྱི་མ་མཐའ་གཅིག་ཏུ་ ལྟ་བ་ལྷག་མ་དེ་ཚོ་བདག་གིར་གྱུར་པ་རེད་ཟེར་བ་རེད། ཐར་པ་དང་ཐ་མི་དད་པར་འཇུག་པའི་བདག་གིར་གྱུར་པ་སྟེ། བསམ་པའི་སེམས་བྱུང་དེ་ལ། དེ་ནས་ཐ་མི་དད་པའི་བདག་གིར་གྱུར་པ་སྟེ། ད་དེ་ནས་ལོག་ལྟ་དེ་ལ་ད་གིན་བཤད་པ་ནང་བཞིན་ཆེ་ཆུང་ཆེ་ཆུང་ལྔ་ཡོད། བཟོད་པ་ཟེར་ན་ལོག་ལྟ། གཟུགས་ལ་སོགས་དང་བདག་གཉིས་ཚོགས་པ་གཅིག་ཏུ་གནས་པ་ཡིན། ཚོགས་པ་གཅིག་ཏུ་གནས་པ་ཡིན་ཙང་། ཆེན་པོ། དེ་ནས་རྟོག་པ་ཟེར་ན་ལོག་ལྟ་ཆེས་ཆེན་པོ། གོང་དུ་བཤད་པའི་ལྟ་བ་དེ་ལྟ་བ་15་པོ་དེ་རྣམས་ཨ་ནི་བདག་གིར་ལྟ་བ་ཡིན་ཟེར་བ་རེད། དེ་འདྲའི་དེ་འདྲའི་ཅིག་འགྲོ་ན་ཨ་ནི་གོ་ཏོག་ཙམ་བདེ་གི་རེད། དེ་མ་གཏོགས་ང་ཚོ་ད་ཏོག་ཙམ་མང་པོ་ཆགས་འགྲོ་འདུག་བ། དང་པོ་ངོ་མ་བྱས་པ་ཡིན་ན་ནི་འབྲེལ་པས་བདག་གིར་གྱུར་པ་ཟེར་ལ་ལྔ་ཡོད་རེད། དབང་གྱུར་པས་བདག་གིར་གྱུར་པ་ལ་ལྔ་ཡོད་རེད། ཐ་དད་དུ་མི་འཇུག་པས་བདག་གིར་གྱུར་པ་ཟེར་ལ་ལྔ་ཡོད་རེད། དེ་ལྔ་ལྔ་སྦྱར་འགྲོ་ཡ་རེད། ད་མདོར་ན་འབྲེལ་པས་མི་འགྱུར། འབྲེལ་པས་བདག་གིར་གྱུར་པ་སྟེ། ཨ་ནི་ལས་ཀ་འདི་འདྲ་བྱེད་ཀྱི་རེད། དགེ་བའི་རྩ་བ་གཅོད་པའི་ལས་ཅན་ཏེ། འབྲེལ་པས་བདག་གིར་གྱུར་པ་སྟེ། ད་འདི་འདི་འདྲ་ཅན་འབྲེལ་པས་བདག་གིར་གྱུར་པ་སྟེ། སྔར་ཡོད་པ་ཐམས་ཅད་མེད་པར་ཆགས་འགྲོ། གཟུགས་ལ་སོགས་པ་རྣམས་ དགེ་བའི་རྩ་བ་གཅོད་པའི་ལས་ཅན་ཏེ། བེད་སྤྱོད་བཏང་ཡ། ལོག་ལྟ་ཡོད་ན། བདག་དེ་བེད་སྤྱོད་གཏོང་མཁན་ཡིན་པ་དང་། མེད་པར་ད་འདི་འདྲའི་ཆེན་འགྲིག་རེད། གཅིག་བྱས་པ། ཨ་ནི་ད་ང་ཚོ་སྤྱི་སྡོམ་ན་འདི་ནས་ལག་པ་ལེན་ས་ཅིག་གོ་བ་ཅིག་དགོས་ཀྱི་རེད་བ། ད་ལྟ་ད་ཡང་བསྐྱར་ཞུས་ན་གོ་བདེ་པོ་བཟོས་པ་ཡིན་ན་འདི་འདྲ་ཅན་འདི་བདག་གིར་གྱུར་པ་བདག་གིར་གྱུར་པ་བདག་གིར་གྱུར་པ་གསུམ་ཚང་མ་འོག་ལ་བཞག་ཡོད་ན། ཨ་ནི་འབྲེལ་པས་ཟེར་ཏེ་དབང་གྱུར་པས་ཟེར་ཐ་དད་མི་འཇུག་པས་ཟེར་ཏེ་མཉམ་དུ་བཤད། ད་ང་ཚོ་དེ་འདྲ་བྱེད་ཀྱི་ཡོད། ད་གོ་བདེ་པོ་བྱས་ནས་ཅིའི་ཕྱིར་15་བདག་གིར་ལྟ་བ་ཟེར་ན་ཟེར་དུས། གོང་དུ་བཤད་ཟིན་པའི་ རང་ལ་ལོག་ལྟ་ཡོད་པ་ཡིན་ན། ལྷག་མ་15་པོ་དེ་འདོད་ཆགས་ག་རེ་བྱས་ནས་བདག་གིར་ལྟ་བ་རེད་ཟེར་རྒྱུ་ན་ཟེར་བ། གྲུང་པོ་ ཨ་ནི་འགྲེལ་བ་རྒྱབ་དུས་འབྲེལ་པས་དབང་གྱུར་པས་ཐ་དད་དུ་མི་འཇུག་པས་ཏེ། མི་དགེ་བ་ལ་འཇུག་པའི་ལས་ཅན་ གཟུགས་ལ་སོགས་པ་རྣམས། དེ་ནས་རང་ལ་ལོག་ལྟ་ཡོད་པ་ཡིན་ན། བདག་དེ་བེད་སྤྱོད་གཏོང་མཁན་ཡིན་པ་དང་། སྐྱོན་མེད་སྙམ་པའི་ གཟུགས་ལ་སོགས་པ་རྣམས་དབང་ཡོད་བྱ་ས། མི་དགེ་བ་ལ་ བདག་དེ་དབང་ཡོད་བྱ་མཁན་ཡིན་པ་དང་། ཨ་ནི་རང་ལ་ལོག་ལྟ་ཡོད་པ་ཡིན་ན། གཟུགས་ལ་སོགས་དང་བདག་གཉིས་ཚོགས་པ་གཅིག་ལ་གནས་པ་ཡིན་དུས། མ་རེད་སྙམ་པའི་བསམ་བློ་སྐྱེ་བཅུག་གི་རེད། འཇིག་ལྟ་ལྷག་མ་15་པོ་ དགེ་བ་ལ་མི་འཇུག་པའི་ལས་ཅན་ཏེ། བདག་གིར་ལྟ་བ་ཡིན། རང་ལ་ད་བདག་གིར་ཡོད་པ་ཡིན་ན་མཉམ་དུ་བྱེད་རྒྱུ་རེད། དགེ་བ་བྱས་པ་དགེ་བ་ག་ཚོད་བྱས་པ་ཡིན་ན་ཕན་ཐོགས་རྩ་ནས་ཡོང་གི་མ་རེད་ཐ་དད་དེ་མི་འཇུག་པའི་གསུམ་དུ་སྦྱར། ད་དེ་བྱེད་ལས་ བདག་གིར་གྱུར་པ་བདག་གིར་གྱུར་པ་བདག་གིར་གྱུར་པ་གསུམ་མཉམ་དུ་བཤད། ད་འདི་འདྲ་བྱས་ནས་འབྲེལ་པས་དབང་གྱུར་པས་ཐ་དད་ནི་མི་འཇུག་པས་ཏེ། དགེ་བ་སྔར་ཡོད་པ་ཐམས་ཅད་མེད་པར་ཆགས། གཟུགས་ལ་སོགས་པ་རྣམས་ཅིག་བེད་སྤྱོད་བཏང་ཡ། དགེ་བའི་རྩ་བ་བདག་ཐམས་ཅད་འཛིན་པའི་ལས་ཅན་ཏེ། གཟུགས་ལ་སོགས་པ་རྣམས་དབང་ཡོད་བྱ་ས། བདག་དབང་ཡོད་བྱེད་མཁན། གཏི་མུག་གསུམ་གྱི་གཟུགས་ལ་སོགས་པ་རྣམས་བདག་ཉིད་ཚོགས་པ་གཅིག་ཏུ་གནས་པ་ཡིན་ཙང་། ཨ་ནི་ལྟ་བ་ལྷག་མ་15་པོ་དེ་བདག་གིར་ལྟ་བ་ཡིན། རང་ལ་ལོག་ལྟ་ཡོད་པ་ཡིན་ན། དགེ་བ་ག་ཚོད་བྱས་མི་དགེ་བ་ག་ཚོད་བྱས་པ་ཡིན་ན་ཡང་སྐྱོན་གང་ཡོད་མ་རེད། དྲི་བ་གཅིག་རེད། འཇིག་ཚོགས་ལ་ལྟ་བའི་འཇིག་ཚོགས་ལ་མི་འཇུག་པའི་ལས་ཅན་ཏེ། གཞི་ཅན་ཞེས་བྱའམ། རང་ལ་ལོག་ལྟ་ཡོད་པ་ཡིན་ན། དགེ་བ་ག་ཚོད་བྱས་པ་ཡིན་ན་ཡང་ཕན་ཐོགས་རྩ་ནས་ཡོང་གི་མ་རེད་སྙམ་པའི་བསམ་བློ་སྐྱེ་བཅུག་གི་རེད། ད་འདི་ལོག་ལྟ་འཇིག་ལྟ་འདི་རིགས་པ་ཡང་དག་གིས་བརྟག་དཔྱད་བྱས་ནས་འདི་འགྲིག་འདུག་སྙམ་དུ། འདི་འཐད་འདི་འགྲིག་སྙམ་དུ་བྱུང་བ་ཡིན་ནམ་ཟེར་བ་འདི་ལ། འཇིག་ཚོགས་ལ་ལྟ་བ་དཔྱད་པའི་གཞི་ཅན་ཞེས་བྱའམ་སྟེ། འཇིག་ལྟ་འདི་རིགས་པ་ཡང་དག་གིས་བརྟག་དཔྱད་བྱས་ནས་འགྲིག་པའི་ལྟ་བ་འགྲིག་པའི་ལྟ་བ་ཅིག་ཡིན་ནམ་ཟེར་བ་རེད། འཇིག་ཚོགས་ལ་ལྟ་བ། འཇིག་ཚོགས་ལ་ལྟ་བ་དཔྱད་པའི་གཞི་ཅན་ཞེས་བྱའམ་སྟེ། འཇིག་ལྟ་འདི་རིགས་པ་ཡང་དག་གིས་བརྟག་དཔྱད་བྱས་ནས་ཨ་ནི་འགྲིག་པའི་ལྟ་བ་གཅིག་ཏུ་བྱུང་བ་ཡིན་ནམ་ཟེར་བ་རེད། མ་དཔྱད་པའི་གཞི་ཅན་ཞེས་བྱ་ན་སྟེ། ཡང་འཇིག་ལྟ་འདི་རིགས་པ་ཡང་དག་གིས་བརྟག་དཔྱད་བྱས་ནས་འདི་འགྲིག་འདུག་སྙམ་དུ། ད་འདི་འདྲ་བྱས་ནས་ད། འཇིག་ཚོགས་ལ་ལྟ་བའི་གཞི་ཅན་ཞེས་བྱའམ་སྟེ། འཇིག་ལྟ་འདི་རིགས་པ་ཡང་དག་གིས་བརྟག་དཔྱད་བྱས་ནས་ལྟ་བ་ཡང་དག་པ་གཅིག་ཏུ་བྱུང་བ་ཡིན་ནམ་ཟེར་བ་རེད། ཡང་ན་མ་དཔྱད་པའི་གཞི་ཅན་ཞེས་བྱ་ན་སྟེ། ཨ་ནི་ཡང་ན་འཇིག་ལྟ་འདི་རིགས་པ་ཡང་དག་གིས་བརྟག་དཔྱད་བྱས་ནས་ལྟ་བ་ཡང་དག་ཡིན་པ་གཅིག་ཏུ་མ་བྱུང་བ་ཡིན། མ་བྱུང་བ་ཅིག་ཡིན་ནམ་ཞེ་ན་ཟེར་བ་རེད། ད་དྲི་བ་གཉིས་བཏང་བ་རེད་བ། འཇིག་ལྟ་འདི་རིགས་པ་ཡང་དག་གིས་བརྟག་དཔྱད་བྱས་ནས་ལྟ་བ་ཡིན། ལྟ་བ་འགྲིག་པ་གཅིག་ཏུ་ལྟ་བ་འགྲིག་པ་གཅིག་ཏུ་བྱུང་བ་ཡིན་ནམ། མ་དཔྱད་པའི་གཞི་ཅན་ཟེར་ན་ཡང་འཇིག་ལྟ་འདི་རིགས་པ་ཡང་དག་གིས་བརྟག་དཔྱད་གང་ཡང་མ་བྱས་པའི་གང་ཡང་མ་བྱས་ནས་བྱུང་བའི་ལྟ་བ་ཡིན་ནམ་ཟེར་བ་དེ་འདྲ་ཞིག་གཉིས་རེད། ད་དོན་དྲི་བ་དེ། འཇིག་ཚོགས་ལ་ལྟ་བ་དཔྱད་པའི་གཞི་ཅན་ཞེས་བྱའམ་སྟེ་ཟེར་བ་རེད། འཇིག་ཚོགས་ལ་ལྟ་བ་དཔྱད་པའི་གཞི་ཅན་ཞེས་བྱའམ་སྟེ། འཇིག་ལྟ་འདི་རིགས་པ་ཡང་དག་གིས་བརྟག་དཔྱད་བྱས་ནས། དེ་ནི་འགྲིག་པའི་ལྟ་བ་གཅིག་ཏུ་བྱུང་བ་ཡིན་ནམ་ཟེར་བ་གཅིག་བྱས། མ་དཔྱད་པའི་གཞི་ཅན་ཞེས་བྱ། ཨ་ནི་འཇིག་ལྟ་འདི་རིགས་པ་ཡང་དག་གིས་བརྟག་དཔྱད་གང་ཡང་མ་བྱས་པར་གང་ཡང་མ་བྱས་པར་མ་འགྲིག་པའི་ལྟ་བ་གཅིག་ཏུ་བྱུང་བ་ཡིན་ནམ་ཞེས་ཟེར་ན་ཟེར་བ་རེད། ཨ་ནི་ལན་ལ། མ་དཔྱད་པའི་གཞི་ཅན་ཞེས་བརྗོད་པར་བྱ་སྟེ་ཟེར་ན། ཨ་ནི་འཇིག་ལྟ་འདི་རིགས་པ་ཡང་དག་གིས་བརྟག་དཔྱད་བྱས་ནས་འདི་འགྲིག་འདུག་འདི་འདྲ་མ་དཔྱད་པའི་གཞི་ཅན་ཞེས་བརྗོད་པར་བྱ་སྟེ་ཟེར་ན། ཨ་ནི་འཇིག་ལྟ་འདི་རིགས་པ་ཡང་དག་གིས་བརྟག་དཔྱད་བྱས་ནས་ལྟ་བ་ཡང་དག་པ་གཅིག་ཏུ་ཨ་ནི་མ་བྱུང་བའི་ལྟ་བ་ཡིན་ཞེས་བརྗོད་པར་བྱ་སྟེ་ཟེར་བ་རེད། ད་ང་ཚོ་དྲི་བ་བཏང་གི་འདུག་བ། འཇིག་ཚོགས་ལ་ལྟ་བའི་དཔྱད་པའི་གཞི་ཅན་ཞེས་བྱའམ་སྟེ། ད་ཡང་བསྐྱར་ཞུ་ན། འཇིག་ལྟ་འདི་རིགས་པ་ཡང་དག་གིས་བརྟག་དཔྱད་བྱས་ནས་ཨ་ནི་འདི་འཐད་པའི་ལྟ་བ་ཡིན། ལྟ་བ་ཡིན་པ་གཅིག་ཏུ་བྱུང་བ་ཡིན་ནམ། ཡང་ན་མ་དཔྱད་པའི་གཞི་ཞེ་ན། ཡང་ན་འཇིག་ལྟ་འདི་རིགས་པ་ཡང་དག་གིས་བརྟག་དཔྱད་བྱས་ནས་ཨ་ནི་འཐད་པའི་ལྟ་བ་གཅིག་ཏུ་མ་བྱུང་བའི་ལྟ་བ་ཡིན་ཞེས་ཟེར་ན་ཟེར་བ་རེད། ཨ་ནི་ལན་ལ་མ་དཔྱད་པའི་གཞི་ཅན་ཞེས་བརྗོད་པར་བྱ་སྟེ་ཟེར་ན། འཇིག་ལྟ་འདི་རིགས་པ་ཡང་དག་གིས་བརྟག་དཔྱད་བྱས་ནས་ཡང་དག་པ་གཅིག་ཏུ་མ་བྱུང་བའི་ལྟ་བ་ཡིན་ཞེས་བརྗོད་པར་བྱ་སྟེ་ཟེར། དཔེར་ན་ཐག་པ་ལ་སྦྲུལ་གྱི་བློ་བཞིན་ནོ། དཔེར་ན་ཐག་པ་ལ་སྦྲུལ་དུ་འཛིན་པའི་བློ་ནང་བཞིན་རེད་ཟེར་བ་རེད། ད་ཐག་པ་ལ་སྦྲུལ་དུ་འཛིན་པའི་བློ་དེ་རིགས་པ་ཡང་དག་གིས་བརྟག་དཔྱད་བྱས་ནས་བྱུང་བའི་བློ་ཞིག་མ་རེད། དེ་ནི་ཐག་པ་ལ་སྦྲུལ་གྱི་བློ་བཞིན་ནོ་ཟེར་ན། ཐག་པ་ལ་སྦྲུལ་དུ་འཛིན་པའི་བློ་བཞིན་ཡིན་ཟེར་བ་རེད། འོ་ད་འདི་བར་དུ་འཇིག་ལྟ་དེ་བཤད་པ། འཇིག་རྟེན་ འདི་བར་དུ་དེ་རེད། ག་སོ་རེད། འཇིག་ལྟ་20། ག་སོ་རེད་དེ། རྩ་ཉོན་དྲུག་དེ་ཕྱིན་པར་འདི་བར་དུ་རྩ་ཉོན་དྲུག་ཅིག་ཕྱིན་ཅིང་། ད་དེ་མན་ཆད་ད་ཉེ་ཉོན་རེད། ཉེ་ཉོན་20། ཉེ་ཉོན་20ནང་ན་དང་པོ་ཁྲོ་བ་ཟེར་དེ་རེད། ད་ཁོང་ཁྲོ་ཟེར་དེ། ཁྲོ་བ་ཟེར་དེ། ཁྲོ་བ་ཟེར་ཉེ་20ནང་ཁྲོ་བ། ད་ཁྲོ་བ་ལ་དེ་ནས་དྲི་བ་དང་ལན་གཉིས། ད་དེ་ཉེ་ཉོན་20ཡོད་པའི་དང་པོ་ཁྲོ་བ་ལ་དྲི་བ་དང་ལན་གཉིས་ཡོད་པའི་ནང་ནས་དང་པོ་དྲི་བ། ཁྲོ་བ་གང་ཞེ་ན་ཟེར་བ་རེད། ཁྲོ་བ་ཟེར་ན་ག་འདྲ་ཅིག་རེད། ད་དེ་ཁོང་ཁྲོ་དེ་ཤུགས་ཆེ་རུ་ཕྱིན་པ་རེད། ཁོང་ཁྲོ་གིས་ངས་གནོད་པ་བྱེད་དགོས་བསམ་པ་ཅིག་མ་གཏོགས་ཡོད་མ་རེད་དེ། ད་དེ་ཁྲོ་བ་དེ་ཁོང་ཁྲོ་དེ་ཤུགས་ཆེ་རུ་ཕྱིན་དུས་ཁྲོ་བ་ཆགས་འགྲོ་གི་རེད། ཁྲོ་བ་ཆགས་འགྲོ་དུས་ག་ལ་གནོད་པ་བྱེད་དགོས་བསམ་པ་མ་ཟད་ལག་པ་ལ་དེ་ནས་གཞུ་ཡས་ཀྱི་རྒྱུག་པ་དང་གྲི་ལ་སོགས་པ་ལེན་ག་ལ་འགྲོ་གི་ཡོད་རེད། དཔེ་ཤུགས་ཆེ་རུ་ཕྱིན་པ་རེད། འོ་དེ་ཤེས་དགོས་རེད་ད། ཨ་ནི་ཁྲོ་བ་གང་ཞེ་ན་ཟེར་དྲི་བ་རེད། ཁྲོ་བ་ག་འདྲ་རེད་ཟེར་བ་རེད། དེ་ནས་དེ་ལན་བཤད་ཡོང་དུས་ག་ལ་དེ་ནས་མཚན་ཉིད་དང་བྱེད་ལས་གཉིས་ཡོད་པའི་ནང་དང་པོ་མཚན་ཉིད་རེད། མཚན་ཉིད་རེད། གནོད་པར་བྱེད་པའི་རྒྱུ་ཉེ་བར་གནས་པ་ན་ཁྲོ་བའི་ཆར་གཏོགས་པ། ཁྲོ་བའི་ཆར་གཏོགས་པ། ཁྲོ་བའི་ཆར་གཏོགས་པའི་སེམས་ཀྱིས་ཀུན་ནས་མནར་སེམས་པ་དེ་ཟེར་འདི་བར་དུ་རེད། འདི་བར་དུ་བཤད་འགྲོ་བ་ད། གནོད་པར་བྱེད་པའི་རྒྱུ་ཉེ་བར་གནས་པ་ན་ཟེར་ན། གནོད་བྱེད་དགྲ་དེ་མཐོང་ཡོང་དུས་ཟེར་བ་རེད། ད་ང་ཚོ་འདི་འགྲེལ་བ་རྒྱབ་དོན་འདི་རེད་ཟེར་གོ་ཤེས། ཁྲོ་བའི་ཆར་གཏོགས་ཟེར་ནས་ཆར་གཏོགས་པའི་ཟེར་དང་པོར་བཤད། གནོད་པར་བྱེད་པའི་རྒྱུ་ཉེ་བར་གནས་ན་གཉིས་པར་བཤད། ཀུན་ནས་མནར་སེམས་པ་ཟེར་ན་གསུམ་པར་བཤད་ཟེར་ན་སྟབས་བདེ་ས་རེད། ད་ཁྲོ་བའི་ཆར་གཏོགས་པའི་ཟེར་ཁྲོ་བའི་ད་ཁྲོ་བའི་ཆར་གཏོགས་པའི་ཟེར་དང་པོར་བཤད། དེ་ནས་གནོད་པར་བྱེད་པའི་རྒྱུ་ཉེ་བར་གནས་པ་ན་སེམས་ཀྱིས་ཀུན་ནས་མནར་སེམས་པ་སྟེ་ཟེར་དེ་རེད། གཉིས་པ་ལ་བཤད་ནས། བྱས་ཙང་འདི་ནས་འདི་ག་ཡང་ན་ཁ་ཐུག་ཁ་ཐུག་འགྲོ་ན་ཡང་འགྲིག་ས་རེད། ཁ་ཐུག་འགྲོ་ན་ཡང་འགྲིག་དང་པོ་ང་ཚོ་ཁ་ཐུག་འགྲོ་ན། གནོད་པར་བྱེད་པའི་རྒྱུ་ཉེ་བར་གནས་པ་ན་ཟེར། ད་གནོད་བྱེད་དགྲ་ལྟ་བུ་དེ་རང་གིས་མངོན་སུམ་དུ་མཐོང་ཡོང་དུས་སྐབས་ལ་ཟེར་བ་རེད། གནོད་པར་བྱེད་པའི་རྒྱུ་ཉེ་བར་གནས་པ་སྟེ། རང་ལ་གནོད་པ་བྱེད་མཁན་གྱི་དགྲ་བོ་དེ་མངོན་སུམ་དུ་མཐོང་ཡོང་དུས་སྐབས་ལ་ཟེར་བ་རེད། ད་དེ་ཁྲོ་བའི་ཆར་གཏོགས་པའི་སེམས་ཀྱིས་ཀུན་ནས་མནར་སེམས་པ་སྟེ་དུ་བསྡོམས་ནས། ཁྲོ་བའི་ཆར་གཏོགས་པའི་སེམས་ཀྱིས་ཀུན་ནས་མནར་སེམས་པ་སྟེ། དེ་ནས་རྩ་བ་ཁོང་ཁྲོ་དེ་ཤུགས་ཆེ་རུ་སོང་ནས། ད་ངས་དངོས་སུ་གནོད་པ་བྱ་དགོས་སྙམ་དུ་བསམ་པའི་སེམས་བྱུང་དེ་ལ་ཟེར་གྱི་རེད་ཟེར་བ་རེད། ད་དང་པོ་ཁོང་ཁྲོ་བཤད་པའི་སྐབས་ལ་ངས་གནོད་པ་བྱེད་དགོས་སྙམ་དུ་བསམ་དགོས་རེད། ད་ལྟ་ཁྲོ་བ་སླེབས་ཡོང་དུས་ག་ན་ཁོང་ཁྲོ་ཤུགས་ཆེ་རུ་ཕྱིན་ས་རེད། ཁོང་ཁྲོ་ཤུགས་ཆེ་རུ་ཕྱིན་ནས་རྩ་བ་ཁོང་ཁྲོ་རང་རེད། རྩ་བ་ཁོང་ཁྲོ་རང་ཁོ་ཤུགས་ཆེ་རུ་ཕྱིན་ནས་ད་ཡིན་ནའི་ངས་དངོས་སུ་གནོད་པ་བྱེད་དགོས་སྙམ་པའི་སེམས་བྱུང་དེ་ལ་ཟེར་གྱི་རེད་ཟེར་བ་རེད། ད་དེ་སྒྲ་དེ་དང་དཔེར་ན་དེ་རེད་བ་ག་སོ་རེད། གནོད་པར་བྱེད་པའི་རྒྱུ་ཉེ་བར་གནས་ན་སྟེ། རང་ལ་གནོད་པ་བྱེད་མཁན་དགྲ་ལྟ་བུ་དེ་མངོན་སུམ་དུ་མཐོང་ཡོང་དུས་སྐབས་ལ་ཟེར། དངོས་མཐོང་ཡོང་དུས་སྐབས་ལ་ཀུན་ནས། དེ་ནས་དེ་རེད་བ། ཁོང་ཁྲོ་བའི་ཆར་གཏོགས་པའི་སེམས་ཀྱིས་ཀུན་ནས་མནར་སེམས་པ་སྟེ། རྩ་བ་ཁོང་ཁྲོ་དེ་ཤུགས་ཆེ་རུ་སོང་ནས། རྩ་བ་ཁོང་ཁྲོ་དེ་ཤུགས་ཆེ་རུ་སོང་ནས། ད་ངས་དངོས་སུ་གནོད་པ་བྱེད་དགོས་སྙམ་དུ་བསམ་པའི་སེམས་བྱུང་དེ་ལ་ཨ་ནི་ཁྲོ་བ་ཟེར་གྱི་རེད་ཟེར་བ་རེད། ད་ཁོང་ཁྲོ་དང་ག་རེ་བཤད་པ་རེད། ཁོང་ཁྲོ་དང་ཁྲོ་བ་གཉིས་བར་ལ་རྩ་བ་དེ་ཁྲོ་བ་དེ་ཡང་ཁོང་ཁྲོའི་རྩ་བ་དེ་ཁོང་ཁྲོ་རང་རེད་དུ་བ་རེད། ཁོང་ཁྲོ་དེ་ཤུགས་ཆེ་རུ་འགྲོ་གི་རེད། ཁོང་ཁྲོ་ཤུགས་ཆེ་རུ་ཕྱིན་ནས་ད་ཡིན་ན་ངས་དངོས་སུ་གནོད་པ་བྱེད་དགོས་སྙམ་པའི་བསམ་པའི་སེམས་བྱུང་དེ་ལ་ཟེར་གྱི་ཡོད་རེད། ད་དེ་ཁྱད་པར་དེ་འགྲོ་གི་འདུག་བ། ཁོང་ཁྲོ་དང་གཅིག་ཁྲོ་བ་དང་གཉིས། དེ་ནས་འཁོན་འཛིན་དང་གསུམ། ད་ནི་འཚིག་པ་དང་བཞི། འདི་ཚོ་ཚང་མ་ཁོང་ཁྲོ་དང་འབྲེལ་བ་ཡོད་རེད། རྩ་བ་ཁོང་ཁྲོ་རེད། རྩ་བ་ཁོང་ཁྲོ་རང་རེད་དེ། རྩ་བ་ཁོང་ཁྲོ་རེད། ཁོང་ཁྲོ་ལས་ཁ་ཁ་ཡོད་མ་རེད། དེ་ཚོ་ཡིན་ནའི་ད་འདི་ཁྲོ་བ་ལབ་དུས་ཁོང་ཁྲོ་འདི་ཤུགས་ཆེ་རུ་ཕྱིན་པ་རེད། བྱས་ཙང་དེ་ཡིན་དུས་ག་ན་དཔེར་ན་འདི་འདྲའི་རབ་ཅིག་གོ་དགོས་རེད། ཁྲོ་བ་ཟེར་ན་ད་རང་ལ་གནོད་པ་བྱེད་མཁན་དགྲ་དེ་མངོན་སུམ་དུ་མཐོང་ཡོང་དུས་སྐབས་ལ། དེ་ནི་ཁོང་ཁྲོ་དེ་ཤུགས་ཆེ་རུ་ཕྱིན་ནས་ད་ཡིན་ན་ངས་གནོད་པ་བྱས་ན་མ་གཏོགས་རྩ་ནས་ད་ཡིན་ན་དངོས་སུ་ངས་གནོད་པ་བྱས་ན་མ་གཏོགས་འགྲིག་ས་མ་རེད་བསམ་པའི་སེམས་བྱུང་དེ་འདྲ་ཅིག་འཁོར་གྱི་རེད་བ། ང་ཚོ་དེ་ལ་ཁྲོ་བ་ཟེར་གྱི་རེད་ཟེར་བ་རེད། ཁོང་ཁྲོ་གིས་ག་རེ་གནོད་པ་བྱེད་དགོས་སྙམ་དུ་བསམ་པ་རེད། ཁྲོ་བ་གིས་དངོས་སུ་གནོད་པ་བྱེད་དགོས་སྙམ་བསམ་གྱི་ཡོད་རེད། བྱས་ཙང་དེ་ཡིན་དུས་གང་ལ་ད་ང་དེ་བཤད་འགྲོ་དུས་གང་ལ་དང་པོ་དེ། གནོད་པར་བྱེད་པའི་ཡུལ་ཉེ་བར་གནས་ན་སྟེ། རང་ལ་གནོད་པ་བྱེད་མཁན་དགྲ་ལྟ་བུ་དེ་དངོས་སུ་མཐོང་ཡོང་དུས་སྐབས་ལ། ཁོང་ཁྲོ་བའི་ཆར་གཏོགས་པའི་སེམས་ཀྱིས་ཀུན་ནས་མནར་སེམས་པ་སྟེ། ཨ་ནི་རྩ་བ་ཁོང་ཁྲོ་དེ་ཤུགས་ཆེ་རུ་སོང་ནས་ད་ངས་དངོས་སུ་གནོད་པ་བྱ་དགོས་སྙམ་དུ་བསམ་པའི་སེམས་བྱུང་དེ་ལ་ཨ་ནི་ཁོང་ཁྲོ་ཟེར་གི་རེད། ཁྲོ་བ་ཟེར་གི་རེད། ད་ཁོང་ཁྲོ་དེ་རྩ་ཉོན་ནང་ལ་ཡོད་རེད་བ། ཁོང་ཁྲོ་དེ་རྩ་ཉོན་ནང་ལ་ཡོད་རེད། ཁོང་ཁྲོ་དེ་ཡར་རྒྱས་ཕྱིན་འགྲོ་དུས་ཁྲོ་བ་ཆགས་འགྲོ་གི་རེད། དེ་དུས་སྐབས་ལ་ཁོང་ཁྲོའི་སྐབས་ལ་དེ་ནས་ལག་པ་ལ་མཚོན་ཆ་ལེན་པ་ལ་སོགས་འགྲོ་གི་ཡོད་མ་རེད་དེ། ཁོང་ཁྲོ་ཟ་ཚར་དུས་དེ་ནས་གཞུ་ཡས་ཆེད་དུ་རྒྱུག་པ་ལེན་ག་གྲི་ལེན་ག་འགྲོ་གི་ཡོད་རེད། འོ་དེ་འདྲས་རེད་དེ་ཡོད་རེད། བྱས་ཙང་དེ་རེད་བ། ཁྱད་པར་དེ་ཡོད་རེད། བྱས་ཙང་ད་ཁོང་ཁྲོ་བ་ཟེར་ན་ག་འདྲ་ཅིག་ཟེར་རེད་ཟེར་དུས། དགྲ་དེ་རང་གིས་མངོན་སུམ་དུ་མཐོང་ཡོང་དུས་སྐབས་ལ། ཨ་ནི། རྩ་བ་ཁོང་ཁྲོ་དེ་ཤུགས་ཆེ་རུ་ཕྱིན་ནས་ཨ་ནི་ཤུགས་ཆེ་རུ་སོང་ནས་ད་ཡིན་ན་ངས་དངོས་སུ་གནོད་པ་བྱས་ན་མ་གཏོགས་འགྲིག་ས་མ་རེད་བསམ་པའི་སེམས་བྱུང་བསམ་པའི་སེམས་བྱུང་དེ་ལ་དེ་ནས་ད་ཁྲོ་བ་ཟེར་གི་རེད་ཟེར་བ་རེད། བྱས་ཙང་འདི་ལ་ད་ཁྲོ་བ་ཟེར་ན་ག་འདྲ་ཞིག་ཟེར་དུས་གནོད་པར་བྱེད་པའི་ཡུལ་ཉེ་བར་གནས་ན་སྟེ། ཨ་ནི་རང་ལ་གནོད་པར་བྱེད་མཁན་དགྲ་བོ་དེ་ད་དངོས་སུ་མཐོང་ཡོང་དུས་སྐབས་ལ། ཁོང་ཁྲོ་བའི་ཆར་གཏོགས་པའི་སེམས་ཀྱིས་ཀུན་ནས་མནར་སེམས་པ་སྟེ། རྩ་བ་ཁོང་ཁྲོ་དེ་ཤུགས་ཆེ་རུ་སོང་ནས། ད་ངས་དངོས་སུ་གནོད་པ་བྱས་ན་མ་གཏོགས། ད་ངས་དངོས་སུ་གནོད་པ་བྱེད་དགོས་སྙམ་དུ་བསམ་པའི་སེམས་བྱུང་དེ་ལ་ཨ་ནི་ཁྲོ་བ་ཟེར་གི་རེད་ཟེར་བ་རེད། དེ་ནི་ད་གཉིས་པ་བྱེད་ལས་ཞེས་པ། གཉིས་པ་བྱེད་ལས་མཚོན་ཆ་ལེན་པ། ཆད་པས་གཅོད་པ་དང་། གནོད་པ་གཤོམ་པའི་རྟེན་བྱེད་པའི་ལས་ཅན་ནོ། མཚོན་ཆ་ལེན་པ་སྟེ། ཨ་ནི། གནོད་པ་བྱེད་མཁན་དགྲ་བོ་ལ་འདེད་དགོས་བསམ་གཞུ་དགོས་བསམ་ནས་ཨ་ནི་མཚོན་ཆ་རལ་གྲི་ལྟ་བུ་ལེན་ག་ལ་ལེན་གི་རེད་ཟེར་བ། ད་ཤུགས་ཆེན་པོ་ཞེ་པོ་ཆགས་ཚར་རེད། དེ་རེད་བ། མཚོན་ཆ་ལེན་པ་ཟེར་ན་གནོད་པ་བྱེད་མཁན་དགྲ་ལྟ་བུ་ལ་འདེད་དགོས་གཞུ་དགོས་བསམ་ནས་མཚོན་ཆ་རལ་གྲི་ལྟ་བུ་ལེན་པ་དང་། དེའི་ཕྱིན་པའི་བྱེད་ལས་གཅིག་རེད། ཆད་པས་གཅོད་པ་ལ་སོགས་པ་སྟེ། ཨ་ནི་ད་གསོད་པ་དང་། དགྲ་བོ་བསད་པ་དང་། དགྲ་བོ་ཐག་པས་བསྡམས་པ་དང་། དགྲ་བོའི་ནོར་འཕྲོག་པ་ལ་སོགས་པའི་ཨ་ནི་གནོད་པ་མང་པོ་སྐྱེལ་གྱི་རེད་ཟེར་བ་རེད། ད་དེ་ཁོ་ག་རེ་ཟེར་ན་ཁོང་ཁྲོ་དེ་ཤུགས་ཆེ་རུ་ཕྱིན་ཚར་བ་རེད་བ། ཁོང་ཁྲོ་དེ་ཤུགས་ཆེ་རུ་ཕྱིན་ཚར་དུས་དེ་ནས་ཁྲོ་བ་ཆགས་འགྲོ་གི་རེད། ཁྲོ་བ་ཆགས་འགྲོ་དུས་གང་ལ་དེ་ནས་གཞུ་ཡས་ཀྱི་མཚོན་ཆ་རལ་གྲི་ལ་སོགས་པ་ལག་པར་ལེན་གྱི་རེད་ལ། ཨ་ནི་དགྲ་བསད་ཀྱི་རེད་ལ། ཐག་པས་བཅིངས་བཅིངས་ཀྱི་རེད། ནོར་འཕྲོག་བྱེད་དེ་འདྲ་བྱེད་ཀྱི་རེད། བྱས་ཙང་མཚོན་ཆ་ལེན་པ་ཟེར་དུས་ཨ་ནི་གནོད་བྱེད་དགྲ་ལ་འདེད་དགོས་བསམ་ནས་ཨ་ནི་མཚོན་ཆ་རལ་གྲི་ལག་ཏུ་ལེན་པ། ཆད་པས་གཅོད་པ་ལ་སོགས་པ་སྟེ། ཨ་ནི་དགྲ་བོ་གསོད་པ། དགྲ་བོ་ཐག་པས་བསྡམས་པ། དགྲ་བོའི་ནོར་འཕྲོག་པ་ལ་སོགས་པའི་གནོད་པ་མང་པོ་སྐྱེལ་གྱི་རེད་ཟེར་བ་རེད། དེ་ནི་ད་གནོད་པ་གཤོམ་པའི་ལས་ཅན་རུ་སྟེ། མདོར་བསྡུས་ན་གཞན་ལ་གནོད་པ་སྣ་ཚོགས་བྱེད་རྒྱུའི་གྲ་སྒྲིག་འབའ་ཞིག་བྱེད་ཀྱི་རེད་ཟེར་བ་རེད། ད་འདི་རེད། ཁོང་ཁྲོ་ཡོད་ན། ཁྲོ་བ་ཡོད་ན་གནོད་པ་གཤོམ་པའི་རྟེན་བྱེད་པའི་ལས་ཅན་རུ་སྟེ། མདོར་བསྡུས་ན་འདི་མདོར་བསྡུས་པ་རེད། གོང་གི་མཚོན་ཆ་ལེན་པ་དང་ཆད་པས་གཅོད་པ་དོན་དག་བསྡུས་ནས་རེད། གནོད་པ་གཤོམ་པའི་རྟེན་བྱེད་པའི་ལས་ཅན། གནོད་པ་གཤོམ་པའི་རྟེན་བྱེད་པའི་ལས་ཅན་རུ་སྟེ། མདོར་བསྡུས་ན་ཨ་ནི་གཞན་ལ་གནོད་པ་སྣ་ཚོགས་བྱ་རྒྱུའི་གྲ་སྒྲིག་འབའ་ཞིག་བྱེད་ཀྱི་རེད་ཟེར་བ་རེད། ད་དེ་རེད། ཁྲོ་བ་ཡོད་ན་ཁོས་ལས་ཀ་འདི་བྱེད་ཀྱི་རེད་ཟེར་བ་རེད། ད་རང་ལ་ཁྲོ་བ་ཅིག་ཡོད་ཚར་དུས་རང་ལ་ཁྲོ་བ་ཡོད་ན། ཁོང་ཁྲོ་ལས་ཀྱང་ཤུགས་ཆེ་དེ་ཁྲོ་བ་རེད། ད་ཁྲོ་བ་ཡོད་པ་ཡིན་ན་ཨ་ནི་གཞན་ལ་གནོད་པ་སྣ་ཚོགས་བྱེད་རྒྱུའི་གྲ་སྒྲིག་འབའ་ཞིག་བྱེད་ཀྱི་རེད་ཟེར་བ་རེད། འོ་ད་འདི་གིས་དེ་ནས་ཁྲོ་བ་བཤད་པ་རེད། ད་ང་ཚོ་ཁྲོ་བ་ཟེར་གྱི། ད་གཉིས་པ། ཨ་ནི་ཉེ་ཉོན་20་ནང་གཉིས་པ་དེ་འཁོན་འཛིན་རེད། འཁོན་འཛིན་ཟེར་ནམ་རྒྱུན་ང་ཚོ་ཡོང་གི་འཁོན་དུ་འཛིན་པ་ཟེར་ཏེ། འཁོན་དུ་འཛིན་པ། འཁོན་དུ་འཛིན་པ་རེད། ད་འཁོན་དུ་འཛིན་པ་ལ་ནམ་རྒྱུན་ང་ཚོ་ཁོང་ཁྲོ། སྤྱོད་འཇུག་ནས་བཤད་ཁོང་ཁྲོ་ཟེར་ཏེ་ཞེ་སྡང་ཟེར་ཏེ་ང་ཚོ་རྩ་ཉོན་དྲུག་དེ་རེད། ཁོ་ག་རེ་ཟེར། དེ་ནས་དགེ་བའི་ས་བོན་མེད་པར་བཟོ་མཁན་དེ་ད་འདི་ཁྲོ་བ་རེད། དངོས་སུ་བསད་མཁན་དེ་ཚོ་རེད་ད། ཁོང་ཁྲོ་གིས་བསད་ཀྱི་ཡོད་མ་རེད་དེ་ཁྲོ་བ་གིས་བསད་ཀྱི་ཡོད་རེད། ད་བསད་མཁན་དེ་དེ་ནས་གཞུ་མཁན་དེ་ད་རེད་དེ། ག་སོ་རེད་དེ་རེད། ཁྲོ་བ་རེད་མ་གཏོགས་པའི་ཨ་ནི་ཁོང་ཁྲོ་མ་རེད། ད་གཉིས་པ་འཁོན་འཛིན་རེད་བ། འཁོན་འཛིན་བཤད་པ་ལ་དྲི་བ་དང་ལན་གཉིས་ཡོད་པའི་ནང་ནས་དང་པོ་དྲི་བ་རེད། འཁོན་དུ་འཛིན་པ་གང་ཞེ་ན་ཟེར་ན། ཨ་ནི་འཁོན་འཛིན་ཟེར་ན་ག་འདྲ་ཅིག་ཟེར་གི་རེད་ཞེས་ལབ་པ་རེད། འཁོན་འཛིན་ཟེར་ཏེ། ཨ་ནི་དེ་ལ་ལན་ལ་མཚན་ཉིད་དང་བྱེད་ལས་གཉིས་ཡོད། དང་པོ་མཚན་ཉིད་རེད། དེའི་འོག་ཏུ་ཁོང་ཁྲོ་བའི་ཆར་གཏོགས་པ་ཉིད་ཀྱིས་ཤར་གཉེར་བའི་བསམ་པ་མི་གཏོང་ཟེར། དེའི་འོག་ཏུ་ཟེར་ན་དེའི་འོག་ཏུ་ཟེར་ན་གཅིག་བྱས། ད་ ད་དེའི་འོག་ཏུ་ཁོང་ཁྲོ་བའི་ཆར་གཏོགས་པ་ཉིད་ཀྱིས་ཟེར་དུས་ད་དེའི་འོག་ཏུ་ཁོང་ཁྲོ་བའི་ཆར་གཏོགས་པ་ཉིད་ཀྱིས་ཏེ་ཟེར་བ་སྟེ། དེ་ནས་ཁྲོ་བ་སྐྱེས་ཚར་ནས་ཟེར། ཁྲོ་བ་སྐྱེས་ཚར་ནས་གནོད་བྱེད་དགྲ་དངོས་སུ་མཐོང་ཡོང་དུས་སྒང་ལ་རྩ་བ་ཁོང་ཁྲོ་དེ་ཤུགས་ཆེ་རུ་སོང་ནས་ཟེར་བ། ད་འདི་དེའི་འོག་ཏུ་ཁོང་ཁྲོ་བའི་ཆར་གཏོགས་པ་ཉིད་ཀྱིས་ཏེ། ད་ཁྲོ་བ་སྐྱེས་ཚར་ནས་གནོད་བྱེད་དང་པོ་ཁྲོ་བ་སྐྱེས་ཚར་ནས་གནོད་བྱེད་དགྲ་དངོས་སུ་མཐོང་ཡོང་དུས་སྒང་ལ་རྩ་བ་ཁོང་ཁྲོ་དེ་ཤུགས་ཆེ་རུ་སོང་ནས་དེ་ནི་བསམ་བློ་འདི་འདྲ་བཏང་དགོས་བསམ་ནས་ཤར་གཉེར་བའི་བསམ་པ་མི་གཏོང་ཟེར་ན། ཤར་གཉེར་བའི་ཤར་གཉེར་བ་ཟེར་ལན་སྤྲད་དགོས་བསམ་པ་རེད། མདོར་ན་ཤར་གཉེར་བ་ཟེར་ན་ཤར་གཉེར་བའི་བསམ་པ་ཟེར་ལན་སྤྲད་དགོས་སྙམ་པའི་བསམ་པ་དེ་ལ་ཟེར་དགོས། ཤར་གཉེར་བ་ཟེར་ཤར་ཟེར་ལན་རེད། གཉེར་བ་ཟེར་སྤྲད་པ། ལན་སྤྲད་པའི་བསམ་པ། ད་མདོར་ན་ཤར་གཉེར་བའི་བསམ་པ་མི་གཏོང་ཟེར་ན། དགྲ་འདི་ལ་ལན་གཅིག་མ་སྤྲད་ན་ང་མི་མིན་སྙམ་དུ་རྒྱུན་དུ་ཡོད་མཁན་གྱི་སེམས་བྱུང་དེ་ལ་ཨ་ནི་ད་འཁོན་འཛིན་ཟེར་གྱི་རེད་ཟེར་རེད། ད་འདིར་འཁོན་འཛིན་འདི་འདྲ་ཅིག་རེད། ད་འཁོན་འཛིན་ཟེར་ག་འདྲ་ཅིག་རེད། ཨ་ནི་ག་ཟེར་འཁོན་འཛིན་ཟེར་དུས་རྩ་བ་ཁོང་ཁྲོ་རང་ཡིན་པ་ལ། དེ་ནི་ཁོང་ད་རེས་ཁྲོ་བ་སྐྱེས། དགྲ་མཐོང་དུས་སྐབས་ལ་དེ་ནི་ངས་དགྲ་འདི་ལ་གནོད་པ་ཅིག་སྐྱེལ་མ་ཐུབ་ན་ང་མི་མིན་སྙམ་དུ་བསམ་པའི་བསམ་བློ་དེ་ཨ་ནི་རྒྱུན་དུ་ཡོད་མཁན་གྱི་སེམས་བྱུང་དེ་ལ་ཨ་ནི་འཁོན་འཛིན་ཟེར་གྱི་རེད་ཟེར། འཁོན་དུ་འཛིན་པ། བྱས་ཙང་ད་འགྲོ་སྟངས་འདྲ་པོ་དེ་འདྲ་རེད་དོ། འདི་ལ་བཤད་དུས་ཁོང་ཁྲོ་བའི་ཆར་གཏོགས་པ་ཉིད་ཀྱིས་ཟེར་ན། དང་པོ་ལ་བཤད། དེའི་འོག་ཏུ་གཉིས་པ་ལ་བཤད། དེ་ནས་དེའི་འོག་ཏུ་ཤར་གཉེར་བའི་བསམ་པ་མི་གཏོང་ཟེར་ན་དྲག་ས་རེད། ད་ཁོང་ཁྲོ་བའི་ཆར་གཏོགས་པ་ཉིད་ཀྱིས་ཟེར་ན། རྩ་བ་ཁོང་ཁྲོ་རང་ཡིན་པ་བྱས། ཁོང་ཁྲོ་བའི་ཆར་གཏོགས་པ་ཉིད་ཀྱིས་ཏེ་རྩ་བ་དེ་ཁོང་ཁྲོ་རང་ཡིན་པ་ལ། དེ་ནས་དེའི་འོག་ཟེར་ན་དེ་ནས་ཁྲོ་བ་སྐྱེས། ཁྲོ་བ་སྐྱེས་ནས་དགྲ་མཐོང་དུས་དགྲ་ཅིག་མཐོང་རང་གི་དགྲ་མཐོང་དུས་སྐབས་ལ་ཤར་གཉེར་བའི་བསམ་པ་མི་གཏོང་ཟེར་ན། ད་འདི་ལ་ལན་ཅིག་སྤྲད་མ་ཐུབ་ན་ང་མི་མིན་སྙམ་པའི་བསམ་བློ་རྒྱུན་དུ་ཡོད་མཁན་གྱི་སེམས་བྱུང་དེ་ལ་ཨ་ནི་འཁོན་འཛིན་ཟེར་གྱི་རེད་ཟེར། ད་འཁོན་འཛིན་ག་འདྲ་བྱེད། ང་ཚོ་འཁོན་འཛིན་ཟེར་དུས་ཡ། རྩ་བ་ཁོང་ཁྲོ་རང་ཡིན་པ་བྱས། ཁོང་ཁྲོ་རང་ཡིན་པ་བྱས། དེ་ནས་ཁོང་ཁྲོ་རང་ཡིན་པ་ལ་ཁྲོ་བ་སྐྱེས་ཚར་བའི་མཇུག་ལ་དགྲ་མཐོང་དུས་སྐབས་ལ་ཁྲོ་བ་སྐྱེས་ཚར་ནས་དགྲ་ཡང་བསྐྱར་ཁྲོ་བ་སྐྱེས་ཚར་ནས་དགྲ་མཐོང་དུས་སྐབས་ལ་དེ་ནས་ཤར་གཉེར་བའི་བསམ་པ་མི་གཏོང་ཟེར། འདི་ལ་ལན་ཅིག་མ་སྤྲད་ན་ང་མི་མིན་སྙམ་པའི་བསམ་བློ་རྒྱུན་དུ་ཡོད་མཁན་སེམས་བྱུང་ལ་ཨ་ནི་འཁོན་འཛིན་ཟེར་གྱི་རེད་ཟེར་བ་རེད། ཡ་ད་ང་ཚོ་འཁོན་འཛིན་ཟེར་ག་འདྲ་ཅིག་རེད་ཟེར། ལག་པ་ཟིམ་ཟིམ་ཅིག་དགོས་རེད་བ་ཡ། ལག་པ་ཟིམ་ཟིམ་དགོས་དུས་སྒང་ལ་ཁོང་ཁྲོ་བའི་ཆར་གཏོགས་པ་ཉིད་ཀྱིས་ཟེར་ན་རྩ་བ་དེ་ཁོང་ཁྲོ་རང་ཡིན་པ་བྱས། ཁོང་ཁྲོ་རང་ཡིན་པ་བྱས། དེ་ནས་ཁྲོ་བ་སྐྱེས་ཚར་བའི་འོག་ཏུ། དེ་ནས་ཁྲོ་བ་སྐྱེས་ཚར་བའི་འོག་ཏུ། ཤར་གཉེར་བའི་བསམ་པ་མི་གཏོང་ཟེར། དགྲ་འདི་ལ་ངས་ལན་ཅིག་མ་སྤྲད་ན་ང་མི་མིན་སྙམ་པའི་བསམ་བློ་རྒྱུན་དུ་ཡོད་མཁན་གྱི་སེམས་བྱུང་དེ་ལ་འཁོན་འཛིན་ཟེར་གྱི་རེད་ཟེར་གྱི་རེད། ཡ་ད་འདི་ལ་དེའི་འོག་ཁོང་ཁྲོ་བའི་ཆར་གཏོགས་པ་ཉིད་ཀྱིས་ཟེར་ནས་དང་པོར་བཤད། དེའི་འོག་གཉིས་པ་ལ་བཤད། ཤར་གཉེར་བའི་བསམ་པ་མེད་གསུམ་པ་ལ་བཤད་ན་སྟབས་བདེ་ས་རེད། ཁོང་ཁྲོ་བའི་ཆར་གཏོགས་པ་ཉིད་ཀྱིས་ཟེར་ན་རྩ་བ་ཁོང་ཁྲོ་རང་ཡིན་པ་བྱས། དེའི་འོག་ཏུ་ཟེར་ན་དེ་ནི་ཁྲོ་བ་སེམས་བྱུང་ཁྲོ་བ་སྐྱེས་ཚར་ནས་ཤར་གཉེར་བའི་བསམ་པ་མི་གཏོང་ཟེར། དགྲ་འདི་ལ་ལན་ཅིག་མ་སྤྲད་ན་ང་མི་མིན་སྙམ་པའི་བསམ་བློ་རྒྱུན་དུ་ཡོད་མཁན་གྱི་སེམས་བྱུང་དེ་ལ་ཨ་ནི་འཁོན་འཛིན་ཟེར་གྱི་རེད་ཟེར་གྱི་རེད། ད་འཁོན་འཛིན་འདི་འདྲ་ཅིག་རེད། དཔེར་ན་ག་སོ་རེད། རྩ་བ་ནི་ཁོང་ཁྲོ་རང་ཡིན་པ་བྱས། ཨ་ནི་ཁྲོ་བ་སྐྱེས་ཚར་བའི་འོག་ཏུ་དགྲ་འདི་ལ་ལན་ཅིག་མ་སྤྲད་ན་ང་མི་མིན་སྙམ་པའི་བསམ་བློ་རྒྱུན་དུ་ཡོད་མཁན་གྱི་སེམས་བྱུང་དེ་ལ་ཨ་ནི་འཁོན་འཛིན་ཟེར་གྱི་རེད་ཟེར། འཁོན་འཛིན། མི་བཟོད་པའི་རྟེན་བྱེད་པའི་ལས་ཅན་ནོ་ཟེར། ད་གཉིས་པ་བྱེད་ལས་རེད། གཉིས་པ་བྱེད་ལས་ག་རེ་ཡོད་ཟེར། བྱེད་ལས་དེ་ནི་བྱེད་ལས་དེ་མི་བཟོད་པའི་རྟེན་བྱེད་པའི་ལས་ཅན་ནོ་ཟེར་ན་ད། འཁོན་འཛིན་མི་བཟོད་པའི་རྟེན་བྱེད་པའི་ལས་ཅན་ནོ་ཟེར་ན་ད། འཁོན་འཛིན་ནི་ཡོད་པ་ཡིན་ན་བཟོད་སྒོམ་རྩ་བ་ནས་བྱེད་མི་ཐུབ་པ་ཆགས་འགྲོ་གི་རེད་ཟེར་བ་ད། མི་བཟོད་པའི་རྟེན་བྱེད་པའི་ལས་ཅན་ནོ་ཟེར། མི་བཟོད་པའི་རྟེན་བྱེད་པའི་ལས་ཅན་ནོ་སྟེ། སེམས་ལ་འཁོན་འཛིན་ཡོད་པ་ཡིན་ན་བཟོད་སྒོམ་རྩ་བ་རང་ནས་བྱེད་མི་ཐུབ་པར་ཆགས་འགྲོ་གི་རེད་ཟེར་བ་རེད། དེ་རེད། དེ་ཆགས་འགྲོ་འདུག་བ། འདི་བྱས་ད། དེ་ནས་ད་ཁྱབ་པ་རེད། ཁྱབ་པ། དེ་ནས་ཉེ་ཉོན་གསུམ་པ་ཁྱབ་པ་ཟེར་ནས་ཉེ་ཉོན་གསུམ་པ། ད་ཁྱབ་ཟེར་དེ་ད་སྐྱོན་སྦས་ཀྱི་བསམ་བློ་དེ་རེད་བ། ཨ་ནི་ཉེ་ཉོན་གསུམ་པ་ཁྱབ་པ་ལ་དྲི་བ་དང་ལན་གཉིས་ནས་དང་པོ་དྲི་བ་ནི་ཟེར་བ་རེད། ཁྱབ་པ་གང་ཞེ་ན་ཟེར་ན་ཁྱབ་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཞེས་པ་རེད། དེ་གཉིས་པ་ལན་ལ་མཚན་ཉིད་དང་བྱེད་ལས་གཉིས་ལས་དང་པོ་མཚན་ཉིད། ལེགས་པར་བཀུར་བ་ལ་གཏི་མུག་གི་ཆར་གཏོགས་པའི་ཁ་ན་མ་ཐོ་བའི་ཁ་ན་མ་ཐོ་བ་འཁྱུད་པ་སྟེ་ཟེར། འདིའི་སྐབས་ལ་ཡང་གཏི་མུག་གི་ཆར་གཏོགས་པ། ལེགས་པར་བཀུར་བ་ལ་ཁ་ན་མ་ཐོ་བ་འཁྱུད་པ་ཟེར་ནས་ཤེས་དགོས་རེད། དེ་སྟབས་བདེ་ས་རེད། ད་གཏི་མུག་གི་ཆར་གཏོགས་པའི་སྟེ། ཡིན་རྒྱུ་ནི་གཏི་མུག་རང་ཡིན་པ་ལ་ཟེར། ད་ཡིན་རྒྱུ་ནི་གཏི་མུག་རང་ཡིན་པ་ལ། ཡིན་རྒྱུ་ནི་གཏི་མུག་རང་ཡིན་མཁན་གྱི། ལེགས་པར་བཀུར་བ་ཟེར་ན་ལེགས་པར་བཀུར་བ། གཏི་མུག་གི་ཆར་ཡིན་རྒྱུ་གཏི་མུག་ལས་བྱུང་བ། ཡིན་རྒྱུ་གཏི་མུག་ལས་བྱུང་བ་ཡིན་མཁན་གྱི། ལེགས་པར་བཀུར་བ་ལ་ཟེར་ན། གཞན་དག་ཅིག་གིས་ཁྱེད་རང་ལ་སྐྱོན་དེ་དང་དེ་མེད་དམ་སྙམ་དུ་སྐད་ཆ་དྲིས་དུས་སྐབས་ལ། ཁ་ན་མ་ཐོ་བ་འཁྱུད་པ། སྐྱོན་དེ་རྣམས་སྦས་པའི་ཨ་ནི་སེམས་བྱུང་དེ་ལ་ཁྱབ་པ་ཟེར་གྱི་རེད་ཟེར་བ་རེད། ད་ཁྱབ་པ་ཟེར་ག་འདྲ་ཅིག་རེད་ཟེར་ན། རྩ་བ་གཏི་མུག་ལ་བརྟེན་ནས་བྱུང་བ་ཡིན་མཁན། གཞན་གྱིས་ཁྱོད་རང་ལ་སྐྱོན་དེ་དང་དེ་མེད་དམ་སྙམ་དུ་སྐད་ཆ་དྲིས་དུས་སྐབས་ལ། སྐྱོན་དེ་སྦས་པའི་སེམས་བྱུང་དེ་ལ་ཁྱབ་པ་ཟེར་གྱི་རེད་ཟེར། འཁྱུད་པ་ཟེར་ན་སྦས་པ་རེད། ཁ་ན་མ་ཐོ་བ་ཟེར་ན་སྐྱོན་རེད། སྐྱོན་སྦས་པ། བྱས་ཙང་ད་ལེགས་པར་བཀུར་བ་ཟེར་ན། ཁྱེད་རང་ལ་སྐྱོན་དེ་མེད་དམ་སྙམ་དུ་སྐད་ཆ་དྲིས་དུས་སྐབས་ཟེར་བ་རེད། ད་ཁྱེད་ལ་གཏི་མུག་གི་ཆར་གཏོགས་པས་ཏེ། རྩ་བ་གཏི་མུག་ལས་བྱུང་བ་ཡིན་མཁན་གྱི། ལེགས་པར་བཀུར་བ་སྟེ་གཞན་གྱིས་ཁྱོད་རང་ལ་སྐྱོན་དེ་དང་དེ་མེད་དམ་སྙམ་དུ་སྐད་ཆ་དྲིས་དུས་སྐབས་ལ། ཁ་ན་མ་ཐོ་བ་འཁྱུད་པ་སྟེ་སྐྱོན་དེ་དང་དེ་རྣམས་སྦས་པའི་སེམས་བྱུང་དེ་ལ། ཨ་ནི་སྦས་བཞག་པའི་སེམས་བྱུང་སྦས་མཁན་གྱི་སེམས་བྱུང་དེ་ལ་ཁྱབ་པ་ཟེར་གྱི་རེད་ཟེར་བ་རེད། འོ་འདི་ཆ་ད་གཉིས་པ་བྱེད་ལས་རེད། གཉིས་པ་བྱེད་ལས་ནི་འགྱོད་པ་དང་རེག་པར་མི་ནུས་པའི་རྟེན་བྱེད་པའི་ལས་ཅན་ནོ་ཟེར་དུས། དེ་ནི་འགྱོད་པ་དང་འགྱོད་པ་དང་ཟེར་དུས་བ་ལ་ཨ་ནི་སེམས་ལ་འགྱོད་པ་སྐྱེ་ཡོང་གི་རེད་ཟེར་བ། ད་སྐྱོན་སྦས་བཞག་པ་ཡིན་ན་སེམས་ལ་འགྱོད་པ་སྐྱེ་གི་རེད་ཟེར་བ། འགྱོད་པ་སྐྱེ་གི་རེད་ཟེར་བ། རེག་པར་མི་ནུས་པའི་རྟེན་བྱེད་པའི་ལས་ཅན། འགྱོད་པ་སྐྱེས་སོང་ན་འགྱོད་པ་དེའི་རྐྱེན་བྱས་ནས་ལུས་སེམས་མ་སྐྱིད་པ་ཡོང་གི་རེད་ཟེར་བ་རེད། དང་པོ་འགྱོད་པ་སྐྱེ། ད་འགྱོད་པ་སྐྱེ་ཟེར་ན་ད་སེམས་ལ་འགྱོད་པ་སྐྱེ་བྱས། སྐྱོན་དང་པོ་སྐྱོན་དེ་སྦས་བཞག་གི་རེད་བ། སྐྱོན་སྦས་ན་སེམས་ལ་འགྱོད་པ་སྐྱེ་གི་རེད། སེམས་ལ་འགྱོད་པ་ཡིན་ན་རེག་པར་མི་ནུས་པའི་རྟེན་བྱེད་པའི་ལས་ནོ། འགྱོད་པ་དེའི་རྐྱེན་བྱས་ནས་ལུས་སེམས་མ་སྐྱིད་པ་ཡོང་གི་རེད་ཟེར་བ་རེད། འོ་འདི་བཤད་རེད། ད་དེ་ནས་ཚིག་པ་རེད། ད་ཚིག་པ་ཟེར་ནམ་རྒྱུན་ང་ཚོ་ཚིག་པ་ཟེར་དེ་འདི་རེད། ད་ཚིག་པ་ཟེར་དེ། ད་དེ་ཉེ་ཉོན་བཞི་པ་དེར་ཉེ་ཉོན་བཞི་པ་ཚིག་པ་ལ་དྲི་བ་དང་ལན་གཉིས་ལས། ད་ཚིག་པ་དང་ལན་གཉིས་བཤད་པ་ལས་དང་པོ། ཚིག་པ་ལ་དྲི་བ་དང་ལན་གཉིས་ཡོད་པ་ནང་ནས་དང་པོ་དྲི་བ་ནི། ཚིག་པ་གང་ཞེ་ན། ཚིག་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཅེས། ད་ང་ཚོས་ཚིག་པ་ཟ་གི་འདུག་ཟེར་འདི་རེད། ཚིག་པ་དེ་གང་ཞེ་ན་ཟེར་བ་རེད། དེ་ནས་ལན་སྤྲད་དགོས། ལན་ལ་མཚན་ཉིད་དང་བྱེད་ལས་གཉིས་ཡོད་པའི་ནང་ནས་དང་པོ་མཚན་ཉིད་ནི་ཟེར་བ་རེད། ཁོང་ཁྲོ་བའི་ཆར་གཏོགས་པ་ཁྲོ་བ་དང་འཁོན་དུ་འཛིན་པ་མངོན་དུ་འགྲོ་བའི་སེམས་ཀྱིས་ཀུན་ནས་མནར་སེམས་པ་སྟེ་ཟེར་བ་རེད། ད་འདི་ད་ག་སོ་རེད། དེ་ནས་ཁོང་ཁྲོ་བའི་ཆར་གཏོགས་པ་ཟེར་ན་མཚམས་གཅིག་བྱས། ཁྲོ་བ་དང་འཁོན་དུ་འཛིན་པ་མངོན་དུ་འགྲོ་བའི་མཚམས་གཅིག་བྱས། སེམས་ཀྱིས་ཀུན་ནས་མནར་སེམས་པ་ཟེར་དུས་དེ་ནས་ད་ག་སོ་རེད། མཚམས་གཅིག་བྱས་འདི་ད་འདི་ལ་སྡེ་ཚན་གསུམ་རེ་འགྲོ་གི་འདུག་ཁོང་ཁྲོ་བའི་ཆར་གཏོགས་པ་ཟེར་གཅིག་བྱས་ཚིག་པ། ཨ་ནི་ཁོང་ཁྲོ་བ་དང་ཨ་ནི་འཁོན་དུ་འཛིན་པ་མངོན་དུ་འགྲོ་བ་ཟེར་གཉིས་བྱས། སེམས་ཀྱིས་ཀུན་ནས་མནར་སེམས་པ་ཟེར་ནས་གསུམ་པ་རེད། མཚམས་གསུམ་བྱས་ནས། ད་ཁོང་ཁྲོ་བའི་ཆར་གཏོགས་པ་སྟེ། རྩ་བ་ཁོང་ཁྲོ་རང་ཡིན་པ་བྱས། དེ་ནས་ཁྲོ་བ་དང་འཁོན་དུ་འཛིན་པ་མངོན་དུ་འགྲོ་བའི་སྟེ། རྒྱུ་ཁྲོ་བ་དང་འཁོན་འཛིན་ལས་བྱུང་བ་ཡིན་མཁན་བྱས། དེ་ནས་ཀུན་ནས་སེམས་ཀྱིས་ཀུན་ནས་མནར་སེམས་པ་སྟེ། ཁ་ནས་ཚིག་ངན་ཞེ་པོ་སྡུག་ཅག་དེ་ནས་ཐོན་བཅུག་མཁན། ཨ་ནི་དགྲ་ལ་གནོད་པ་བྱེད་འདོད་ཤུགས་ཆེན་པོ་ཡོད་མཁན་གྱི་སེམས་བྱུང་དེ་ལ། ཨ་ནི་ད་ག་སོ་རེད། ཚིག་པ་ཟེར་གྱི་རེད་ཟེར་གྱི་རེད། ད་ཚིག་པ་ལ་ཆ་རྐྱེན་ག་ཚོད་དགོས་ཀྱི་འདུག་ཁོང་ཁྲོ་བའི་ཆར་གཏོགས་པ་ཟེར་ན་མཚམས་གཅིག་བྱས། ཁྲོ་བ་དང་འཁོན་དུ་འཛིན་པ་མངོན་དུ་འགྲོ་བ་ཟེར་ན་མཚམས་གཅིག་བྱས། སེམས་ཀྱིས་ཀུན་ནས་མནར་སེམས་པ་ཟེར་ན་གསུམ་ཡོད་རེད། མཚམས་གསུམ་བྱས། ཁོང་ཁྲོ་བའི་ཆར་གཏོགས་པ་སྟེ། རྩ་བ་ཁོང་ཁྲོ་རང་ཡིན་པ་བྱས། དེ་ནི་ཁྲོ་བ་དང་འཁོན་དུ་འཛིན་པའི་མངོན་དུ་གྲུབ་པའི་རྒྱུ་ཁྲོ་བ་དང་འཁོན་འཛིན་ལས་བྱུང་བ་ཡིན་མཁན་བྱས། དེ་ནི་སེམས་ཀྱིས་ཀུན་ནས་མནར་སེམས་པ་སྟེ། ཁ་ནས་ཚིག་ངན་པ་སྡུག་ཅག་ཞེ་པོ་དེ་ནས་ཐོན་བཅུག་མཁན། དགྲ་ལ་གནོད་པ་བྱེད་འདོད་ཀྱི་བསམ་བློ་ཤུགས་ཆེན་པོ་ཡོད་མཁན་གྱི་སེམས་བྱུང་དེ་ལ་ཨ་ནི་འཚིག་པ་ཟེར་གྱི་རེད་ཟེར་བ། འཚིག་པ། ད་འཚིག་པ་ཟེར་གྱི་རེད་བ། ད་རེད་དེ། ད་འཚིག་པ་ཟ་དུས་ག་ལ་ཁ་ནས་མ་དེ་ནས་ཁྱོད་ཅིག་ཚིག་གང་བྱུང་མ་བྱུང་ཤོར་འགྲོ་ཡ་དེར་འཚིག་པ་རྐྱེན་བྱེད་པ་རེད། ད་འཚིག་པ་དེ་གི་ཁོང་ཁྲོ་གི་ཁོང་ཁྲོའི་རྐྱེན་བྱས་ནས་ཚིག་ངན་ཤོར་བ་མ་རེད། ང་ཚོ་མི་སྡུག་མི་ལ་སྐད་ཆ་སྡུག་ཅག་ལབ་ཡ་དེ་འདྲ་ཡོད་པ་རེད། འཚིག་པ་ཟ་ནས་སྐད་ཆ་སྡུག་ཅག་ཐོན་དགོས་རེད་མ། ཁོང་ཁྲོ་ཟ་ནས་ཐོན་དགོས་ཡོད་མ་རེད། ཁོང་ཁྲོ་གི་དེ་ཁ་ཐུག་ཁོ་ར་ལག་ལེན་ཐོག་ལ་འགྲོ་བ། ལག་ལེན་ཁོ་ར་ཞུ་ཡས་དང་བསད་ཡས་དང་ཞུ་ཡས་ལས་ཀ་བྱེད་དགོས་རེད་དེ། འཚིག་པ་ཟ་སོང་ན་ཨ་ནི་ཁ་ནས་མ་ལ་ཚིག་ངན་སྡུག་ཅག་ཞེ་པོ་ཐོན་འགྲོ་གི་རེད། དེ་རེད། བྱས་ཙང་ཁོང་ཁྲོ་བའི་ཆར་གཏོགས་པ་ཟེར་ན་ད་ཁྱད་པར་ག་རེ་རེད། འཚིག་པ་དང་ཁྲོ་བ་གི་ཆར། འཚིག་པ་དང་ཁྲོ་བ་ལ་ཁྱད་པར་ག་རེ་ཡོད་རེད་ཟེར་ན། ཨ་ནི་བྱེད་ལས་ལ་བརྟེན་ནས་ཧ་གོ་གི་རེད། ད་འཚིག་པ་གང་ཞེ་ན། ཁྲོ་བའི་ཆར་གཏོགས་པ་ཟེར་ན་རྩ་བ་ཁོང་ཁྲོ་རང་ཡིན་པ་བྱས། ཁྲོ་བ་དང་འཁོན་དུ་འཛིན་པ་མངོན་དུ་འགྲོ་བའི་སྟེ། རྒྱུ་ཁྲོ་བ་དང་འཁོན་འཛིན་ལས་བྱུང་བ་ཡིན་མཁན་བྱས། གཉིས་བྱས། སེམས་ཀྱིས་ཀུན་ནས་མནར་སེམས་པ་སྟེ། ཨ་ནི་ཁ་ནས་ཚིག་ངན་སྡུག་ཅག་ཞེ་པོ་དེ་འདྲའི་སྡུག་ཅག་ཞེ་པོ་དེ་འདྲ་ཐོན་བཅུག་མཁན། དགྲ་ལ་གནོད་པ་བྱེད་འདོད་ཤུགས་ཆེན་པོ་ཡོད་མཁན་གྱི་སེམས་བྱུང་དེ་ལ་ཨ་ནི་འཚིག་པ་ཟེར་གྱི་རེད་ཟེར། འཚིག་པ་བྱས། ད་བྱེད་ལས་ག་རེ། བྱེད་ལས་འདི་ཚོ་རེད་ཟེར། བྱེད་ལས། ཚིག་རྩུབ་པོ་བརླང་ཞིང་དྲག་པོའི་རྟེན་ཅན་ལས་ཅན་དང་། བསོད་ནམས་མ་ཡིན་པས་འཕེལ་བའི་ལས་ཅན་དང་། རེག་པར་མི་ནུས་པའི་ལས་ཅན་ཟེར། ད་འདི་ཚོ་རེད། ཚིག་ངན་རྐྱང་རྐྱང་ཁ་ནས་ཤོར་འགྲོ་བ་རེད། ཚིག་རྩུབ་པོ་ཟེར། ཚིག་རྩུབ་པོ་ཟེར། བརླང་ཟེར། ཚིག་རྩུབ་པོ་གཅིག་རེད། བརླང་ཟེར་གཅིག་རེད། དྲག་པོའི་རྟེན་ཅན་ལས་ཅན་ཟེར་ན། རྟེན་བྱེད་པའི་ལས་ཅན། ཚིག་རྩུབ་པོ་རྟེན་བྱེད་པའི་ལས་ཅན། བརླང་རྟེན་བྱེད་པའི་ལས་ཅན། དེ་ནས་དྲག་པོའི་རྟེན་ཅན་གྱི་ལས་ཅན་གསུམ་ཡོད། ད་དེ་ཚང་མ་ཚིག་རེད། ཚིག་རྩུབ་པོ་ཟེར་ན། ཚིག་རྩུབ་པོ་ཟེར་ན་ཨམ་ཅོག་ལ་རྩ་བ་རང་ནས་སྙན་པོ་མེད་མཁན་གྱི་ཚིག་དེ་འདྲས་ཟེར་བ་རེད། གོ་བ་དང་ཨམ་ཅོག་ལ་རྩ་རང་སྙན་པོ་མེད་མཁན་གྱི་ཚིག་དེ་འདྲས། ཚིག་དེ་འདྲས་ཚིག་རྩུབ་པོ། ཚིག་རྩུབ་པོ། ད་དཔེར་ན། འཚིག་པ་ཡོད་པའི་སེམས་ལ་འཚིག་པ་ཡོད་པ་ཡིན་ན། ཨ་ནི་ཁ་ནས་མ་འདི་དང་ཚིག་རྩུབ་པོ་ཟེར་དུས། ཚིག་རྩུབ་པོ་ཟེར་ན་ཨམ་ཅོག་ལ་རྩ་བ་རང་སྙན་པོ་མེད་པའི་དེ་ནི་ཚིག་ངན་དེ་ནས་ཐོན་ཡོང་གི་རེད། བརླང་ཟེར་དུས་གང་ལ། སྐྱོན་བརྗོད། ད་སྐྱོན་བརྗོད་དེ་འདྲ་སྐྱོན་བརྗོད། དེ་ག་སོ་ནམ་ཡང་བརྗེད་མེད་པའི་སྐྱོན་བརྗོད་ཀྱི་ཚིག་དེ་འདྲ། སྐྱོན་བརྗོད་དེ་འདྲ་སྐྱོན་བརྗོད་ནམ་ཡང་བརྗེད་དུ་མི་རུང་བའི། ནམ་ཡང་བརྗེད་མི་རུང་བའི་སྐྱོན་བརྗོད་ཀྱི་ཚིག་དེ་འདྲ་ཐོན་ཡོང་གི་རེད། བརླང་ཟེར་དེ། དེ་ནས་དྲག་པོའི་རྟེན་བྱེད་པའི་ལས་ཅན་ཟེར་ན། འཚིག་པ་སེམས་ལ་འཚིག་པ་ཟ་བའི་རྐྱེན་གྱིས་ནི་སྐད་ཤུགས་ཆེན་པོ་ཞེ་པོ་ཅིག་ཐོན་ཡོང་གི་རེད་ཟེར་གི་རེད། འོ་དེ་འདྲ་བྱེད་དགོས་རེད། ད་དཔེར་ན། ང་འཚིག་པ་སེམས་འཚིག་པ་ཟ་འགྲོ་དུས་གང་ལ་དེ་ནི་སྐད་ཞེ་པོ་ཤུགས་ཆེན་པོ་ཐོན་འགྲོ་གི་རེད། མི་ལ་ཚིག་ངན་སྐད་དེ་སྐད་ཤུགས་ཆེན་པོ་ཞེ་པོ་བརྒྱབ་ནས་ཐུག་གི་རེད། བྱས་གསུམ་འགྲོ་བ། ཚིག་རྩུབ་པོ་ཟེར་གཅིག་བྱས། དེ་ནས་བརླང་ཞིང་ཟེར་གཉིས་བྱས། དྲག་པོའི་རྟེན་ལས་ཅན་ཟེར། ད་ཚིག་རྩུབ་པོ་ཟེར་ན། དེ་ནས་སེམས་ལ་ད་འཚིག་པ་ཡོད་པ་ཡིན་ན། ཁ་ནས་མ་ལ། དེ་ནས་གཞན་གྱི་ཨམ་ཅོག་ལ་རྩ་བ་རང་སྙན་པོ་མེད་པའི་ཚིག་ངན་དེ་འདྲ་ཐོན་འགྲོ་གི་རེད། བརླང་ཟེར་དུས་གང་ལ་དེ་འདྲའི་ཚིག་ངན་དེ་བརྗོད་འགྲོ་དུས་གང་ལ་ལབ་ས་ཁོའི་སེམས་ནང་ལ་ནམ་ཡང་བརྗེད་མི་རུང་བ་འདྲ་བོ་ཆགས་འགྲོ་གི་རེད། དེ་བརླང་ཞིང་ཟེར་ན་ལབ་ས་ཁོ་གིས་ནམ་ཡང་བརྗེད་མི་རུང་བའི་ཨ་ནི་ཚིག་དེ་འདྲ་ཐོན་འགྲོ་གི་རེད། སྐྱོན་བརྗོད་ཚིག་དེ་འདྲ། དྲག་པོའི་རྟེན་ཅན་ལས་ཅན་ཟེར་ན། འཚིག་པ་ཟ་བའི་རྐྱེན་གྱིས་དེ་ནི་སྐད་ཤུགས་ཆེན་པོ་ཞེ་པོ་ཅིག་མར་ཐོན་བཅུག་དེ་འདྲའི་ལས་ཀ་བྱེད་ཀྱི་རེད་ཟེར་བ་རེད། རེད། ད་དེ་འཚིག་པ་འདི་ཚང་མ་འཚིག་པའི་ལས་ཀ་རེད། དེ་ནས་འཚིག་པ་ཟ་སྟེ། བསོད་ནམས་མ་ཡིན་པས་འཕེལ་བའི་ལས་ཅན་ཟེར། བསོད་ནམས་མ་ཡིན་པས་འཕེལ་ཅན་ལས་ཅན་ཏེ། ཨ་ནི་སེམས་ལ་འཚིག་པ་ཡོད་པ་ཡིན་ན། དེ་ནས་ངག་གི་མི་དགེ་བ་སྣ་ཚོགས་འབྱུང་བར་བྱེད་ཀྱི་རེད་ཟེར་བ་རེད། ད་དེ་ནས་གཙོ་ཆེ་ཤོས་དེ་དེར་ངག་གི་མི་དགེ་བ་དེ་རེད། ད་དེ་ནས་སྲོག་བཅད་ཤོག་ཟེར་འདྲ་བོ། སྲོག་བཅད་ཤོག་རེད། གཏུབ་ཤོག་ཟེར་འདྲ་བོ་དེ་འདྲ་དང་། དེ་ནས་རྡུང་ཤོག་ཟེར་འདྲ་བོ་དེ་འདྲ་དང་། དེ་ནང་བཞིན་གྱི་དེ་ནས་ཚིག་ངན་སྣ་ཚོགས་ཐོན་ཡོང་གི་རེད་ཟེར་བ་རེད། ད་བསོད་ནམས་མ་ཡིན་པ་འཕེལ་བའི་ལས་ཅན་ཟེར་ན་ད་མི་དགེ་བ་རེད། ངག་གི་མི་དགེ་བ། དེའི་རྐྱེན་ངག་གི་མི་དགེ་བ་འཕེལ་བའི་ལས་ཅན། བསོད་ནམས་མ་ཡིན་པ་འཕེལ་བའི་ལས་ཅན་ཟེར་ན་ངག་གི་མི་དགེ་བ་མང་པོ་འབྱུང་བར་བྱེད་ཀྱི་རེད་ཟེར་བ་རེད། གཅིག་རེད། རེག་པར་མི་ནུས་པའི་ལས་ཅན་ཟེར་ན་དེ་ནི་རང་གི་གྲོགས་པོ་ལ་ཚིག་ངན། རང་གི་གྲོགས་པོ་ལ་ཚིག་ངན་སྨྲས་པ་དེའི་རྐྱེན་བྱས་ནས་རང་གི་གྲོགས་པོ་དང་མཉམ་དུ་སྐྱིད་པོ་བྱས་ནས་སྡོད་རྒྱུའི་གོ་སྐབས་འདྲ་བོ་དེ་ཡོང་གི་མ་རེད་ཟེར་བ་རེད། རེག་པར་མི་ནུས་པའི་ལས་ཅན་ཟེར་ན། རེག་པར་མི་ནུས་པའི་ལས་ཅན་ཟེར་དུས། རང་གིས་མི་གཞན་དག་ལ་ཚིག་ངན་ལབ་བཞག་པ་ཡིན་དུས། དེའི་རྐྱེན་བྱས་ནས་རང་ཉིད་མི་གཞན་དག་དང་མཉམ་དུ་སྐྱིད་པོ་བྱས་ནས་སྡོད་རྒྱུའི་གོ་སྐབས་དེ་ཡོང་གི་མ་རེད་ཟེར་བ་རེད། འོ་དེ་ཤེས་སོང་རེད། ད་འདི་གི་འདི་རེད་བ། ད་ང་ཚོ་ནམ་རྒྱུན་ཡོང་ཡ་ལ་ཁོང་ཁྲོ་ཡོང་གི་ཡོད་རེད། དེ་སྤྱོད་འཇུག་ནང་ལ་མང་པོ་ཐོན་དེ་རེད། ཨ་ནི་ཁྲོ་བ་དེ་ཡོང་གི་རེད། ཁྲོ་བ་དེ་ཁོང་ཁྲོ་དེ་ཤུགས་ཆེ་རུ་ཕྱིན་ནས་ཁྲོ་བ་སླེབས། ཁྲོ་བ་སླེབས་ཡོང་དུས་ག་ན་དེ་ནི་ལག་པ་ལ་གྲི་ལེན་ག་རྒྱུག་པ་ལེན་ག་འགྲོ་ཡ་རེད། དེ་ནི་བསད་ཡ་དང་གཏུབ་ཡ་གི་ལས་ཀ་བྱེད་དགོས་རེད། ཚིག་པ་ཟ་སོང་ན་དེ་ནི་ཚིག་ངན་ཐོན་ཡོང་གི་རེད། གང་བྱུང་མང་བྱུང་ཚིག་ངན་ནི་སྐད་ཤུགས་ཆེན་པོ་ཞེ་པོ་དང་ཐོན་ཡོང་གི་དེ་རེད་ཟེར་བ་རེད། ད་དེ་ནི་ཉེ་ཉོན་ལྔ་པ་ཕྲག་དོག་རེད། ཕྲག་དོག་ལ་དྲི་བ་དང་ལན་གཉིས་ཡོད་པར་དང་པོ་དྲི་བ་རེད། ཕྲག་དོག་གང་ཞེ་ན་ཟེར། ཕྲག་དོག་ཟེར་ན་ག་འདྲ་ཅིག་ཟེར་གི་རེད་ཟེར་བ་རེད། ཨ་ནི་ལན་ལ་དེ་རེད། མཚན་ཉིད་དང་བྱེད་ལས་གཉིས་ཡོད་པའི་ནང་ནས་དང་པོ་མཚན་ཉིད་རེད། རྙེད་པ་དང་བཀུར་སྟི་ལ་ཆགས་ནས་མཚམས་གཅིག་བཅད། དེ་ནས་གཞན་གྱི་ཕུན་སུམ་ཚོགས་པའི་ཁྱད་པར་མི་བཟོད་པར་གྱུར་པ་སེམས་ཁོང་ནས་འཁྲུགས་པ་མཚམས་གཅིག་བཅད། ཞེ་སྡང་གི་ཆར་གཏོགས་པ་དང་མཚམས་གཅིག་བཅད། ད་འགྲེལ་པ་བརྒྱབ་ཏུ་ཞེ་སྡང་གི་ཆར་གཏོགས་པ་དང་པོར་བཤད། ཨ་ནི་རྙེད་པ་དང་བཀུར་སྟི་ལ་ཆགས་ནས་གཉིས་པ་ལ་བཤད། ཨ་ནི་གཞན་གྱི་ཕུན་སུམ་ཚོགས་པའི་ཁྱད་པར་ལ་མི་བཟོད་པར་གྱུར་པའི་སེམས་ཁོང་ནས་འཁྲུགས་པ་ཟེར་ཏེ་གསུམ་པ་ལ་བཤད་ན་ཏག་ཏག་ཡིན་ས་རེད། ཨ་ནི་ཞེ་སྡང་གི་ཆར་གཏོགས་པ་སྟེ། རྩ་བ་ཁོང་ཁྲོ་རང་ཡིན་པ་བྱས། ཞེ་སྡང་གི་ཆར་གཏོགས་པ་དེ་རྩ་བ་ཁོང་ཁྲོ་རང་ཡིན་པ་བྱས། དེ་ནས་ཡིན་ན་ཡང་རྙེད་པ་དང་བཀུར་སྟི་ལ་ཆགས་ནས་ཟེར་ན། ད་འདིར་ཞེ་སྡང་གི་ཆར་གཏོགས་པ་ཟེར་ན་རྩ་བ་དེ་ནས་ཁོང་ཁྲོ་ལས་བྱུང་བ་ཡིན་པ་བྱས། དེ་ནས་རྙེད་པ་དང་བཀུར་སྟི་ལ་ཡིན་ན་ཡང་དེ་ནས་ནོར་དང་གོ་ས་མཐོན་པོ་ལ་དགའ་དྲགས་ནས། རང་ནོར་དང་གོ་ས་མཐོན་པོ་ལ་དགའ་དྲགས་ནས། གཞན་གྱི་ཕུན་སུམ་ཚོགས་པ་ལ་མི་བཟོད་པའི་ཁྱད་པར། མི་བཟོད་པར་གྱི་སེམས་ཁོང་ནས་འཁྲུགས་པ་སྟེ། དེ་ནས་ག་སོ་རེད། གཞན་གྱི་རིགས་དང་གཞན་གྱི་ལོངས་སྤྱོད་དང་གཞན་གྱི་ཡོན་ཏན་ལ་སོགས་པ་ལ་སེམས་གཏིང་ནས་བཟོད་སྒོམ་བྱེད་མི་ཐུབ་པའི་སེམས་བྱུང་དེ་ལ་དེ་ནས་ག་སོ་ཕྲག་དོག་ཟེར་གི་རེད་ཟེར་བ་རེད། ད་ཕྲག་དོག་དེ་དེ་ནི་གོ་དོ། རྩ་བ་ཞེ་སྡང་ལས་རྩ་བ་ཁོང་ཁྲོ་ལས་བྱུང་བ་ཡིན་མཁན་བྱས། དེ་ནི་ནོར་དང་གོ་ས་མཐོན་པོ་ལ་དགའ་དྲགས་ནས་གཞན་གྱི་རིགས་ལོངས་སྤྱོད་ཡོན་ཏན་སོགས་ལ་སེམས་གཏིང་ནས་བཟོད་སྒོམ་བྱེད་མི་ཐུབ་པའི་ད་སེམས་བྱུང་དེ་ལ་དེ་ནི་ཕྲག་དོག་ཟེར་གི་རེད་ཟེར་བ་རེད། ད་གཉིས་པ་བྱེད་ལས་རེད། ཡིད་མི་བདེ་བ་དང་རེག་པར་མི་ནུས་ལས་ཅན་ནོ་ཟེར། དེ་ནི་ཡིད་མི་བདེ་བ་ཟེར་ན་ད་སེམས་ལ་ཕྲག་དོག་ཡོད་པ་ཡིན་ན། དེ་ནི་སེམས་ལ་ཕྲག་དོག་ཡོད་པ་ཡིན་ན་དེ་རེད་བ་ག་སོ་རེད། དེ་ནི་སེམས་ལ་ཕྲག་དོག་ཡོད་པ་ཡིན་ན་དེ་ནི་གཞན་གྱི་ཡོན་ཏན་དེ་ཚོ་དྲན་ཡོང་དུས་གང་ལ་ཨ་ནི་སེམས་མ་སྐྱིད་པ་ཆགས་འགྲོ་གི་རེད་ཟེར་བ་རེད། ཡིན་ནའི་ད་དཔེར་ན་སེམས་ལ་ཕྲག་དོག་ཡོད་པ་ཡིན་ན་གཞན་གྱི་རིགས་མཐོ་བའི་ཡོན་ཏན་དྲན། ལོངས་སྤྱོད་ཕྱུག་པའི་ཡོན་ཏན་དྲན། ཡོན་ཏན་ཆེ་བའི་ཡོན་ཏན་དྲན་འགྲོ་དུས་གང་ལ་སེམས་མ་སྐྱིད་པ་ཆགས་འགྲོ་གི་རེད་ཟེར་བ་རེད། རེག་པར་མི་ནུས་པའི་ལས་ཅན་ཟེར་ན། ཨེ་ནི་དེའི་རྐྱེན་གྱིས་སེམས་མ་སྐྱིད་པ་ཆགས་པ་དེའི་རྐྱེན་གྱིས་རང་སྐྱིད་པོ་བྱས་ནས་སྡོད་མ་ཐུབ་པར་ཆགས་འགྲོ་གི་རེད་ཟེར་བ་རེད། འོ་འདི་རེད། ད་དེ་ནས་སེར་སྣ་རེད། སེར་སྣ། ད་དེ་ཉེ་ཉོན་20ནང་ནས་དྲུག་པ་སེར་སྣ་རེད། དྲུག་པ་སེར་སྣ་ལ་དེ་ནས་དྲི་བ་དང་ལན་གཉིས་ཡོད་པ་ནང་དང་པོ་དྲི་བ་ནི་སེར་སྣ་གང་ཞེ་ན། སེར་སྣ་ག་འདྲ་ཅིག་ཟེར་གི་རེད་ཅེས་པ། ཨ་ནི་ལན་ལ་དེ་རུ་ཁ་སོ་རུ་མཚན་ཉིད་དང་བྱེད་ལས་གཉིས་ཡོད་པའི་ནང་ནས་དང་པོ་མཚན་ཉིད་ནི་ཟེར་བ་རེད། མཚན་ཉིད་ནི། རྙེད་པ་དང་བཀུར་སྟི་ལ་ཆགས་ནས་ཡོ་བྱད་རྣམས་ལ་སེམས་ཀྱིས་ཀུན་ནས་འཛིན་པ། འདོད་ཆགས་ཀྱི་ཆར་གཏོགས་པ་སྟེ། ཟེར་འདི་བར་དུ་བཤད་པ་རེད། བྱས་ཙང་ཡང་འདོད་ཆགས་ཀྱི་ཆར་གཏོགས་པ་དང་པོ་ལ་བཤད། རྙེད་པ་དང་བཀུར་སྟི་ལ་ཆགས་ནས་གཉིས་པ་ལ་བཤད། ཡོ་བྱད་རྣམས་ལ་སེམས་ཀྱིས་ཀུན་ནས་འཛིན་པ་ཟེར་ན་གསུམ་པ་ལ་བཤད་ནས། འདོད་ཆགས་ཀྱི་ཆར་གཏོགས་པ་སྟེ་རྩ་བ་འདོད་ཆགས་རང་ཡིན་པ་བྱས། རྩ་བ་འདོད་ཆགས་རང་ཡིན་པ་ལ། དེ་ནས་རྙེད་པ་བཀུར་སྟི་ལ་ཆགས། ད་ལྟ་ནོར་དང་གོ་ས་མཐོན་པོ་ལ་དགའ་དྲགས་ནས། ཡོ་བྱད་རྣམས་ལ་སེམས་ནི་ཀུན་ཏུ་འཛིན་པ་སྟེ། ཡོ་བྱད་རྣམས་སེམས་ནི་ཀུན་ཏུ་འཛིན་པ་སྟེ། རང་གི་ནོར་རྣམས་གཞན་ལ་སྤྲད་མི་ཐུབ་པའི་སེམས་བྱུང་དེ་ལ། ཨ་ནི་སེར་སྣ་ཟེར་གི་རེད་ཟེར། ད་སེར་སྣ་ལ་གསུམ་དང་འདོད་ཆགས་ཀྱི་ཆར་གཏོགས་པ་གཅིག་བྱས། ད་དེ་ནས་རྙེད་པ་དང་བཀུར་སྟི་ལ་ཆགས་གཉིས་བྱས། ཡོ་བྱད་རྣམས་ལ་སེམས་ཀྱི་གསུམ་པ་རེད། ད་འདོད་ཆགས་ཀྱི་ཆར་གཏོགས་པ་སྟེ་རྩ་བ་ནི་འདོད་ཆགས་རང་ཡིན་པ་ལ། ད་ལྟ་རྩ་བ་འདོད་ཆགས་རང་ལས་བྱུང་བ་ཡིན་པ། རྩ་བ་འདོད་ཆགས་རང་ལས་བྱུང་བ་ཡིན་མཁན། ཨ་ནི་ད་ལྟ་རྙེད་པ་དང་བཀུར་སྟི་ལྷག་པར་ཆགས་ཟེར་ན་ནོར་དང་ལོངས་སྤྱོད་ལ་དགའ་དྲགས་ནས་ཡོ་བྱད་རྣམས་སེམས་ཀྱིས་ཀུན་ཏུ་འཛིན་པ་སྟེ། རང་གི་ནོར་རྣམས་གཞན་ལ་སྤྲད་མི་ཕོད་པའི་སེམས་བྱུང་དེ་ལ་ཨ་ནི་སེར་སྣ་ཟེར་གྱི་རེད་ཟེར་བ་རེད། ད་གཉིས་པ་བྱེད་ལས་རེད། ཡོ་བྱད་མང་ཉུང་པའི་རྟེན་བྱེད་པའི་ལས་ཅན་ནོ་སྟེ། ད་བྱེད་ལས་རེད། དེ་ནས་ལས་ཀ་ག་རེ་བྱེད་ཀྱི་རེད་ཟེར། ལས་ཀ་ག་རེ་བྱེད་ཀྱི་རེད་ཟེར་ན་དེ་རེད། ལས་ཀ་དེ་རེད་བ་ག་སོ་རེད། ཕན་ཐོགས་པའི་ནོར་མ་ཚད་ཕན་མི་ཐོགས་པའི་ནོར་རྣམས་ཀྱང་ཉུང་དུ་མ་འགྲོ་བའི་ཐབས་ཤེས་བྱེད་ཀྱི་རེད་ཟེར་བ་རེད། ཡོ་བྱད་མང་ཉུང་པའི་རྟེན་བྱེད་པའི་ལས། ད་ཕན་ཐོགས་པའི་ནོར་དེ་ཚོ་ད་ཉུང་དུ་མ་འགྲོ་བའི་ཐབས་ཤེས་ལོས་བྱེད། ཕན་རྩ་ནས་མི་ཐོགས་པའི་ནོར་དེ་ཚོ་ཡང་ཉུང་དུ་མ་འགྲོ་བའི་ཐབས་ཤེས་བྱེད་ཀྱི་རེད་ཟེར་བ་རེད། ད་ཁོ་སེར་སྣ་ཡོད་ཚར་དུས་ཕན་ཐོགས་པའི་ནོར་ལ་ཡང་སེར་སྣ་སྐྱེ་གི་རེད། ཕན་མི་ཐོགས་པའི་ནོར་ལ་ཡང་སེར་སྣ་སྐྱེ་གི་རེད་ཟེར་བ་རེད། ཡོ་བྱད་མང་ཉུང་པའི་རྟེན་བྱེད་པའི་ལས་ཅན་ནོ་སྟེ། ཨ་ནི་ཕན་ཐོགས་པའི་ནོར་མ་ཟད་ཕན་མི་ཐོགས་པའི་ནོར་རྣམས་ཀྱང་ཨ་ནི་ཉུང་དུ་མ་འགྲོ་བའི་ཐབས་བྱེད་ཀྱི་རེད་ཟེར་བ་རེད། ད་དེ་ནི་ཉེ་ཉོན་27པ་རྒྱུ་རེད། རྒྱུ་དང་གཡོ་ཟེར་ཏེ། རྒྱུ་ཟེར་ཏེ་དེ་ལ་རྒྱུ་ལ་སྒྲིབ་པ་དང་ལས་གཉིས་ཡོད་པའི་དང་པོ་སྒྲིབ་པ་རེད། རྒྱུ་གང་ཞེ་ན། རྒྱུ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཅེས་པ་རེད། ཨ་ནི་གཉིས་པ་ལས་ལ་མཚན་ཉིད་དང་བྱེད་ལས་གཉིས་ཡོད། དང་པོ་མཚན་ཉིད་ནི། རྙེད་པ་དང་བཀུར་སྟི་ལ་ལྷག་པར་ཆགས་ནས་འདོད་ཆགས་དང་གཏི་མུག་གི་ཆར་གཏོགས་པ། ཡོན་ཏན་མ་ཡིན་པ་ཀུན་ཏུ་རྟོག་པ་སྟེ་ཟེར། ད་འདི་རྒྱུ་ཟེར་ཏེ་གོ་བདེ་པོ་བཟོས་ན། ཁོ་ག་རེ་ཟེར་ན། རང་ལ་ཡོན་ཏན་མེད་ན་ཡང་། ཡོན་ཏན་མེད་ན་ཡང་ཡོད་མདོག་བྱས་ནས་ཡོན་ཏན་མེད་ན་ཡང་ཡོད་མདོག་བྱས་པ་དེ་ལ་རྒྱུ་ཟེར་གྱི་རེད། ཨོ་རྒྱུ་ཟེར་གྱི་རེད་བ་དེ་རེད། ད་འདི་བྱས་ཙང་དེ་འདི་བཤད་འགྲོ་དུས་གང་ལ། འདོད་ཆགས་དང་གཏི་མུག་གི་ཆར་གཏོགས་པ་ཟེར་ན་དང་པོར་བཤད། རྙེད་པ་དང་བཀུར་སྟི་ལྷག་པར་ཆགས་ནས་ཟེར་གཉིས་པ་ལ་བཤད། ཡོན་ཏན་མ་ཡིན་པ་ཀུན་ཏུ་སྟོན་པ་ཟེར་ན་གསུམ་པ་ལ་བཤད་ནས། ཨ་ནི་འདོད་ཆགས་དང་གཏི་མུག་གི་ཆར་གཏོགས་པ་སྟེ། ཨ་ནི་འདོད་ཆགས་དང་གཏི་མུག་རྩ་བ་འདོད་ཆགས་དང་གཏི་མུག་ལས་བྱུང་བ་ཡིན་མཁན་བྱས། རྙེད་པ་དང་བཀུར་སྟི་ལྷག་པར་ཆགས་ནས་ཏེ་ད་ལྟ་ནོར་དང་གོ་ས་མཐོན་པོ་ལ་དགའ་དྲགས་ནས། ཡོན་ཏན་མ་ཡིན་པ་ཀུན་ཏུ་སྟོན་པ་སྟེ། རང་ལ་མངོན་ཤེས་ལ་སོགས་པའི་ཡོན་ཏན་ཡོད་པ་མ་ཡིན་པ་ལ། རང་ལ་མངོན་ཤེས་ལ་ཡོན་ཏན་དེ་རྣམས་ཡོད་པར་གཞན་ལ་སྟོན་པའི་སེམས་བྱུང་དེ་ལ་ནི་རྒྱུ་ཟེར་གྱི་རེད་ཟེར་གྱི་རེད། ད་འདོད་ཆགས་དང་གཏི་མུག་གི་ཆར་གཏོགས་པས་དང་པོར་བཤད། རྙེད་པ་དང་བཀུར་སྟི་ལྷག་པར་ཆགས་ནས་གཉིས་པར་བྱས། ཡོན་ཏན་མ་ཡིན་པ་ཀུན་ཏུ་སྟོན་པ་གསུམ་པར་བཤད་ནས། ད་འདོད་ཆགས་དང་གཏི་མུག་གི་ཆར་གཏོགས་པ་སྟེ། རྩ་བ་འདོད་ཆགས་དང་གཏི་མུག་ལས་བྱུང་བ་ཡིན་མཁན་བྱས། རྙེད་པ་དང་བཀུར་སྟི་ལྷག་པར་ཆགས་ནས་ཏེ་ད་ལྟ་ནོར་དང་གོ་ས་མཐོན་པོ་ལ་སེམས་དགའ་དྲགས་ནས། ཡོན་ཏན་མ་ཡིན་པ་ཀུན་ཏུ་སྟོན་པ་སྟེ། རང་ལ་མངོན་ཤེས་ལ་སོགས་པའི་ཡོན་ཏན་ཡོད་པ་མ་ཡིན་པ་ལ། རང་ལ་མངོན་ཤེས་ལ་སོགས་པའི་ཡོན་ཏན་དེ་རྣམས་ཡོད་པར་གཞན་ལ་སྟོན་པའི་སེམས་བྱུང་དེ་ལ་ཨ་ནི་རྒྱུ་ཟེར་གྱི་རེད་ཟེར། རྒྱུ། ཨོ་རྒྱུ་ཟེར་གྱི་རེད། ཨ་ནི་ད་གཉིས་པ་བྱེད་ལས་རེད། བྱེད་ལས་ག་རེ། ལོག་པས་འཚོ་བའི་རྟེན་བྱེད་པའི་ལས་ཅན་ནོ་སྟེ་ཟེར། ད་རང་ལ་རྒྱུ་ཡོད་ན། རང་ལ་རྒྱུ་ཡོད་པ་ཡིན་ན་དེ་ནས་སྡིག་པ་དང་འདྲེས་པའི་འཚོ་བ་ལ་ལོངས་སྤྱོད་འཇུག་གི་རེད་ཟེར། ལོག་པས་འཚོ་བའི་རྟེན་བྱེད་པའི་ལས་ཅན་ནོ་ཟེར་ཏེ། རང་གི་སེམས་ལ་རྒྱུ་ཡོད་པ་ཡིན་ན་ཨ་ནི་སྡིག་པ་དང་འདྲེས་པའི་འཚོ་བ་ལ་ལོངས་སྤྱོད་འཇུག་གི་རེད་ཟེར། ལོག་པས་འཚོ་བའི་རྟེན་བྱེད་པའི་ལས་ཅན་ནོ། ལོག་པས་འཚོ་བའི་རྟེན་བྱེད་པའི་ལས་ཅན་ནོ་སྟེ། རང་གི་སེམས་ལ་རྒྱུ་ཡོད་པ་ཡིན་ན་ཨ་ནི་སྡིག་པ་དང་འདྲེས་པའི་འཚོ་བ་ལ་ལོངས་སྤྱོད་འཇུག་གི་རེད་ཟེར། ལགས་སོ།